ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ཡ། ད་དེ་རིང་གི་ད་ང་ཚོ་ག་ལ་ད་སྐད་ཆ་བཤད་འགྲོ་དེ་ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ད་ང་རང་ཚོ། སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་དེ་མགྱོགས་པོ་སླེབས་འགྲོ་བྱེད་ཀྱི་ཡོད་རེད། དེ་སོང་ཙང་ད་ང་རང་ཚོ་གི་ཚ་ཚ་འུར་འུར་ཐོག་ནས་གྲ་སྒྲིག་བྱེད་དགོས་ཀྱི་རེད། དེ་ནས་ད་སྤྱིར་བཏང་སྲིད་སྐྱོང་ནང་ལ་བཞེངས་མཁན་གྱི་འོས་མི་ག་ཚོད་ཡོད་པ་དེ་ཚོ་ད་སུ་བཞེངས་ཀྱི་ཡོད་པ་ནི་དངོས་གནས་གསལ་པོ་འདྲ་པོ་བྱས་མི་མང་ལ་མར་ཁྱབ་བསྒྲགས་གང་མགྱོགས་མགྱོགས་བྱས་པ་ཡིན་ན་དེ་ནི་རྒྱབ་སྐྱོར་བྱེད་ཡ་དང་། མི་མང་གི་ཕྱོགས་ཡིན་ན་དེ་ནི་ཅིག་སོ་སོ་གི་གང་ལ་གང་འོས་པའི་དེ་ནི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཅི་ནི་དེ་ལ་འོས་ཤོག་བླུག་ཡ་གི་དཔེ་ནི་ཁྱད་པར་ཆེན་པོ་ཡོད་ར། འོ་དེ་འདྲ་བྱེད་རོགས། དེ་ནས་ད་སྤྱིར་བཏང་དེ་རིང་ད་བྱུང་བ་ཡིན་ན་ད་ལོ་ད་ཅིག་སྲིད་སྐྱོང་ནང་དངོས་གནས་ཁོ་རང་བུད་མེད་ཅིག་ཡར་བཞེངས་ཐུབ་པ་ཡིན་ན་དངོས་གནས་ཧ་ལས་ཀྱི་དངོས་གནས་ད་ཡག་པོ་འདུག་བ། ག་ལ་དུས་སྤྱིར་བཏང་བོད་ཀྱི་ད་ཅིག་རྒྱལ་རབས་ཀྱི་ལོ་རྒྱུས་ནང་ལའང་དེ་ནས་བསྡད་ཀྱི་རེད། དངོས་གནས་ཁོ་རང་ཚོ་བུད་མེད་སྲིད་སྐྱོང་བུད་མེད་ཅིག་སླེབས་པ་རེད་ཟེར་ལབ་ཆོག་ར། ད་དེ་འདྲའི་དེ་སོང་ཙང་དེ་ནས་གཉིས་ནས་ག་ལ་དུས་ད་ཅིག་སྐྱེས་པ་དང་བུད་མེད་ཀྱི་ཐོབ་ཐང་འདྲ་མཉམ་ཡོད་ཟེར་ལབ་ཡོད་ར། ཐོབ་ཐང་འདྲ་མཉམ་དེ་ཡང་མཚོན་བྱེད་ཀྱི་ཆེད་དུ། དེ་ནས་ད་སྲིད་སྐྱོང་ལ་ཡ་ད་ལོ་བུད་མེད་ཅིག་བཞེངས་ཐུབ་པའི་དབང་དུ་བྱས་པ་ན་དེ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་བྱས་ནས། དེ་ནས་སྲིད་སྐྱོང་བུད་མེད་ཅིག་སླེབས་པ་ཡིན་ན་ང་རང་ཚོ་དེ་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་བསྡད་ཀྱི་རེད་བ། རྗེས་མ་དེ་ནས་བོད་པའི་གི་སྲིད་སྐྱོང་བུད་མེད་ཅིག་བྱུང་བ་རེད། དེ་ནས་གཉིས་ནས་ག་ལ་དུས་ཅིག་སྐྱེས་པ་བུད་མེད་ཀྱི་ཐོབ་ཐང་དེ་འདྲ་མཉམ་ལ་འདུག་ད་ཅིག་equal right ལབ་མཁན་ཅིག་ལ་ཐོབ་ཐང་འདྲ་མཉམ་ཡིན་པ་དེ་ང་ཚོ་གི་ཁ་ནས་ཅིག་ཐོབ་ཐང་འདྲ་མཉམ་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ད་ཅིག་ཆེ་ཆུང་དང་དེ་ཡོད་མ་རེད་ལབ་ཡོད་ར། དེ་མིང་དོན་མཚུངས་པའི་བྱས་ནས་དེ་ནི་ཐོབ་ཐང་ཆགས་དེ་སོང་དེ་དཔེ་ཡག་པོ་འདུག་བ། གལ་སྲིད་ཡོད་ད་བུད་མེད་ཅིག་བཞེངས་མཁན་ཡོད་པའི་དབང་དུ་བྱས་པ་ཡིན་ན། དེ་ནི་ད་མེད་པ་ཡིན་ན་དངོས་གནས་ཁོ་རང་ད་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ད་ད་ལོ་ཡར་བཞེངས་ཀྱི་ཡོད་པའི་དངོས་གནས། དེ་ནས་སྐད་ཆ་འདྲ་བོ་གོ་ཡ་འདུག་ར་བ། དེ་སོང་ཙང་ཁོང་ཅིག་ད་དམིགས་བསལ་ད་དྲ་རྒྱའི་ཐོག་ལ་མར་ཕེབས་བྱས་ནས་དམིགས་བསལ་ཁོང་གི་ཞལ་ནས་བྱས་ནས་དེ་འདྲས་གསུངས་པ་དེ་ངས་ད་ལྟ་བར་དུ་གོ་མ་བྱུང་ར་བ། ད་གལ་སྲིད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་བཞེངས་པའི་དབང་དུ་བྱས་པ་ཡིན་ན། ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དངོས་གནས་རྒྱབ་སྐྱོར་བྱས་པ་ཡིན་ན་ངས་མ་འགྲིག་པ་རྩ་བ་ཉིད་ནས་མི་འདུག་དྲན་གྱི་འདུག་སྔོན་མ་སྲིད་ཟུར་བློ་བཟང་སེང་གེ་དངོས་གནས་སྲིད་སྐྱོང་ཡིན་པའི་སྐབས་སུ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་སྲིད་ཟུར་དང་མཉམ་པོ་ཕྱག་ལས་གནང་བྱས་ནས་ང་རང་ཚོ་དཔལ་འབྱོར་གྱི་ཐོག་ནས་ད་ཅིག་སྲིད་ཟུར་སྐབས་སུ་ནི་དངོས་གནས་དཔལ་འབྱོར་ཡག་པོ་ཆགས་ཡོད། དངོས་གནས་དཔལ་འབྱོར་དཔེ་ཡག་པོ་བཟོས་ཡོད་རེད། ད་དེའི་སྐབས་སུ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གིས་དངོས་གནས་དཔེ་བྱས་ན་ཅིག་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། དེ་ནས་ད་ལམ་སྟོན་ཟེར་གི་ལབ་དགོས་རེད། ད་ཁོང་གི་མཉམ་པོ་དངོས་གནས་ཁོ་རང་ཕྱག་ལས་གནང་བྱས་ནས་ང་རང་ཚོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ཐོག་ལ་ཅིག་ཡར་རྒྱས་གོང་འཕེལ་འགྲོ་ཡ་གི་ཁོང་གིས་ཕྱག་ལས་ཡག་པོ་གནང་ཡོད་རེད། དེ་སོང་ཙང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གལ་སྲིད་ཡར་བཞེངས་ཀྱི་ཡོད་པ་ཡིན་ན། ད་ད་ལོ་ང་ཚོ་དངོས་གནས་ཚོད་ལྟ་བྱས་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་འོས་ཤོག་ཕུལ་བཞག་པ་ཡིན་ན་དངོས་གནས་ག་འདྲ་འདུག་བསམ་བསམ་འདྲ་བོ་ཅིག་ད་ཅིག་ད་ང་རང་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་མི་མང་ཚང་མ་ལ་ངའི་ངོས་ནས་ད་ཅིག་རེ་སྐུལ་ཞུ་ཡ་ཡིན། ཨ་ནི་ད་ལོ་ཕལ་ཆེར་འོས་མི་ནང་ལ་བུད་མེད་འདྲ་བོ་གས་ད་ལྟ་བར་དུ་མཐོང་མ་སོང་། ད་ལྟ་བར་དུ་རྩ་བ་ཉིད་ནས་ཁོ་རང་གོ་ཡ་མི་འདུག་ཨ་ནི་བུད་མེད་ཅིག་བཞེངས་ཀྱི་ཡོད་པའི་དབང་དུ་བྱས་པ་ནི་ངས་གོང་དུ་ཞུས་པ་ནང་བཞིན་དེ་ནས་བུད་མེད་དེ་ག་འདྲ་ཞིག་འདུག་རོ། སྤྱིར་བཏང་ཁོ་རང་ད་ཅིག་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མྱོང་མཁན། གཉིས་ནས་ང་རང་ཚོ་ཆབ་སྲིད་ཐོག་ལ་ཏོག་ཙམ་གོ་རྟོགས་དང་ཤེས་རྟོགས་ཡོད་མཁན། དེ་ནས་སྤྱིར་བཏང་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བྱེད་སྟངས། དེ་ནས་ཅིག་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ཐོག་ལ་འཁྱོག་བཤད་དང་ལོག་བཤད་མ་བྱེད་མཁན། ཅིག་བཤད་ན་བཤད་རེད། མ་བཤད་ན་དེ་ནས་ཁོ་དམིགས་བསལ་དགོས་ན་ད་མ་བཤད་ན་ཡག་པོ་འདུག་ཨ། དེ་སོང་ཙང་འཁྱོག་བཤད་མ་བྱེད་མཁན་འོ་དེ་འདྲ་ཅིག་ཡར་སླེབས་པ་ཡིན་ན། ད་ལོ་ང་ཚོ་ད་ཅིག་བུད་མེད་དེ་ལ་དངོས་གནས་རྒྱབ་སྐྱོར་བྱས་ནས་ཚང་མས་ཀྱི། ད་ཅིག་སྐྱེས་པ་བུད་མེད་ཀྱི་ཐོབ་ཐང་འདྲ་མཉམ་བྱས་ནས་དེ་མཚོན་བྱེད་ལ་དེ་ནི་བུད་མེད་ཅིག་ཡར་སླེབས་པ་ཡིན་ན་ཁོ་མ་འགྲིག་པ་མི་འདུག་ཨ། རྩ་བ་ཉིད་ནས། དེ་སོང་ཙང་ད་དེ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན། དེ་མིན་ན་དེ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་བཞེངས་པ་ཡིན་ན། དེ་ནི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ད་ད་ལོ་དངོས་གནས་ང་ཚོ་གི་རྒྱབ་སྐྱོར་བྱས་ནས་འོས་ཤོག་དེ་ཕུལ་བ་ཡིན་ན། དེ་ནི་རྩ་བ་ཉིད་ནས་ཅིག་མ་འགྲིག་པ་གང་མི་འདུག་དྲན་ན། དེ་ང་རང་ཚོ་ད་ཅིག་ཡང་བརྟག་དཔྱད་བཏང་ཡ་ཡོད་རེད་བ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་དངོས་གནས་ཅིག་ད་ཤེས་བྱའི་ཡོན་ཏན་ཐོག་ནས་ད་བཤད་མ་དགོས་ར། དངོས་གནས་ཡག་ཐག་ཆོད་ཡོད་རེད། དངོས་གནས་ཅིག་སྤེན་པ་ཚེ་རིང་ལ་མ་ཡག་ན་དེ་ནི་སྤེན་པ་ཚེ་རིང་འདུག་མ། དེ་ནི་ཕྱིའི་རྒྱལ་ཁབ་ལ་ཡང་མ་ཕེབས་ན་ཅིག་ཕེབས་པའི་སྐབས་སུ་ཕྱི་ལོགས་ཀྱི་དེ་ནི་དཔོན་པོ་མཉམ་དུ་སྐད་ཆ་བཤད་དགོས་བྱུང་ན་ཅིག་འབྲེལ་བ་བྱེད་དགོས་བྱུང་ན་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ད་ཅིག་སྤེན་པ་ཚེ་རིང་གཉིས་ལ་ད་ཕལ་ཆེར་ངས་གཏུག་ས་ཡོད་མ་རེད་དྲན་འདུག་ར། དེ་སོང་ཙང་ཉམས་མྱོང་གི་ཐོག་ནས་བཤད་དགོས་ར། དེ་ནས་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་ད་སྐད་རིགས་ཀྱི་ཐོག་ནས་བཤད་པ་ན་ཁོ་གཏུག་ས་ཡོད་མ་རེད། ད་དེ་ང་རང་ཚོ་ད་ད་ལྟ་སྤེན་པ་ཚེ་རིང་ ཁོ་རང་ཕྱི་རྒྱ་གར་ལ་ཡར་མར་སྐོར་སྐྱོད་ཅིག་འགྲོ་བསྡད་པའི་སྐབས་སུ་ད་ཁོ་རང་གི་ཨིན་ཇི་དེ་ཚོ་ད་དངོས་གནས་ཅིག་ག་ལ་ད་སེམས་པ་སྐྱོ་དགོས་ཡ་དེ་འདྲ་རེད་འདུག་བ། དེ་ནས་སྐད་ཆ་བཤད་པའི་སྐབས་སུ་མགོ་བཙུགས་སྟངས་ཁྱོན་ནས་ཁོ་རང་ཅིག་རྒྱ་གར་གྱི་དཔོན་པོ་དེ་ཚོ་ལ་ཁྱོན་ནས་ཁོ་རང་གུས་ཞབས་དང་བརྩི་བཀུར་ཁྱོན་ནས་མེད་པའི་སྒོ་ནས་དང་པོ་ནས་ཅིག་སོ་སོ་གི་ཕ་མ་སྤུན་ཀྱག་དང་སོ་སོ་གི་དགའ་བོ་ཉེ་བོ་གི་དཔེར་ན་ཅིག་འདུ་ཤེས་འདྲ་བོ་my brother and sister སོགས་ད་དེ་འདྲ་འདྲ་བོ། ད་དེ་རྩ་བ་ཉིད་ནས་ཁོ་རང་དེ་འདྲ་འགྲིག་གི་ཡོད་མ་རེད། སྤྱིར་བཏང་brother and sister ལབ་མཁན་དེ་དངོས་གནས་ཚིག་དེ་ཧ་ལས་ཀྱི་ཡག་པོ་རེད། རྩ་ཆེན་པོ་རེད་དེ། ཡིན་ན་ཡང་དབྱིན་ཇིའི་ནང་ལ་formality ལབ་ཆོག་ར་ཅིག་ཕྱིའི་རྒྱལ་ཁབ་ནང་ལ་འགྲོ་ནས་དཔོན་པོ་དང་མཉམ་པོ་ཐུག་པའི་སྐབས་སུ་དཔོན་པོ་དེ་མི་མང་གིས་ཡར་དཔེར་ན་འདེམས་བསྐོ་བྱས་ནས་བསྐོ་བཞག་བྱས་བཞག་རྒྱུ་ཡིན་དུས། ཉི་མ་དང་པོ་རང་ངས་གལ་ཅིག་ཡང་ཕ་མ་གཅིག་པའི་སྤུན་ཀྱག་གི་འདུ་ཤེས་ཆགས་བྱས་ནས། སྤྱིར་བཏང་ཁོ་རང་ཆེ་མཐོང་ཁྱོན་ནས་མ་སྤྲད་པ་བྱས་ན་ད་ག་ས་ཅིག་སོ་སོ་དང་འདྲ་མཉམ་བྱས་པ་ནི་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་སོང་དེ་ངེས་པར་དུ་ང་ཚོ་དངོས་གནས་ཁོ་རང་ཐུགས་ལ་བཞག་དགོས་ཀྱི་རེད། དེ་སོང་ན་ད་ཅི་ཡང་གསུང་བཤད་གནང་པའི་སྐབས་སུ་ནས་དེ་ནས་རྒྱལ་རབས་དང་ལོ་རྒྱུས་ཐོག་ལ་དངོས་གནས་ཅིག་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་སྔོན་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡག་པོ་ཡོད་ན་དངོས་གནས་ཁོ་རང་ད་ཅི་ཅིག་རྒྱལ་ཁབ་ཀྱི་དཔོན་པོ་དང་མཉམ་པོ་ཐུག་བྱས་ནས་དཔེར་ན་ཅིག་བཀའ་མོལ་དཔེར་ན་གསུང་པའི་སྐབས་སུ་ནས་གསུང་བཤད་གནང་པའི་སྐབས་སུ་ངེས་པར་དུ་དངོས་གནས་ཁོ་རང་གང་མང་མང་དང་འཛམ་བུ་གླིང་ལ་དཔེར་ན་ཁྱབ་སྤེལ་འགྲོ་ཡས་ཀྱི་ཆེད་དུ་དངོས་གནས་གསུང་བཤད་གནང་དགོས་ཀྱི་རེད། དེ་ལ་དངོས་གནས་འདི་བྱེད་དགོས་ཀྱི་རེད། དེ་ནས་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དེ་ལ་གོ་རྟོགས་དང་ཤེས་རྟོགས་རྩ་བ་ཉིད་ནས་མེད་པ་ཡིན་ན། དེ་ད་ག་མ་བ་དེ་དེ་ནས་དེའི་ཐོག་ལ་དེ་ནས་འཁྱོག་བཤད་འདྲ་བོ་བྱེད་ཡ་བྱུང་དེ་རྩ་བ་ཉིད་ནས་ཁོ་རང་ཡག་པོ་ཡོད་མ་རེད། སྔ་ཕྱི་མེད་པ་དངོས་གནས་བདེན་པ་ག་རེ་ཡིན་པ་དེ་གསལ་ཡོང་དགོས་རེད་བ། དེ་སོ་སོ་ཞབས་འདྲེན་ཞུ་ཡ་རེད་བ། ཞབས་འདྲེན་ཞུས་ཟེར་ན་སྤྱིར་བཏང་ཅིག་ད་ཡིན་ན་ཡང་མི་མང་གི་འདེམས་བསྐོ་བྱེད་ཤོག་ཞུ་དཔོན་པོ་གཅིག་པུ་ཞབས་འདྲེན་དཔེར་ན་ཞབས་འདྲེན་ཞུ་གི་ཡོད་མ་རེད། མི་མང་ཚང་མ་ཁོ་རང་གི་མཉམ་དུ་ཁྲིད་འགྲོ་དགོས་རེད་བ། སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ན་ཁོ་མི་གཅིག་རང་གཅིག་ད་ཁོ་རང་གཅིག་ནས་འགྲོ་བའི་སྐབས་སུ་མི་གཅིག་རེད་དེ། དངོས་གནས་བྱས་པ་ན་ད་ཁོ་གིས་དངོས་གནས་ཁོ་རང་དཔོན་པོའི་ཐོག་ལ་ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན་གྲངས་ག་ཚོད་ཡོད་པ་དེ་ཚང་མ་ཁྲིད་ནས་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ཞབས་འདྲེན་དཔེར་ན་ཞབས་འདྲེན་ཞུ་དགོས་རེད་བ། དེ་སོང་དེ་ངེས་པར་དུ་ང་ཚོ་ད་ཅིག་ཐོས་བསམ་བྱེད་དགོས་དེ་ཧ་ལས་ཀྱི་དངོས་གནས་གལ་ཆེན་པོ་རེད་བ། དེ་སོང་ན་ད་ཅིག་སྔོན་མ་ང་ཚོ་ནོར་འཁྲུལ་བྱས་པ་དེ་ཡང་བསྐྱར་ཡང་བསྐྱར་ད་བཤད་མ་བཤད་མཁན་མི་འདུག་བ། ད་མ་འོངས་པ་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆ་དངོས་གནས་ཅིག་ལ་ད་ཅིག་ཕན་ཐོགས་ཡ། ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་རང་ཅིག་ག་ལ་ད་བརྩེ་སེམས་འདྲ་བོ་དེ་དངོས་གནས་གཅེས་སེམས་དེ་དཔེར་ན་ད་ཅིག་ཐུགས་ལ་བཅངས་བྱས་ནས་ད་ལྟ་ང་ཚོ་གི་དཔེར་ན་སྲིད་སྐྱོང་ཡར་བཞེངས་མཁན་དང་འོས་མི་དེ་དངོས་གནས་ཁོ་རང་ཅིག་ཚང་མ་ཆོལ་ཁ་ལ་ངས་རྩ་བ་ཉིད་ནས་ཁོ་རང་ཁྱད་པར་ཡོད་མ་ཟེར། ངས་སྔོན་མར་མང་པོ་ཞུས་ཚར་རེད་བ། མདོ་སྟོད་མདོ་སྨད་དབུས་གཙང་གང་ནས་སླེབས་ན་ཁྱད་པར་ཁྱོན་ནས་མེད། ཡིན་ན་མི་དེ་དངོས་གནས་ཁོ་རང་བདེན་པ་དོན་ཅན་དྲང་པོ་དྲང་རྐྱང་བྱས་ན་བོད་ཀྱི་རྩ་དོན་སྒྲུབ་ཐུབ་མཁན་ཅིག་རེད་བ། བོད་ཀྱི་རྩ་དོན་སྒྲུབ་ཐུབ་མཁན་ལབ་དུས་ཁོ་རང་གི་ལོ་ལྔའི་རིང་ལ་ང་ཚོ་གི་རྒྱལ་ཁབ་དེ་དངོས་གནས་རང་དབང་གི་བདེན་མཐའ་གསལ་པོ་ཤེས་པའི་དོན་མ་རེད། ཡིན་ན་ཡང་ཁོ་རང་དངོས་གནས་ཡང་སྲིད་སྐྱོང་ལ་དཔེར་ན་ཡང་ཅིག་འོས་ཤོག་ཐོབ་ཚར་བའི་རྗེས་སུ་ཨེ་ནི་ཆོལ་ཁ་གསུམ་ཆ་དངོས་གནས་རྡོག་རྩ་གཅིག་ཏུ་བསྒྲིལ་ནས་དཔེར་ན་ཁྲིད་ཐུབ་ཡག་གི་ནུས་པ་ཡོད་རྒྱུ་རེད་བ། ཁྲིད་ཡག་གི་དཔེར་ན་གཏམ་བཤད་གནང་ཤེས་གསུང་བཤད་གནང་ཤེས་མཁན་འདི་ཡང་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་རེད་བ། ད་ངས་ཀྱི་དངོས་གནས་གསུམ་པ་གཅིག་པ་གཅིག་རྐྱང་རེད་ལབ་ཤོར་ན་ང་ལ་འོས་ཤོག་བླུག་མཁན་དེ་ཡང་དེ་དབུས་གཙང་ཕྱོགས་ནས་ཡིན་མདོ་སྨད་ཕྱོགས་ནས་ད་ཡང་ཁོང་ཚོ་གིས་ང་ཚོ་འོས་ཤོག་སྤྲད་རེད། དམིགས་བསལ་ཁོང་ཚོ་གཅིག་བྱེད་དགོས་དེ་རྩ་བ་ཉིད་ནས་ཁོ་རང་དེ་འདྲ་རྩ་བ་ཉིད་ནས་ཁོ་རང་ཐུགས་ལ་དགོངས་རྒྱུ་མ་རེད། ཉེ་རིང་གི་དངོས་གནས་ཁོ་རང་ཅིག་ཡོད་ར། སེམས་ཀྱི་དེ་རྩ་བ་ཉིད་ཕར་སྤངས་བྱས་ནས་རེད་བ། ཉེ་རིང་ཆགས་སྡང་མེད་པའི་སྒོ་ནས་དངོས་གནས་ཆོལ་ཁ་གསུམ་ཆ་ལ་དཔེར་ན་བོད་རིགས་སྤུན་ཟླ་གི་དངོས་གནས་ཅིག་བརྩེ་སེམས་ཀྱང་བོད་རིགས་སྤུན་ཟླ་དཔེར་ན་འདུ་ཤེས་བཞག་ཤེས་མཁན་གྱི་དངོས་གནས་ད་སྲིད་སྐྱོང་ཅིག་ངེས་པར་དུ་ཡར་ཕེབས་ཐུབ་པ་བྱེད་དགོས་ཀྱི་རེད། ཡང་ང་ཚོ་གི་ད་ཡར་འདེམས་ཐུབ་པ་བྱེད་དགོས་ཀྱི་རེད། ཆོལ་ཁ་གསུམ་ཆ་དེ་ང་རང་ཚོ་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་བྱས་ནས་དཔེར་ན་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་གི་དངོས་གནས་ཁོ་རང་འདུ་ཤེས་ཀྱི་ང་རང་ཚོ་ད་ཅིག་འདི་འདྲ་ཡང་སྲིད་སྐྱོང་ཡར་སླེབས་མཁན་དེ་གི་གལ་སྲིད་བསྐྲུན་ཐུབ་པ་བྱས་པ་ན་དངོས་གནས་ཆོལ་ཁ་གསུམ་ཆ་དེ་གཅིག་ཏུ་སྒྲིལ་ཐུབ་པ་ཡིན་ན། ཡིན་ན་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ལ་དངོས་གནས་ཁོ་རང་ལས་ཀ་ཡིན་ན་གྲུབ་འབྲས་ཆེ་ཐོན་ཡ། དེ་ནས་ཅིག་གྲོས་ཚོགས་ནང་ཚོགས་པའི་གྲོས་ཚོགས་ཚོགས་པའི་སྐབས་སུ་ཡིན་ན་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་ཅིག་བཤད་དགོས་ཡ་གི་དཔེར་ན་སྐད་ཆ་དེ་རིང་དཔེར་ན་ད་ཅིག་གྲོས་ཚོགས་ཚོགས་དགོས་པའི་དགོས་པ་རྒྱུ་མཚན་གང་གི་ཆེད་དུ་དཔེར་ན་དཔལ་འབྱོར་གྱི་ཐོག་ལ་དཔེར་ན་ཅིག་གྲོས་བྱེད་ཡ་ནས་རེད། དེ་ནས་ཆོས་དང་ཅིག་ད་ཆོས་དང་ཆོས་སྲིད་གང་གི་ཐོག་ནས་ད་ཅིག་མི་ཉམས་གོང་འཕེལ་ཆེད་དུ་དཔེར་ན་ད་ཅིག་གྲོས་བྱེད་ཡ་ན་དེ་ཁོ་ན་མ་གཏོགས། དེ་ནས་ཅིག་གཅིག་གིས་གཅིག་ལ་ད་ཅིག་ཡང་སྡང་སེམས་འདྲ་བོ་ཅིག་དང་མ་དགའ་བ་ཟེར་དེ་རྩ་བ་ཉིད་ནས་ཁོ་རང་ཡོང་གི་མ་རེད་བ། ཆོལ་ཁ་གསུམ་ཆ་དངོས་གནས་ཁོ་རང་མཐུན་སྒྲིལ་འདྲ་བོ་ཅིག་དེ་ནས་གྲོས་ཚོགས་ནང་དུ་དཔེར་ན་གསུང་བཤད་ག་རེ་གནང་བ་གོ། གྲོས་ཚོགས་ནང་དུ་དངོས་གནས་ཁོ་རང་ང་རང་ཚོར་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཆོལ་ཁ་གསུམ་ཡོད་རེད། དེ་ནས་ད་ཅིག་ཡང་ཚོགས་པ་གསུམ་ལ་དུས་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་འདྲ་བོ་བྱས་ནས། འཛམ་བུ་གླིང་དཔེར་ན་རྒྱལ་ཁབ་རང་བཙན་ཡོད་པ་དེ་ནང་བཞིན་གྱི་དཔེར་ན་ད་ང་ཚོ་བྱེད་དགོས་ཀྱི་ཡོད་མ་དེ་ཡིན་ན་ཡང་། སྤྱིར་བཏང་ཆབ་སྲིད་ནང་ནས་འཛུལ་ཐུབ་ན་དཔེར་ན་ལྟ་བ་དཔེར་ན་ཐ་དད་པ་དང་དངོས་གནས་ཁོ་རང་ཅིག་དེ་ཡོད་དཔེར་ན་ཡོད་ཆོག་གི་རེད་དེ། དེ་ཡོད་ཆོག་གི་རེད་དེ། ཡང་དེ་དཔེར་ན་ཡོད་རེད་ལབ་པ་སྐབས་སུ། འདི་ཤེས་དགོས་མ་རེད། ཡང་བོད་ཀྱི་རྩ་དོན་དང་རེད་བ། བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ལ་དཔེར་ན་འཁྱོག་བཤད་བྱས་པ་ཡིན་ན་དེ་བཤད་ཡག་གི་ཐོབ་ཐང་དེ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་འདྲའི་བྱས་དཔེར་ན་འཁྱོག་བཤད་བྱས་ནས་ལོག་བཤད་བྱས་ནས་ད་དུང་མི་མེད་དཔེར་ན་ད་མི་གཞན་དག་གིས་དཔེར་ན་སྐྱོན་བརྗོད་བྱས་བསྡད་པའི་སྐབས་སུ་ལྟ་བ་ཐ་དད་ཡོད་ཆོག་གི་ལབ་ན་དེའི་ཕྱོགས་ལ་ལྟ་བ་ཐ་དད་རྩ་བ་ཉིད་ནས་ཡོད་ཆོག་གི་མ་རེད། དེ་ཡོད་མ་ཆོག་པ་དེ་རེད་ད། ག་ལ་དུས། ལོ་རྒྱུས་ལབ་མཁན་དེ་དངོས་གནས་ བདེན་པ་དང་བདེན་པ་དང་བདེན་པ་དེ་འདྲ་དྲང་པོ་དྲང་བཞག་གཅིག་གི་ཐོག་ལ་ང་ཚོ་མར་སུས་བཤད་པ་ཡིན་ན། ཆོལ་ཁ་གསུམ་ཆ་གི་དཔེར་ན་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་སུས་ཀྱིས་མར་གསུང་བཤད་གནང་པ་ཡིན་ན། ལོ་རྒྱུས་དང་དཔེར་ན་རིམ་པ་བཞིན་དུ་ལོ་རྒྱུས་དང་དཔེར་ན་འབྲེལ་བའི་སྒོ་ནས་གསུང་བཤད་གནང་དགོས་རེད་མ་གཏོགས་དེའི་ཐོག་ལ་འཁྱོག་བཤད་དང་ལོག་བཤད་བྱེད་ཆོག་མ་གཏོགས་དེ་མ་ཡིན་པ། དེ་ནས་ཅིག་བསམ་ཚུལ་དཔེར་ན་ཐ་དད་པ་སྟོན་ཡ་དང་ལྟ་བ་ཐ་དད་པ་ཡོད་ཆོག་གི་རེད། ཡིན་ན་ཡང་ཅིག་ཆབ་སྲིད་ཀྱི་དཔེར་ན་ད་ཅིག་ལས་འགུལ་སྤེལ་བསྡད་པའི་སྐབས་སུ་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ལ་དཔེར་ན་གསུང་བཤད་ག་རེ་གནང་པ་དེ་ཆབ་སྲིད་ཀྱི་སྡིངས་ཆའི་ཐོག་ཁོ་རང་ལ་མར་ད་བཞག་བྱས་ནས་ཕྱི་ལོགས་ཕར་ཕེབས་པའི་སྐབས་སུ་ལ་དེའི་ཐོག་རྩ་བ་ཉིད་ནས་ཁོ་རང་ད་ཅིག་དཔེར་ན་ཅིག་ཆོལ་ཁ་གསུམ་ཆ་གི་སྤྱི་འཐུས་དཔེར་ན་ཆོལ་ཁ་གང་གི་སྤྱི་འཐུས་ཡིན་ན་རེད། དེ་རྩ་བ་ཉིད་ནས་ཐུགས་ལ་མ་བཞག་པ་བྱས་ན་རེད་བ། དེ་ནས་ཅིག་ག་དུས་ཡིན་ན་དཔེར་ན་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་ངའི་ཁ་ཁྱོད་གནང་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་ཡོང་གི་མ་རེད། དེ་སོང་ཙང་། འོ་དེ་སོང་ཙང་སྤྱིར་བཏང་འཛམ་བུ་གླིང་གི་ད་ཅིག་དཔོན་པོ་དེ་ཚོ་གི་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་དེ་རེད་བ། ད་ཨ་རི་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་རང་ཅིག་ཨ་རི་གི་སྔོན་མ་སྲིད་འཛིན་དང་སྲིད་འཛིན་གཞོན་པ་དེ་ཚོ་དངོས་གནས་ཁོ་རང་ཅིག་ད་གྲོས་ཚོགས་ཚོགས་པའི་སྐབས་སུ་གྲོས་ཚོགས་ནང་ལ་དཔེར་ན་ད་ཅིག་གསུང་བཤད་གནང་པའི་སྐབས་སུ་ད་དེའི་བར་སུ་ངའི་ཁ་དེ་ཁྱོད་གནང་ཟེར་སྤྱིར་བཏང་ལྟ་བ་ཐ་དད་པའི་སྒོ་ནས་གསུང་བཤད་མང་པོ་ཅིག་གནང་རྗེས་དངོས་གནས་ཁོ་གཉིས་དགྲ་རེད་འདུག་བསམ་བསམ་འདྲ་བོ་དེ་འདྲ་འདྲ་བོ་ཅིག་མིའི་གི་དངོས་གནས་མཐོང་སྣང་ལ་ཡོང་གི་རེད། ཡིན་ནའང་ཕྱི་ལོགས་སླེབས་ཚར་ན་ཁོ་རང་གཉིས་ཀྱི་དངོས་གནས་ཁོ་རང་གྲོགས་པོ་ཡག་ཤོས་དངོས་གནས་ཅིག་འོ་དེ་འདྲ་འདྲ་བོ་ཅིག་ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ག་རེ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་དེ་ཚོ་གི་དངོས་གནས་ལྟ་བ་དེ་ངེས་པར་དུ་དགོས་ཀྱི་འདུག་དེ་ལྟ་བ་དེ་ངེས་པར་དུ་དཔེར་ན་འཁྱེར་ཐུབ་པ་བྱེད་དགོས་འདུག་དངོས་གནས། དེ་འདྲ་ཡོད་པ་ལ་དེ་ག་དུས་ཡིན་ན་ཅིག་གྲོས་ཚོགས་ཡར་ཚོགས་པའི་སྐབས་སུ་ན་དེ་ནི་ཅིག་གཅིག་གིས་གཅིག་ལ་མ་དགའ་བ་དེ་ཅིག་སེམས་ལ་དངོས་གནས་ཅིག་ག་ལ་ད་སྙིང་ནད་འདྲ་བོ་ཅིག་བཅངས་བྱས་ན་དེའི་སྐད་ཆ་དེ་དཔེར་ན་གྲོས་ཚོགས་ནང་ལ་བཤད་པ་ན་དེ་ནི་བོད་ཀྱི་རྩ་དོན་སྒྲུབ་ཡ་གནོད་ཀྱི་རེད་བ། དེ་ཚོ་རྩ་བ་ཉིད་ནས་ཁོ་རང་ད་མེད་པ་བྱས་ནས། དེ་སོང་ད་ང་ཚོ་ད་དངོས་གནས་ངེས་པར་དུ་ད་སྲིད་སྐྱོང་ཡག་པོ་ཅིག་དངོས་གནས་ཡར་ཕེབས་དགོས་འདུག་སྲིད་སྐྱོང་དངོས་གནས་ད་ཅིག་ད་ལྟ་འོས་མི་དངོས་གནས་ཚང་མ་མར་ད་སྲིད་སྐྱོང་བཞེངས་མཁན་ཚང་མ་སུ་ཡིན་ན་དེ་ནས་གང་མགྱོགས་མགྱོགས་མེད་ན་ད་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཕེབས་བྱས་ན་མར་གསལ་བཤད་གནང་བྱས་ན་ད་སུ་བཞེངས་ཀྱི་ཡོད་པ་ན་རེད་བ། ག་ལ་དུ་མི་མང་གིས་དཔེར་ན་ཅིག་རྒྱབ་སྐྱོར་བྱེད་ཡ་དང་མི་མང་ལ་དཔེར་ན་བསམ་བློ་བཏང་ཡ་གི་ཁྱད་པར་ཡོད་རེད་བ། དེ་མ་གཏོགས་ད་ཅིག་ཧོབ་ཏང་མེད་ཁོ་རང་ང་ལངས་གི་ཟེར་ང་འདི་བྱེད་ཀྱི་ལབ་ཚར་ན། ཡིན་ན་ཡང་དེའི་སྔོན་ལ་མི་གཞན་དག་ཅིག་ལ་བསམ་བློ་བཏང་བྱས་ན་ཐག་གཅོད་བྱས་ནས་རྒྱབ་སྐྱོར་བྱེད་ཡ་གི་དཔེར་ན་ཐག་གཅོད་བྱས་ཚར་ཡོད་ན། ཡིན་ན་ཡང་ད་ཅིག་ཕྱི་པོ་འདྲ་བོ་ཆགས་ཚར་དུས་དེ་ལ་རྒྱབ་སྐྱོར་བྱས་ན་ཏོག་ཙམ་མ་འགྲིག་གི་འདྲ་བོ་ཅིག་ཆགས་འགྲོ་འདུག་དེ་སོང་ཙང་ད་ཅིག་སྲིད་སྐྱོང་གི་འོས་མི་ཚོས་ན་གང་མགྱོགས་མགྱོགས་ཡར་བཞེངས་བྱས་ནས་དངོས་གནས་ད། མར་མི་མང་ལ་མར་ད་ཅིག་ཡར་ཁྱབ་བསྒྲགས་གནང་བྱས་ན་དེ་ནས་མི་མང་ཕྱོགས་ནས་སོ་སོ་གང་ལ་གང་འོས་པའི་སྲིད་སྐྱོང་འདེམས་ཡག་ལ་དུས་ཚོད་ཡོད་རེད། ཨོ་དེ་འདྲ་ཚོ་དེ་ཁྱད་པར་ཆེན་པོ་འགྲོ་གི་འདུག་ང་ཚོ། དེ་ནས་ཨོ་ད་དེ་བྱེད་རོགས། དེ་ནས་གོང་དུ་ད་དེ་རེད་ཡ། སྲིད་སྐྱོང་འདྲ་བོ་ཞིག་ད་སུ་ཡར་ཕེབས་པ་ཡིན་ན་ང་ཚོ་སྲིད་སྐྱོང་དེ་ད་ཅིག་ཆོལ་ཁ་གསུམ་ཆ་ནས་དངོས་གནས་ཁྱད་པར་མེད་པ་བྱས། མདོ་སྟོད་མདོ་སྨད་དབུས་གཙང་གང་ནས་སླེབས་པ་ཡིན་ན་དངོས་གནས་རྩ་བ་ཉིད་ནས་ཁོ་ལ་དེར་ཁྱད་པར་མེད་པ། མི་ཡག་པོ་ཅིག་དངོས་གནས་ཁོ་རང་ཅིག་ཆོལ་ཁ་གསུམ་ཆ་དཔེར་ན་རྡོག་རྩ་གཅིག་ཏུ་བསྒྲིལ་ནས་དཔེར་ན་ཁྲིད་ཐུབ་མཁན་ནུས་པ་སྟོན་ཐུབ་མཁན་གྱི་མི་ཅིག་སླེབས་སོང་ན། དེ་ན་ང་ཚོ་ཆོལ་ཁ་གི་ཁྱད་པར་རྩ་བ་ཉིད་ནས་ཁོ་ཡོད་མ་རེད། དངོས་གནས་ཡོད་མ་རེད། སུ་ཡར་དཔེར་ན་ཡོད་པ་ཡིན་ན། ང་རང་འདྲ་བོ་ཆ་བཞག་པ་ན་དངོས་གནས་ཁོ་རང་ད་ལོ་བུད་མེད་ཅིག་བཞེངས་མཁན་ཡོད་ན་དཔེ་ཡག་པོ་འདུག་བསམ་བསམ་འདྲ་བོ་ཞིག་ད་གལ་སྲིད་བུད་མེད་འདྲ་བོ་ད་བཞེངས་མཁན་མེད་པ་ཡིན་ན། དེ་ནས་ད་ག་ལ་བ་ད། ཉམས་མྱོང་གི་ཐོག་ནས་ལབ་དགོས་རེད། ད་ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ནས་ལབ་དགོས་རེད། དེ་ནས་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་དང་མཉམ་པོ་དེ་ནས་འབྲེལ་བ་བྱེད་ཕྱོགས་ཀྱི་དབང་དུ་བྱས་པ་ན། དེ་ནས་ད་ང་རང་ཕྱོགས་འདྲ་བོ་ཆ་བཞག་པ་ན་ད་དབུ་དཀར་ཚང་དཔེར་ན་ད་སྐལ་བཟང་རྡོ་རྗེ་ལ་ལྷག་ཕལ་ཆེར་ད་ད་ལྟ་ང་རང་གིས་མེད་པ་འདྲ་བོ་ཅིག་མཐོང་གི་འདུག་རེད་བ། ད་ལྟ་དེ་ནས་བུད་མེད་བཞེངས་མཁན་སུ་གཅིག་མི་འདུག་ད་དངོས་གནས་བྱས་པ་ན། ཤར་གླིང་ཟླ་སྒྲོན་ལགས་དངོས་གནས་ཁོ་རང་ཡར་བཞེངས་རོགས་བྱས་པ་ན་དངོས་གནས་ཤེས་བྱ་ཡོན་ཏན་གྱི་ཕྱོགས་ནས་ཡག་ཐག་ཆོད་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་དངོས་གནས་ཆབ་སྲིད་ཐོག་ནས་ལས་འགུལ་ཅིག་འཛུལ་ཞུགས་གནང་བྱས་ནས་ཕྱག་ལས་ཡག་པོ་གནང་ཡོད་རེད། ཨ་ནི་ཤར་གླིང་ཟླ་སྒྲོན་འདྲ་བོ་ཆ་བཞག་པ་ན་དངོས་གནས་སྔོན་མ་ང་རང་ཚོ་གི་ད་རྒན་ཤར་གླིང་དཀོན་མཆོག་འཕེལ་རྒྱས་ལགས་ཀྱི་དེ་ནི་ད་སྲས་མོ་རེད། དེ་ནི་མོ་རང་དངོས་གནས་ཁོ་རང་མོ་རང་གི་པཱ་ལགས་དེ་ན་དངོས་གནས་ཅིག་བོད་མི་སྒྲིག་འཛུགས་ལ་ད་ཅིག་བཙན་བྱོལ་བོད་གཞུང་གི་ངོས་ནས་སློབ་གྲྭའི་ནང་ལ་དངོས་གནས་ཡུན་རིང་པོ་ཅིག་གི་ད་ཞབས་ཕྱི་ཞུས་བྱས་ནས་ཧ་ལས་ཀྱི་དངོས་གནས་ད་སེམས་ཤུགས་ཡོད་མཁན་གྱི་མི་ཅིག་རེད། རྒན་དཀོན་མཆོག་འཕེལ་རྒྱས་ལགས་ད་ཕལ་ཆེར་ད་སྐུ་ཚེ་བཞུགས་ཡོད་པ་ན་ང་ནི་དངོས་གནས་ཧ་ལས་ཀྱི་བཀའ་དྲིན་ཆེན་པོ་ཡོད་རེད་བ། དེ་སོང་ཙང་ད་དེ་གི་དེ་ནི་ད་བུ་མོ་ལགས་ཁོ་རང་སྲས་མོ་ཡར་བཞེངས་ཀྱི་ཡོད་པ་ཡིན་ན། ཨེ་ནི་མོ་ལ་རྒྱབ་སྐྱོར་སྤྲད་བྱས་ནས་ད་ང་ཚོ་འདི་སྔོན་མ་ང་ཚོ་གི་ད་འཆར་གཞི་འདྲ་བོ་དེ་ཡོད་དེ། ད་མོ་བཞེངས་ཀྱི་ཡོད་པའི་ད་ལྟ་དམིགས་བསལ་གོ་ཡས་ཀྱི་མི་འདུག་ཨ། ཨོ་ད་འདི་བྱས་རོགས། དེ་ནི་ད་ཁ་སང་ཡང་ད་བསོད་ནམས་རྡོ་རྗེ་གིས་ད་ཡང་ཁ་སང་སྐད་ཆ་ཞིག་ག་རེ་བཤད་འདུག་ལབ་དུས། ཁ་སང་ང་ཚོ་ད་རང་བཙན་གྱི་ད་རང་བཙན་གཙང་མའི་ཕྱོགས་ལ་དཔེར་ན་འཐབ་རྩོད་བྱེད་དགོས་ཡོད་པ་དེ་རྩ་ཆེན་པོ་ག་ཚད་ཡོད་མེད། དེ་ནས་སྤྱིར་བཏང་ཁོ་རང་ད་བོད་ནང་གི་ང་རང་ཚོ་དངོས་གནས་ཁོ་རང་དེ་ནས་སྔོན་མ་ཆབ་སྲིད་བཙོན་ཟུར་བ་དེ་ནས་རྣམ་སྐྱིད་ལགས། ཨ་ནི་མོ་རང་གིས་ད་ཅིག་གསུང་བཤད་དུ་གནང་བ་དེའི་སྐབས་སུ་དེ་ནས་ང་རང་ཚོ་ད་ཚེ་བརྟན་ལྷ་རྒྱལ་ལགས་དང་ཚེ་བརྟན་ལྷ་རྒྱལ་ལགས་གཉིས་བིར་ནས་རེད། དངོས་གནས་ཅིག་མི་ཧ་ལས་ཀྱི་དངོས་གནས་སེམས་ཤུགས་ཆེན་པོ་ཡོད་རེད། ད་རང་བཙན་གཙང་མ་ལ་དངོས་གནས་འཐབ་རྩོད་བྱེད་མཁན་རེད། དེ་སོང་ཙང་ད་རང་བཙན་གཙང་མ་དང་ཅིག་འཐབ་རྩོད་བྱེད་ན་རེད། དབུ་མའི་ལམ་དང་འཐབ་རྩོད་བྱེད་ན་རེད། ད་དེ་སོ་སོ་འདོད་པ་རེད་བ། དེ་སོང་འདོད་པ་རེད། དེ་སོང་ཙང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་རེད་ལབ་དུས་རྒྱུ་མཚན་གྱིས་ཡང་ཁོ་མི་སྡུག་ཅག་རེད་ལབ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ད་དེ་ལ་བསོད་ནམས་རྡོ་རྗེ་གིས་དེ་ནི་ད་ཚེ་བརྟན་ལྷ་རྒྱལ་ལབ་མཁན་དེ་བོད་མི་རིགས་ལ་ཤ་ཚ་སེམས་ཁྲལ་ག་ཚོད་ཡོད་མེད་དེ་ཧ་གོ་གི་རེད། ང་ཚོ་བོད་ཀྱི་རྒྱལ་དར་འཁྱེར་བསྡད་པའི་སྐབས་སུ་ཁོས་ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་ནས་འགྲོ་གི་ཡོད་རེད་ཟེར་ལབ་དེ་ཁོ་རང་ལྐུགས་པ་རེད། ཆུ་བཞི་སྒང་དྲུག་གི་དཔེར་ན་རྒྱལ་དར་འཁྱེར་བ་ཡིན་ན་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་དཔེར་ན་རྒྱབ་ཕྱོགས་སྐྱེལ་མ་རེད། དེ་ལ་གནོད་ཡ་སྐྱེལ་མ་རེད། ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཡ་ལ་རུ་དངོས་གནས་ཁོ་རང་ད་ཅི་ཡ་ང་རང་ཚོ་རྒྱལ་ཁབ་དེ་ཤོར་བྱས་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་དཔེར་ན་ཅི་བཙན་བྱོལ་ལ་ཕེབས་བསྡད་པའི་སྐབས་སུ་ཕེབས་ཡོང་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་སྐུ་སྲུང་དེའི་སྐབས་སུ་ཆུ་བཞི་སྒང་དྲུག་ག་ཚོད་ཡོད་རེད། ཆུ་བཞི་སྒང་དྲུག་གི་དཔའ་བོ་དང་དཔའ་མོ་ག་ཚོད་ཀྱིས་སོ་སོའི་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་རང་རང་སྲོག་བློས་བཏང་ཡོད་རེད་རོ། དེ་ཚོ་གི་དཔེར་ན་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དཔེར་ན་དར་ཆ་གཅིག་ཡར་བསྒྲེངས་ཆོག་གི་མེད་པ་ཡིན་ན། དེ་ནས་ང་ཚོ་ད་ཅི་བཙན་བྱོལ་བོད་གཞུང་ལ་ལོ་བཙན་བྱོལ་བོད་མི་གི་ད་ང་རང་ཚོ་གི་རྒྱལ་ཁབ་ཀྱི་དོན་དག་ལ་འཐབ་རྩོད་གནང་གི་ལ་དེ་ནས་གདུང་སེམས་མཉམ་སྐྱེད་ད་ག་རེ་བྱེད་ཡོད་རོ། དེ་ཚོ་འདི་ཚོ་ལྐུགས་པ་རེད། ཅི་དང་མི་མང་ཆེ་དངོས་གནས་ཁོ་རང་ཅི་བོད་ཀྱི་རྒྱལ་དར་འཁྱེར་ཡོད་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་ན་ཁོ་མ་འགྲིག་པ་འཁྱེར་ཡོད་མ་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་རྒྱ་མི་གི་རྒྱལ་དར་འཁྱེར་མ་རེད། ཆུ་བཞི་སྒང་དྲུག་རྒྱལ་དར་དེ་ང་རང་ཚོ་བོད་ཀྱི་རྩ་དོན་ལ་འབྲེལ་བ་ཡོད་རེད། ང་རང་ཚོ་དངོས་གནས་ཁོ་རང་རྒྱལ་ཁབ་དོན་དག་ལ་ཆུ་བཞི་སྒང་དྲུག་གི་དཔའ་བོ་དང་དཔའ་མོ་ག་ཚོད་ཀྱིས་སོ་སོའི་དངོས་གནས་མི་ལུས་རིན་པོ་ཆེ་དངོས་གནས་ནོར་བུ་རིན་པོ་ཆེ་ལ་རིན་ཐང་ཆེ་བའི་དངོས་གནས་མི་ལུས་རིན་པོ་ཆེ་དེ་སྲོག་བློས་བཏང་ཡོད་རེད་རོ། དེ་ཚོ་ཚང་མ་ལ་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་རྒྱལ་དར་བཀྱག་མ་ཆོག་ག་རེ། རྒྱལ་དར་ཡར་བསྒྲེངས་མ་ཆོག་ག་རེ། ཚེ་བརྟན་ལྷ་རྒྱལ་གྱིས་དཔེར་ན་ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་ནས་འགྲོ་བའི་རྒྱུ་མཚན་གྱིས་ཁོ་ཁ་སང་དངོས་གནས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན། ཡིན་ནའི་ད་ནང་རྣམ་རྒྱལ་ལ་དངོས་གནས་ཁོ་རང་ད་ཅི་བཙོན་ཟུར་མ་ལ་ང་རང་ཚོ་གི་རྒྱལ་ཁབ་ཀྱི་དོན་དག་ལ་དངོས་གནས་ཅི་བཙོན་ཁང་ནང་ལ་དཔེར་ན་ད་བཞུགས་ཡ་རེད། དེ་ནས་སོ་སོའི་དགོངས་པ་ནས་ཅི་ལུས་སེམས་གཉིས་ཀའི་ཐོག་ལ་དེ་ནས་ཧ་ལས་ཀྱི་དཔེར་ན་དཀའ་ངལ་ཆེན་པོ་མྱོང་བ་དེ་ལ་དེ་ནས་ཚེ་བརྟན་ལྷ་རྒྱལ་ཐོག་ལ་དངོས་གནས་གདུང་སེམས་མཉམ་སྐྱེད་དང་ཧ་ལས་ཀྱི་ཐུགས་རྗེ་ཆེ་ཟེར་ལབ་པའི་སྐབས་སུ་བསོད་ནམས་རྡོ་རྗེ་གིས་ཁ་བདེ་བོ་བཤད་དེ་ལབ་ཡ་དེ་ཡག་པོ་རྩ་བ་ཉིད་ནས་ཁོ་རང་མ་རེད། དེ་བསམ་བློ་བཏང་དགོས་རེད། ཆུ་བཞི་སྒང་དྲུག་གི་དཔེར་ན་རྒྱལ་དར་འཁྱེར་ནས་དཔེར་ན་ཚེ་བརྟན་ལྷ་རྒྱལ་དཔེར་ན་འགྲོ་བའི་དབང་དུ་བྱས་པ་ན་ཚེ་བརྟན་ལྷ་རྒྱལ་ཁྱོད་ནི་ང་རང་ཚོ་གི་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་དེ་ཁོ་རང་ཚོ་སྒེར་གྱི་དོན་དག་ལ་དཔེར་ན་རང་སྲོག་བློས་ཕྱིན་པ་མ་རེད་ད། བོད་ཁོ་ན་སོ་སོ་རྒྱལ་ཁབ་ཀྱི་དོན་དག་ལ་དཔེར་ན་རང་སྲོག་བློས་བཏང་མཁན་ཚོ་ལ་དེ་ཚོ་གི་དཔའ་བོ་དཔའ་མོ་དེ་ཚོ་ལ་དཔེར་ན་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་ཡར་བསྒྲེངས་པ་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་བསྒྲེངས་པ་དེ་ལ་ག་རེ་ནོར་བ་དང་འཁྲུལ་བ་ཡོད་རེད། བསོད་ནམས་རྡོ་རྗེ་ཁོ་རང་འདྲ་བོ་ཆ་བཞག་པ་ན་བསམ་བློ་ཡག་པོ་བཏང་ངོ་ཚ་དགོས་རེད། ངོ་ཚ་དགོས་རེད། ང་ཚོ་བོ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་དོན་ཁོ་རང་དོན་ངོ་ཚ་ས་མ་རེད། གདོང་པ་ལ་ང་འབག་ཅིག་གོན་ནས་ང་དོན་པའི་སྐབས་སུ། ད་དུང་ཁོ་གིས་ཅིག་ཞུ་བ་ཅིག་གིས། ཅིག་བོད་ཁྱིམ་སློབ་གྲྭ་ལ་འགྲོ་ཡིན། བོད་ཁྱིམ་སློབ་གྲྭ་ནས་གཅིག་བྱས་གཉིས་བྱས་གསུམ་བྱས། ངས་ཁ་སང་སྔོན་མ་ནས་ལབ་ཚར་ཡིན་པ། ཁྱོད་རང་ལ་བོད་ཁྱིམ་སློབ་གྲྭ་དེ་དངོས་གནས་ཧ་ལས་ཀྱི་བཀའ་དྲིན་ཆེན་པོ་རེད། ཡིན་ན་ཁྱོད་རང་གིས་བཀའ་དྲིན་རྗེས་དྲན་བྱེད་ཤེས་ཡོད་མ་རེད། ཁྱོད་རང་ལ་བཀའ་དྲིན་རྗེས་དྲན་ཞུ་ཡ། ཁྱོད་རང་ལ་བོད་ཁྱིམ་སློབ་གྲྭ་ལ་བཀའ་དྲིན་ཆེན་པོ་ཡིན་ཡ་ཡིན་ལབ་ཡོད་རྗེས་ལ་ཁྱོད་རང་གིས་ཕིཌ་བེག་བྱེད་ཡ། ཕར་དངོས་གནས་ཁོ་ལ་ཞབས་ཕྱི་ཞུ་བའི་གོ་སྐབས་རག་པའི་སྐབས་སུ། གོ་སྐབས་དེ་མ་ལེན་པ་བྱས་ནས་ཁྱོད་རང་གི་གོ་སྐབས་དེ་ག་ལ་འདུག་སྤྱི་རྒྱུ་སྒེར་བདག་བྱེད་ཡ། རེད་བ། དེ་ནས་བོད་མི་སྒྲིག་འཛུགས་ཀྱི་པད་ཤག་ཟ་ཡ་དེ་ཁྱོད་རང་གི་གོ་སྐབས་དེ་སྒྲུབ་པ་རེད་བ། ད་དེ་འདྲའི་ལས་ཀ་པའི་ལས་འགུལ་སྤེལ་དེ་ཉིད་གཅིག་གིས། ད་དུང་དངོས་གནས་ཁོ་རང་བོད་རང་བཙན་ཁོ་ནའི་དོན་དག་ལ་དངོས་གནས་ལས་འགུལ་སྤེལ་ནས་འགྲོ་དེ་ཉིད་ཚེ་བརྟན་ལྷ་རྒྱལ་ལ། ཨེ་ནས་ཁྱོད་ལ་རྒྱལ་ཁབ་ཀྱི་དོན་དག་རེ་ཞིག་ཤ་ཚ་སེམས་ན་ག་ཚད་ཡོད་མེད། རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚད་ཡོད་མེད། རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚད་ཡོད་མེད་ལབ་ཀྱི་ར་དེ། དེ་བཤད་མཁན་མི་ཁྱོད་འདྲ་བོ་ཅིག་མ་རེད་ད། དངོས་གནས་ཁོ་རང་ཁྱོད་རང་ངོ་ཚ་དགོས་རེད། ཁྱོད་རང་མི་ཚང་མ་ལ་དགྲ་བསགས་མ་བསྡད། ཁ་སང་བུ་ཆུང་ཁ་བཏགས་ལབ་ནས་བུ་ཆུང་ཁ་བཏགས་ལ་ཡང་ཁྱོད་ཀྱི་རྒྱབ་ལ་བླ་མ་འདྲ་བོའི་པད་ཤག་སྤྲད་དགོས་རེད། གཉིས་ཇུས་གཏོགས་ཁྱོན་ནས་ཡོད་མ་རེད། སུས་པད་ཤག་སྤྲད་ན་སྤྲད་འགྲིག་གོ་རེད། བུ་ཆུང་ཁ་བཏགས་ཁོ་རང་གི་ལས་ཀ་སྒྲུབ་ཡས་དེ་ག་རེ། བོད་ཀྱི་རྩ་དོན་དང་ཁོ་རང་དངོས་གནས་ཁོ་རང་གཅིག་དྲི་བ་དྲི་ཚིག་བྱེད་དགོས་ས་ཚང་མ་ལ་དྲི་དགོས་ས་ཚང་མ་ལ་ཁོ་དྲིས་ནས་འགྲོ་གི་འདུག་བ། རེད་བ། དེ་ཚོ་ལ་ཁོ་རང་སྤྱི་ཚོགས་དྲ་རྒྱའི་ནང་ལ་དཔེར་ན་གཏམ་བཤད་གནང་མཁན་གསུང་བཤད་བྱེད་མཁན་དེ་ལ་ཉམས་ཞིབ་བྱེད་མཁན་རེད་བ། དེ་སོ་སོ་ག་བ་འགྲོ་ན་སོ་སོ་འདོད་པ་རེད། ཡང་ད་དེ་ལ་ཁོས་ཁྱོད་རང་ལན་ཚ་ཐག་ཆོད་བརྒྱབ་སོང་ཨ། སོ་སོ་གི་མི་ཚེ་དེ་དངོས་གནས་ཁོ་རང་ག་འགྲོ་འདི་འགྲོ་ཧ་གོ་གི་ཡོད་མ་རེད། ད་མིའི་མི་ཚེ་སྐྱིད་པོ་བསྡད་པ་དང་ད་མི་གཅིག་སྐྱིད་པོ་བསྡད་མ་བཅུག་བྱས་ནས། ད་ངས་བསྐོར་བསྡད་པ་ག་སོང་དངོས་གནས་བྱས་ན་ལན་རྒྱག་ཡག་གི་འདོད་པ་མི་འདུག་ད་ལྟ་ཁྱོད་རང་གིས་དཔེར་ན་ཅིག་ག་ལ་ད་ཁྱོད་རང་གི་མི་ཚེ་འགྲོ་སྟངས་ཁྱོད་རང་དེ་དང་ཁྱོད་རང་ལ་སྡུག་བསྔལ་ཆེན་པོ་ཅིག་ཡོད་བསྡད་པའི་སྐབས་སུ་རེད་བ། དགའ་བ་གི་འོད་འབར་ནམ་མཁའ་ཤར་ནས་ཟེར་ལབ་ཁྱོད་རང་ད་རྒྱ་གར་གྱི་སྐད་ཁྱོད་རང་རྨ་ཡི་ཐོག་ལ་ཚྭ་བྱུགས་པ་ཡིན་ན་ཁོ་རྨ་དེ་ད་དུང་ཡང་ན་ཅིག་སྡུག་སྡུག་འགྲོ་ཡ་དང་རེད་བ། རྨ་གི་ན་ཟུག་དེ་ཆེ་རུ་ཆེ་རུ་བཏང་གི་རེད་བ། དེའི་ཆེད་དུ་ལབ་ཡ་གི་འདོད་པ་མི་འདུག་སྟེ། གལ་སྲིད་ཁྱོད་ལ་མ་ལབ་པ་ཡིན་ན་ཨ་ནི་འགྲིག་ས་མ་རེད་ཟེར་ཁ་སང་ལན་ནག་པོ་ཞིག་རྒྱག་སོང་ཨ། ཨོ་ད་དེའི་སྐབས་སུ་དེ་ནས་ཡང་། བསོད་ནམས་རྡོ་རྗེ་ད་ཅིག་སྤྱི་རྒྱུ་སྒེར་བདག་བྱེད་མཁན་ལ་དགའ་བོ་བྱེད་མཁན་དེ་ཚོ་གིས། ཨོ་བསོད་ནམས་རྡོ་རྗེ་གིས་ཞུ་བའི་ཆེད་སོང་བུ་ཆུང་ཁ་བཏགས་ལབ་མཁན་དེ་གིས་ཁྱོད་ནི་སྐད་ཆ་ཁ་ནས་དཔེར་ན་ཚིག་གཅིག་ཡང་གླེང་ཡ་མེད་པ་བཟོས་སོང་། ཨོ་དམ་འདྲ་འདྲ་བོ་བྱས་ནས་སྐད་ཆ་བཤད་ནས་ད་འགྲོ་བསྡད་ཀྱི་འདུག་ཨ། དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། ཚེ་བརྟན་ལྷ་རྒྱལ་འདྲ་བོ་ཆ་བཞག་པ་ནི་དངོས་གནས་ཁོ་རང་ཅི་ཚེ་བརྟན་ལྷ་རྒྱལ་རེད། དེ་ནས་དོན་གྲུབ་ལྷ་དར་རེད། དོན་གྲུབ་ལྷ་དར་ལ་ཁ་སང་ག་རེ་བཤད་འདུག་འདུག་ཅི། དབུ་མའི་ལམ་དང་དཔེར་ན་ལམ་དང་ཅི་ག་ལ་དང་སྒེར་པ་ཆེ་གཉིས་རང་བཙན་གཙང་མ་འཐབ་རྩོད་བྱས་ན་རང་བཙན་གཙང་མ་འཐབ་རྩོད་ལབ་མཁན་དེ་ཧ་ལས་ཀྱི་དངོས་གནས་ཁོ་རང་རྩ་ཆེན་པོ་རེད། ད་འཐབ་རྩོད་བྱེད་མཁན་དེ་ཚོ། ཁྱེད་རང་ཚོ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ག་རེ་བྱེད་དགོས་ལབ་འདུག་ད་ལྟ་བར་དུ་ང་རང་ཚོ་རྒྱལ་ཁབ་དོན་དག་ལ་རོ། བོད་རིགས་སྤུན་ཟླ་ག་ཚོད་ཀྱིས་དཔེར་ན་སྐུ་ལུས་མེར་སྲེག་བཏང་སོང་། དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱ་དགོས་རེད། ཁོང་རྣམ་པས་དཔེར་ན་ཅིག་སྐུ་ལུས་མེར་སྲེག་བཏང་པའི་སྐབས་སུ་རོ། རང་བཙན་གཙང་མ་ཡིན། རྒྱ་མིའི་འོག་ལ་བསྡད་ཀྱི་མེད། རྒྱ་མི་ལ་མགོ་སྒུར་གྱི་མེད། ཨོ་དེ་ལྟ་བུའི་དཔེར་ན་འདུ་ཤེས་བཞག་བྱས་ནས་ཁོང་རྣམ་པ་སྐུ་ལུས་མེར་སྲེག་བཏང་ཡོད་རེད། རོ། དེ་ང་ཚོ་ངེས་པར་དུ་དཔེར་ན་ཐུགས་ལ་བཅངས་ནས་རོ། རང་བཙན་གཙང་མ་བྱེད་མཁན་དེ་ཚོ་ལ། འཐབ་རྩོད་བྱེད་མཁན་ལ་ཐུགས་རྗེ་ཆེ་ཟེར་ལབ་ཡས་མེད་ན། དེ་ལ་ཅིག་རྒྱབ་འགལ་བྱས་ནས་དབུ་མའི་ལམ་ཁ་སྐམ་ཚིག་སྐམ་རོ། དབུ་མའི་ལམ་ཚིག་སྐམ་པོ་ཙམ་ཁྱེད་རང་ཚོ་ཁ་ལ་འཁྱེར་ནས་རོ། རང་བཙན་གཙང་མ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་ལ་ག་དུས་ན་ཅིག་གཞི་མེད་སྐྱོན་འཛུགས་བྱེད་ཡ་དང་། དེ་བྱས་བསྡད་པ་ན་ཁྱོད་རང་ཚོ་ད་ལྟ་བར་དུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚད་ཅིག་གིས་དཔེར་ན་སྐུ་ལུས་མེར་སྲེག་བཏང་ཡོད་རེད་བ། སྐུ་ལུས་མེར་སྲེག་ཕུལ་བ་དེ་ལ་གདུང་སེམས་མཉམ་སྐྱེད་སྐར་མ་5་ཆགས་ཡོད་མ་ཁྱོད་རང་ཚོ། གསུམ་བཅུའི་དུས་དྲན་ལ་སྐད་རྒྱབ་པ་དེ་ཁྱོད་རང་ཚོ་ཚིག་ཙམ་ཅིག་མ་གཏོགས་རོ། རང་བཙན་གཙང་མ་རྩོད་ཡ་ལ་ཁྱོད་རང་ཚོ་གི་འདུན་པ་དང་མོས་པ་མེད་པ་ཡིན་ན། གསུམ་བཅུའི་དུས་དྲན་ལ་སྐད་རྒྱག་ཡ་བཞག་དགོས་རེད། ནང་ལ་ཕར་ལྷོད་ལྷོད་ཅིག་བསྡད་ཀྱང་འགྲིག་གི་རེད། དེ་ཚོ་ནི་སྔོན་མ་ངས་གོ་སོང་། ཇི་ལྟར་ཁོ་རང་ད་ཅིག་གསུམ་བཅུའི་དུས་དྲན་ལ་སྐད་རྒྱག་ད་ག་ཚོད་ཕྱིའི་རྒྱལ་ཁབ་ནང་ལ་སྐྱབས་བཅོལ་ནས་བསྡད་བསྡད་པའི་སྐབས་སུ། དང་པོ་སྐྱབས་བཅོལ་ཞུས་པའི་སྐབས་སུ་ང་ཚོ་རྒྱ་མི་གིས་སྡུག་པོ་བཏང་སོང་། གཅིག་བྱས་སོང་། གཉིས་བྱས་སོང་། གསུམ་བྱས་སོང་ལབ་ནས། དཔེར་ན་ཅིག་ཕྱིའི་རྒྱལ་ཁབ་ལ་དཀའ་ངལ་མང་པོ་ཅིག་ཞུས་བསྡད་པའི་སྐབས་སུ། རྩ་བ་ཉིད་ནས་ལས་འགུལ་མ་སྤེལ་བས་ན། ད་ཁོང་ཚོ་རྒྱ་མི་གི་སྡུག་ཅག་བྱེད་ཆོག་གི་རེད་མི་འདུག་ཁོང་ཚོ་དེ་ཚོ་འུ་ཐུག་ནས་ཡོང་ཆོག་གི་རེད་མི་འདུག་ཁོང་ཚོ་གིས་དེ་ལ་ཁ་གཏད་ནས་བཅག་གི་མི་འདུག་བསམ་བསམ་འདྲ་བོ་ཅིག་ཨོ་དེ་འདྲ་འདྲ་བོ་ཅིག་ལབ་གི་རེད་བསམ་བསམ་འདྲ་བོ་ཅིག་ཁྱོད་རང་ཚོ་སེམས་ལ་བཅངས་བྱས་ནས་རོ། གསུམ་བཅུའི་དུས་དྲན་སྐད་རྒྱག་གི་འགྲོ་གི་ཡོད་པ་ན་ཧ་གོ་གི་མེད་རེད་བ། དེ་མ་གཏོགས་གསུམ་བཅུའི་དུས་དྲན་སྐད་རྒྱག་དེ་རང་བཙན་གཙང་མ་ཡིན། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དུ་མཐུན་དགོས་རེད་ད། དངོས་གནས་རེད། ང་ཚོ་རྒྱ་མི་ལ་མགོ་སྒུར་གྱི་མེད་ཟེར་བ། རྒྱ་མི་ལ་དུས་ནམ་དུ་ཡང་ང་ཚོ་མགོ་སྒུར་གྱི་མེད། ད་ལྟ་བར་དུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་ད་སྐུ་སྲོག་ཕྱིན་ཡོད་རེད་བ། དེ་ཚོ་ལ་ང་ཚོ་གི་རྩ་བ་ཉིད་ནས་ཁོ་རང་མགོ་སྒུར་ཡག་གི་དཔེར་ན་ད་རྩ་བ་ཉིད་ནས་འདི་མེད་རེད་བ། མགོ་སྒུར་གྱི་མེད། ཨོ། དེ་དཔེར་ན་འཛམ་བུ་གླིང་ལ་དངོས་གནས་འདི་བསྟན་ཡག་གི་ཆེད་དུ་ང་ཚོ་གསུམ་བཅུའི་དུས་དྲན་སྐད་རྒྱག་འགྲོ་གི་རེད། རེད་བ། དེ་མ་གཏོགས། ཨེ་ནས་ཁ་ནས་དབུ་མའི་ལམ་རྒྱག་རྒྱུ་མ་རེད། ཅིག་བྱེད་རྒྱུ་མ་རེད། རྒྱ་མི་ལ་གཅིག་ལབ་རྒྱུ་རེད། གཉིས་ལབ་རྒྱུ་མ་རེད། གསུམ་བཅུའི་དུས་དྲན་སྐབས་སུ་ང་ཚོ་ད་སྐྱིད་སྡུག་ཁོང་ཚོ་ལབ་ཀྱི་རེད་བ། དེ་ལབ་དགོས་རེད་བ། ཨོ། རྒྱ་ནག་བོད་ལ་ཕར་རྒྱུགས་ཤིག་ལབ་ཡ་དེ་ནི་རྒྱ་མི་ལ་ཚོ་དངོས་གནས་མི་སྲིད་རང་རྒྱ་མི་དེ་ཚོ་ང་ཚོ་ད་ཅིག་ཆོས་དང་རིག་གཞུང་དང་ཡོངས་སུ་རྫོགས་པ་རྩ་མེད་བཏང་གི་རེད་ད་རེད་བ། ད་ནག་ཉེས་པ་ཆེ་ཤོས་དེ་དངོས་གནས་ད་རྒྱ་མི་རེད་ཤེས་དགོས་ར། ད་དེ་ཤེས་དགོས་ཀྱི་རེད། ཁོང་ཚོ་གི་བྱས་བྱས་ཡོད་རེད་བ། དེ་བཤད་ཡས་ཀྱི་འདོད་པ་མེད་ཀྱོག་རེད་བ། དེ་བཤད་ཡས་ཀྱི་འདོད་པ་མེད་ན། དེ་ནི་གསུམ་བཅུའི་དུས་དྲན་སྐད་རྒྱག་བཞག་དགོས་ད། ནང་ལྷོད་ལྷོད་ཕར་བསྡད་ཀྱང་འགྲིག་གི་རེད། གསུམ་བཅུའི་དུས་དྲན་དཔེར་ན་སྐད་རྒྱག་ལ་དོ་ཅི། ཕྱི་ལོགས་ཀྱི་མི་ལ་བསྟན་གདོང་པ་བསྟན་ཡ་གཅིག་པུ་མ་རེད། སོ་སོའི་སེམས་ནང་ལ་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་དགོས་ཀྱི་རེད། སེམས་ནང་ལ་རྒྱལ་ཁབ་ལ་དངོས་གནས་ཁོ་རང་ཞེན་ཆེ་དགོས་ཀྱི་རེད། སེམས་ནང་ལ་སོ་སོའི་རྒྱལ་ཁབ་དེ་དྲན་ཡོང་དགོས་ཀྱི་རེད། སེམས་ནང་ལ་ད་ལྟ་བར་དུ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་སྐུ་སྲོག་ཕྱིན་ཡོད་པ། དེ་ཚོ་ཚང་མ་དྲན་པའི་སྒོ་ནས་ང་ཚོ་གསུམ་བཅུའི་དུས་དྲན་སྐད་རྒྱག་འགྲོ་གི་རེད། དེ་ནས་རང་བཙན་གཙང་མ་རྩོད་མཁན་འཐབ་རྩོད་བྱེད་མཁན་དེ་ཚོ་དབུ་མའི་ལམ་དང་འགལ་བ་ཡིན་པ་དེ་ན་དབུ་མའི་ལམ་གཅིག་པོ་འགྲོ་དེ་ནས་གསུམ་བཅུའི་དུས་དྲན་སྐད་རྒྱག་དགོས་མི་འདུག་རེད་བ། གསུམ་བཅུའི་དུས་དྲན་སྐད་རྒྱག་དགོས་མི་འདུག་ད་མ་ག་གི་ཕྱིའི་རྒྱལ་ཁབ་ཀྱི་མི་མང་དེ་ཚོ་ཚང་མ་ལ་ང་ཚོ་དཔེར་ན་ཅི་ཡང་བར་ཆད་བྱས་ནས་ཉི་མ་གཅིག་སྐད་རྒྱག་ཡག་རྒྱུག་མ་རྒྱུག་བྱས་ནས་ཁོ་ཚོ་ལ་དངོས་གནས་ཁོ་རང་ཨམ་ཅོག་ཚ་བོ་རེད་ད། སྔོན་མ་ཝེ་ནམ་ལ་བྱུང་རེད། ང་ཚོ་དེ་ས་ཝེ་ནམ་ལ་བྱུང་རེད། ཚར་གཅིག་གསུམ་བཅུའི་དུས་དྲན་ང་ཚོ་སྐད་རྒྱག་བསྡད་པའི་སྐབས་སུ། དེའི་སྐབས་སུ་ང་ཚོ་ཧ་གོ་གི་རེད། སྔོན་མ་དཔེར་ན་ཚོགས་གཞོན་ལ་དཔེར་ན་ཚེ་དབང་བཀྲ་ཤིས་ལགས་གཉིས་དང་། དེའི་སྐབས་སུ་ཚོགས་གཙོ་དཔེར་ན་དེ་ནི་སུ་ཡིན་ན་དེ་དཔེ་ཆའི་དཔའ་དོན་གྲུབ་ལགས་ཡིན་ན་སུ་ཡིན་ན་གཅིག་ཡིན་པ་ཡོད། ཁོང་ཚོ་ཡིན་པའི་སྐབས་སུ་ངག་དབང་ལགས་གཅིག་རེད། ཚོགས་གཙོ་ཁོང་ཚོ་ཡིན་པའི་སྐབས་སུ། ཨོ་སི་ཀྲི་ཡ་གི་སྐྱེ་དམན་ཞིག་སླེབས་ནས་ཁྱོད་ཚོ་སྐད་ག་རེ་ཞིག་རྒྱག་དགོས་ཟེར་ལབ་རེད། ཇོ་རུ་པ་རེད་ད། ཚེ་དབང་བཀྲ་ཤིས་ཁོ་རང་ད་ལྟ་ངས་སྐད་ཆ་བཤད་བསྡད་པ་ཉན་དགོས་ཀྱི་རེད། མི་གཅིག་གིས་གང་ལབ་ཐུབ་མི་འདུག་མི་གཅིག་གིས་ཚིག་གཅིག་ལབ་ཐུབ་མི་འདུག་ཚིག་གཅིག་ལབ་མ་སོང་མི་གཅིག་གིས། ངས་སྐྱེ་དམན་དེ་རྩ་ལ་ཕར་ཁ་ཐུག་འགྲོ་ནས་ངས་ལབ་ཡིན། ང་ཚོ་དེ་དཔེར་ན་སྐད་རྒྱག་དགོས་རྒྱུ་མཚན་དེ་ཁྱོད་རང་ཚོ་ལ་དངོས་གནས་གཅིག་སྐྱ་སུན་པོ་བཟོ་ཡ་དང་ཁྱོད་རང་ཚོ་ལ་བར་ཆད་བྱེད་ཡ་ཆེད་དུ་ང་ཚོ་སྐད་རྒྱག་གི་ཡོད་མ་རེད། ང་ཚོ་རྒྱལ་ཁབ་དེ་ཤོར་ནས་ཕལ་ཆེར་ད་མི་ལོ་70་ལྷག་ཙམ་ལས་འགྲོ་གི་རེད། ང་ཚོ་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་བ་རེད་རྒྱ་མི་གིས། ང་ཚོ་ད་ལྟ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཕྱིའི་རྒྱལ་ཁབ་ཕྱོགས་བཞི་མཚམས་བརྒྱད་ལ་ལོ་བ། ངོ་སྤྲོད་ལག་ཁྱེར་གང་ཡང་མེད་ཀྱོག་གི་ཕྱོགས་བཞི་མཚམས་བརྒྱད་ལ་ང་ཚོ་དཔེར་ན་ད་ཅི་ཡོང་དགོས་ཡའི་རྒྱུ་མཚན་གྲམ་དགོས་ཡའི་རྒྱུ་མཚན་དེ་ག་ཟེར་ན་རྒྱ་མི་གིས་བཟོས་པ་རེད། དེ་ལ་ང་ཚོ་ངོ་རྒོལ་གྱི་རྣམ་པ་ཅིག་ཏུ་དཔེར་ན་ང་ཚོ་གསུམ་བཅུའི་དུས་དྲན་དེ་སྐད་རྒྱག་ག་ཡོང་མ་གཏོགས་ཁྱོད་ཚོ་ལ་ཅིག་ཨམ་ཅོག་ཚ་ཡ་དང་ཁྱོད་ཚོ་ལ་བར་ཆད་བྱེད་དུས་ང་ཚོ་རྩ་བ་ཉིད་ནས་ཁོ་ལ་ཡོང་གི་མེད། འོ་དེ་མ་གོ་ལ་དུ་པུ་ལི་སི་གཅིག་འདུག་ཨ། ད་དུང་པུ་ལི་སི་གིས་ང་ལབ་སོང་། ཚེ་དབང་བཀྲ་ཤིས་ཁོ་རང་ཡོད་རེད། ཁྱོད་ཁ་བཙུམ་ལབ་སོང་ང་ལ། ངས་པུ་ལི་སི་ཁ་བཙུམ་ག་ཅིག་ག་ཅིག་ཁ་བཙུམ་པ་ལས་ངས། ཇོ་རུང་པ་ལས་ངས་ག་ཅིག་ཁ་བཙུམ་པ་ལས། ཚེ་དབང་བཀྲ་ཤིས་ཁོ་རང་ཡོད་རེད་དེ་དུས། ཁ་ཁ་ཅིག་བཙོངས་པ་ལས། ང་ཚོ་དེ་ཁྲིམས་འགལ་ཐོག་ནས་ང་ཚོ་སྐད་རྒྱག་ང་ཚོ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད་ལས། ང་ཚོ་ཞི་བའི་ངོ་རྒོལ་བྱེད་ཆོག་གི་མ་རེད་ལས། ད་ལྟ་བར་དུ་དཔེར་ན་རྒྱལ་ཁབ་ག་ཚོད་ཅིག་དཔེར་ན་རྒྱལ་ཁབ་གཞན་གྱི་འོག་ཏུ་གནས་པའི་སྐབས་སུ་ཁོ་རང་ཚོ་གི་རྒྱལ་ཁབ་དོན་དག་ལ་སྐད་འབོད་བྱེད་ཆོག་ཡ། ཁོང་ཚོ་གི་ཁོ་རང་ཚོ་གི་འདི་བྱས་པའི་སྐབས་སུ་ང་ཚོ་ག་རེ་བྱས་ནས་དཔེར་ན་ཞི་བའི་ངོ་རྒོལ་བྱེད་ཆོག་གི་མ་རེད། ངས་ཇོ་རིན་པོ་ལ་ཡིན། དེའི་སྐབས་སུ་ང་ཚོ་ཨོ་སི་ཀྲོ་ལི་ཡ་གི་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་ཚང་མ་ཡོད་རེད། ཨོ་སི་ཀྲོ་ལི་ཡའི་སྐྱེ་དམན་ཅིག་ལ་ནི་ཁྱོད་ཚོ་སྐད་ག་རེ་ཅིག་རྒྱག་རེད། ཝ་གི་མ་གི་ཟེར་སོ་པི་ལམ། ཨོ་དེ་འདྲ་ཅིག་སླེབས་སོང་མོ། དེ་ངས་ལབ་ཡིན་པ་ཁྱོད། ང་ཚོ་དེ་སྐད་རྒྱག་དགོས་རྒྱུ་མཚན་ཁྱོད་རང་ཚོ་ལ་བར་ཆད་བྱེད་ཡ་རོ། ང་ཚོ་གི་དེ་མི་མང་ཚོ་ལ་དཔེར་ན་སྐྱ་སུན་པོ་བཟོ་ཡ་ཆེད་དུ་ང་ཚོ་སྐད་རྒྱག་གི་ཡོད་མ་རེད། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་། དམག་ཆེན་དང་པོ་གཉིས་པ་སྐབས་སུ། ཁྱོད་རང་ཚོ་དེ་དཀའ་ངལ་ནང་དུ་ཚུད་ཚར་ཆོག་ཅིག་རེད་བ། རེད་བ། དེ་ནང་བཞིན་ང་ཚོ་གི་དཔེར་ན་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་རྩ་མེད་བཏང་མཁན་དེ་རྒྱ་མི་རེད། རྒྱ་མི་གིས་དཔེར་ང་ཚོ་གི་ཆོས་དང་རིག་གཞུང་ཡོངས་རྫོགས་པ་རྩ་མེད་དང་ང་ཚོ་བོད་རིགས་སྤུན་ཟླ་ནང་མི་དཔེར་ན་རྩ་བ་ཉིད་ནས་ཁོ་རང་ནང་མི་སྐྱོན་མེད་ག་ཚོད་ཅིག་གི་དཔེར་ན་སྲོག་ཕྱིན་ཡོད་རེད། དེ་ཚོ་ང་ཚོ་ད་ཅི་སོ་ལི་ཌི་རི་ཊི་ལབ་འདུག་བ། ད་རྡོ་སྐད་སོ་ལི་ཌི་རི་ཊི་ལབ་རེད། ད་དེ་ཚོ་དེ་དཔེར་ན་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ། དེ་ཚོ་ལ་དངོས་གནས་ཁོ་རང་གཅིག་སྒྲིལ་གྱི་རྣམ་པ་བསྟན་ཡ་ཆེད་དུ་ང་ཚོས་ད་ལྟ་དཔེར་ན་ཉི་མ་གཅིག་དེ་འདྲ་ཅིག་སྐད་རྒྱག་དགོས་མ་གཏོགས། ཁྱོད་རང་ཚོ་གི་དཔེར་ན་ཚོང་རྒྱག་ཡ་དེ་ལ་བར་ཆད་བྱེད་ཡ་དང་། དེ་ལ་དཔེ་ཅིག་ཨོ་སི་ཀྲོ་ལི་ཡ་ལ་དཔེར་ན་འཆམ་འཆམ་ཡོང་མཁན་གྱི་དཔེར་ན་འགྲུལ་པ་དེ་ཚོ་གི་དཔེར་ན་ཅིག་ཨམ་ཅོག་ཚ་བཅུག་ཡ་དང་ཁོང་ཚོ་ལ་མ་ཤེས་པ་དང་མ་བདེ་བ་བཟོ་ཡ་ཆེད་དུ་སྐད་རྒྱག་གི་ཡོད་མ་རེད། ངས་ཨོ་སི་ཀྲོ་ལི་ཡའི་སྐྱེ་དམན་དེ་ལབ་པའི་སྐབས་སུ། དེའི་སྐབས་སུ་ང་ཚོ་ཚོགས་གཞོན་ཡོད་རེད། ཚོགས་གཙོ་ཡོད་རེད། ཕ་གི་ལ་གསུང་ཆོས་དེ་རེད་པ་པ་པ་སྐད་རྒྱག་ནས་ཕི་ནས་ཕར་ཕྱོགས་ནས་སྐྱེ་དམན་ཡོང་བྱས་ནས་ཁྱོད་ཚོ་སྐད་ག་ཞིག་རྒྱག་འོས་ཁྱོད་ཚོ་པ་པ་པ་ལ་ལ་ཚང་མ་གོ་གི་མེད་མདོག་མདོག་བྱས། དེའི་སྐབས་སུ་དངོས་གནས་ཁོ་ར་ངའི་སྐྱེ་དམན་དེ་ཚོང་ཁང་ནང་མར་འགྲོ་ནས་ངའི་ཁ་ཐུག་ཁོ་ར་ལབ་ཡིན། དམག་ཆེན་དང་པོ་གཉིས་པ་དྲན་གྱི་འདུག་བ་ལབ་ཡིན། ཇོ་རིན་པོ། དམག་ཆེན་དང་པོ་གཉིས་པ་དྲན་གྱི་འདུག་བ་ལབ་ཡིན། ཁྱོད་རང་ཚོ་དཔེར་ན་དཀའ་ངལ་འདིའི་ནང་ལ་ཚུད་ཚར་ཆོག་གི་མི་ཅིག་རེད་བ་ལབ་ཡིན། བསམ་བློ་ཡག་པོ་བཏང་དགོས་རེད་ལབ་ཡིན། དེ་ཁོ་ཚོ་ང་རང་ཚོ་དཔེར་ན་ཨོ་སི་ཀྲོ་ལི་ཡ་གི་མི་ག་ཚོད་ཅིག་དཔེར་ན་སྲོག་ཕྱིན་ཡོད་ལབ་ཡིན། དེ་ནང་བཞིན་བོད་ནང་ལ་ང་ཚོ་གི་བོད་རིགས་སྤུན་ཟླ་དེ་ཚོ་ཅིག་གི་སྲོག་ཕྱིན་ཡོད་རེད། ཁོང་ཚོ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་བྱེད་ཡག་གི་ཆེད་དུ་ང་ཚོ་ཉི་མ་གཅིག་གི་སྐད་རྒྱག་དགོས་མ། ཁྱོད་ཚོ་ལ་བར་ཆད་བྱེད་ཡག་ཆེད་དུ་ཁྱོད་རང་ཚོ་གི་ཚོང་དེ་ཚོ་ཚང་མ་འདི་བྱེད་ཡག་ཆེད་དུ། ཨ་ནི་ཁྱོད་ཚོ་ལབ་དགོས་ཡོད་རེད་ལབ། ང་ཚོ་འགྲོ་བ་མིའི་ཐོབ་ཐང་རེད། འགྲོ་བ་མི་ལ་དངོས་གནས་བྱམས་དང་སྙིང་རྗེ་དགོས་རེད། དེ་ནས་ཁྱོད་ཚོ་ཉི་མ་གཅིག་རང་གཅིག་ང་ཚོའི་དོན་དག་ད་བཟོད་སྒོམ་བྱེད་ཐུབ་ཀྱི་མི་འདུག་ང་ཚོ་ཉི་མ་གཅིག་བསྡད་མ་ལན། ཆུ་ཚོད་གཉིས་གསུམ་གཅིག་ང་རང་ཚོ་གི་ད་སྐད་འབོད་བྱེད་རོགས། ཞི་བའི་ངོ་རྒོལ་བྱས་ནས་ང་ཚོ་ཚང་མ་ནང་ལ་འགྲོ་བྱ་གི་ལན། དེ་སོང་ཙང་དེའི་ཐོག་ལ་མི་སེར་ཁྱོད་ཚོ་གི་ཚོང་ཐོག་ལ་དེ་འདྲ་བར་ཆད་བྱེད་རེད་ངས་དྲན་གྱི་མི་འདུག་ཇོ་རིན་པོ་ངས་ལབ་ཡིན། དེ་ཚོ་ཚོགས་གཞོན་ཁོ་རང་ཡོད་རེད་ངའི་རྩ་ལ། ཨོ་དེ་འདྲ་བྱས་ན་ད་ཅི། ཕྱི་ལོགས་མི་གིས་ད་ལབ་དོ་ལབ་རོགས། ད་ནང་གི་མི་གིས་ད་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ད་དབུ་མའི་ལམ་དང་འགལ་བ་རེད་ཅི་བྱེད་ཡོད་མ་རེད། དེ་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་སྐྱབས་མགོན་རིན་པོ་ཆེ་ལམ་དང་ཅིག་ལོག་པར་འགྲོ་མཁན། སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་གསུངས་ཡོད་རེད་པས། ཡིན་གཅིག་མིན་གཅིག་དབུ་མའི་ལམ་ལ་འགྲོ་དགོས་ཡོད། ངས་བསྟན་ཆོག་གི་ལམ་དེ་རང་བྱེད་དགོས་ཡོད། ཨུ་ཚུགས་རང་རྒྱབ་བྱས་ནས། ལོ་70་ནང་ལ་ང་ཚོ་མི་སེར་གྱི་དཔེར་ན་དབུ་མའི་ལམ་གྱི་ཐོག་ནས་མི་སེར་གྲུབ་འབྲས་འགྲོ་བ་མི་སེར་གྱི་ཐོན་མེད་པ་ན་ད་དུང་ཨུ་ཚུགས་རང་རྒྱབ་ནས་འགྲོ་དགོས་ཡོད། དེ་སྐྱབས་མགོན་རིན་པོ་ཆེས་གསུང་ཤེས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་ནས་ལོ་སྟོང་ཕྲག་གཅིག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་པ་རེད། སྐྱབས་མགོན་རིན་པོ་ཆེ་ཡང་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་དང་ཤེས་རྟོགས་ཡག་ཐག་ཆོད་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཁྱེན་དགོས་རེད། འགྲོ་བ་མིའི་ཐོབ་ཐང་། ཆབ་སྲིད་ཀྱི་ཐོག་ལ་ལས་འགུལ་སྤེལ་བའི་སྐབས་སུ་མི་རེ་རེ་ལ་དངོས་གནས་ཁོ་རང་ལྟ་བ་ཐ་དད་པ་ཡོད་ཆོག་གི་ཡོད་པ། ཡིན་གཅིག་མིན་གཅིག་དཔེར་ན་ངའི་ལམ་ཁ་བསྟན་ཆོག་དེ་རང་ལ་འགྲོ་དགོས་ཡོད་ཟེར་ན་དེ་མི་གཅིག་དབང་འཛིན་ཆགས་དགོས་ར། དེ་སྔོན་མ་ཧི་ཊ་ལར་ལབ་མཁན་དེ་གིས་ལབ་པ་རེད་བ། ཁོས་ལམ་ཁ་འགྲོ་འགྲོ་ལ་མ་འགྲོ་ངས་དམར་གསོད་བཏང་གིན། ལྐོག་གསོད་བྱེད་ཀྱིན། སྐྱབས་མགོན་རིན་པོ་ཆེ་དེ་གསུང་གི་མ་རེད་བ། དེ་འདྲ་སོང་ཙང་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཅིག་བཤད་ཡ་མ་རག་ལ་གཞི་མེད་སྐྱོན་འཛུགས་འདྲ་བོ་བྱེད་ཡ་གི་ད་དམིགས་བསལ་དང་གསར་བ་འདྲ་བོ་མེད་ཁོ་ཚོ་རྙིང་པ་འདྲ་བོ་འཁྱེར་ཡོང་བྱས་ནས་ཚེ་བརྟན་ལྷ་རྒྱལ་ལ་ཆུ་བཞི་སྒང་དྲུག་གི་དར་ཆ་འཁྱེར་ནས་འགྲོ་གི་ཡོད་པའི་རྒྱུ་མཚན། ཁོ་དཔེར་ན་བོད་ཅིག་བོད་མི་སྒྲིག་འཛུགས་ལ་དཔེར་ན་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ན་མེད་པ་རེད་བ། དེ་ནས་ཅིག་བོད་ཀྱི་རྒྱལ་དར་དེ་འཁྱེར་བསྡད་པའི་སྐབས་སུ་མི་གཞན་དག་གིས་བོད་རྒྱལ་དར་འཁྱེར་བསྡད་པའི་སྐབས་སུ་ཁོས་ཀྱི་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་རྩ་ཆེན་པོ་རེད་ད། དངོས་གནས་ཁོ་རང་རེད། ང་རང་འདྲ་བོ་ཆ་དང་ཆུ་བཞི་སྒང་དྲུག་རྒྱལ་དར་དེ་ཧ་ལས་ཀྱི་རྩ་ཆེན་པོ་ཡིན་ད། ཆུ་བཞི་སྒང་དྲུག་གི་རྒྱལ་དར་དེའི་ཐོག་ལ་ང་རང་ཚོ་ད་ལྟ་བར་དུ་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་ག་ཚོད་ཀྱི་རྒྱལ་ཁབ་དོན་དག་ལ་དངོས་གནས་སྲོག་བཏང་བ་དེ་ཚོ་ཚང་མ་གི་ཁྲག་གི་དཔེར་ན་ཐིགས་པ་རེ་རེ་དཔེར་ན་ཅིག་དར་ཆ་དེའི་སྟེང་དུ་ཡོད་རེད། བསམ་བློ་བཏང་ཤེས་མཁན་ཡིན་ན། ཆུ་བཞི་སྒང་དྲུག་གི་རྒྱལ་དར་ལབ་མཁན་དེ་ད་ག་མ་ག་བར་ན་རེད་ལྷེབ་ལྷེབ་ཅིག་གས་མ་ད། ཆུ་བཞི་སྒང་དྲུག་གི་རྒྱལ་དར་ལབ་མཁན་དེ་ང་ཚོ་རེད་བ། ད་ཅིག་ཁྱོད་རང་ཚོ་ལབ་བསྡད་པ་ནི་ཅིག་སོ་སོ་མ་དགའ་ས་མི་ཁ་ཤས་ཀྱིས་བཟོས་བཞག་ཆོག་གས་མ་རེད། བསྟན་སྲུང་དང་བླངས་ཀྱི་དམག་མི་ལབ་འདུག་བསྟན་སྲུང་དང་བླངས་ལབ་དགོས་རེད་བ། བསྟན་པ་སྲུང་མཁན་དེ་ལ་དང་བླངས་བྱས་ནས་དངོས་གནས་སོ་སོ་རྒྱལ་ཁབ་ཆེད་དུ་རེད་བ། ཆབ་སྲིད་དངོས་གནས་ཁོ་རང་ཅིག་སྲུང་སྐྱོབ་བྱེད་མཁན་དེ་ཚོ་ཡང་དང་བླངས་བྱེད་མཁན། དེ་ཚོ་མཚོན་བྱེད་ཀྱི་ཆེད་དུ་ང་ཚོ་གི་དར་ཆ་ཡོད། དར་ཆ་དེ་ཧ་ལས་ཀྱི་རྩ་ཆེན་པོ་རེད་ཁྱོད་རང་ཚོ། ཆུ་བཞི་སྒང་དྲུག་གི་སྒོ་ནས་རྒྱལ་དར་ཧ་གོ་དགོས། དངོས་གནས་ཁོ་རང་རྒྱལ་དར་གྱི་མཚན་ཉིད། རྒྱལ་དར་དེ་ལ་དངོས་གནས་ཁོ་རང་ནུས་པ་ག་ཚོད་ཡོད་མེད། དེ་ལ་ཆེ་མཐོང་ག་ཚོད་སྤྲད་དགོས་ཡོད་མེད་ཁྱོད་རང་ཚོ་ཧ་གོ་གི་མ་རེད། ཁྱོད་རང་ཚོ་དངོས་གནས་ཁོ་རང་ཧ་མ་གོ་མཁན་དེ་ཚོ་ད་ལྟ་བར་དུ་ང་རང་ཚོ་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་ག་ཚོད་ཀྱིས་སོ་སོའི་རྒྱལ་ཁབ་དོན་དག་ལ་དངོས་གནས། ནོར་བུ་རིན་པོ་ཆེ་ལགས་ཀྱི་རིན་ཐང་ཆེ་བའི་དངོས་གནས་སྐུ་ལུས་དེ་མ་ཅི། སྲོག་བློས་བཏང་པ་དེ་སྐུ་ལུས་དཔེར་ན་བློས་བཏང་པ་དེ་ལ་ཁྱོད་རང་ཚོ་གི་གདུང་སེམས་མཉམ་སྐྱེད་མེད་པ་བསྟན་དགོས་རེད་དེ། དེ་སོང་དེ་རྩ་བ་ཉིད་ནས་ཁོ་རང་བྱེད་རྒྱུ་ཡོད་མ་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་ལ་ཁྱོད་དམའ་འབེབས་འགྲོ་བ་བྱེད་ཡ་ཅིག་ཆུ་བཞི་སྒང་དྲུག་ལ་ཁྱོད་ཚོ་གི་རྒྱལ་དར་སྡུག་ཅག་རེད་ལ་ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་མཁན་དེ་སྡུག་ཅག་རེད་ལབ་པས་ན། བོད་དངོས་གནས་ཁོ་རང་། བོད་མི་རིགས་ལ་ཤ་ཚ་སེམས་ཉེ། བོད་མི་རིགས་ཐུགས་ལ་བཅངས་མཁན་གྱི་མི་དངོས་གནས་ཡིན་ན་དེ་མི་དེ་ད་ཁྱེད་རེད་ལབ་གི་ད། དེ་མི་དེ་ཁྱེད་རེད། ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་དེ་ཚོ་དངོས་གནས་སོ་སོའི་དཔེར་ན་ཅིག་སྲོག་བློས་བཏང་དགོས་པའི་རྒྱུ་མཚན་དེ། ང་ཚོ་དངོས་གནས་ཆོལ་ཁ་གཅིག་གི་དོན་དག་ལ་སྲོག་བློས་བཏང་རྒྱུ་གལ་མ་རེད་བ། ཆོལ་ཁ་རེ་རེ་ཆེད་དུ་མ་རེད་བ། དེའི་ནང་ལ་ཆོལ་ཁ་གསུམ་ཆ་གི་དངོས་གནས་བོད་རིགས་སྤུན་ཟླ་ཡོད། ཆོལ་ཁ་གསུམ་ཆ་གི་དཔའ་བོ་དཔའ་མོ་ཡོད་ཤེས་དགོས་རེད་བ། དེ་ནས་ཆོལ་གསུམ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སྲོག་ཕྱིན་ཡོད་རེད། ད་དེ་ཚོ་གི་དཔེར་ན་ཁྲག་གི་ཐིགས་པ་རེ་རེ་གི་དཔེར་ན་ཆུ་བཞི་སྒང་དྲུག་དར་ཆ་དེའི་སྟེང་དུ་ཡོད་རེད། ཆུ་བཞི་སྒང་དྲུག་གི་དར་ཆ་ལབ་མཁན་དེ་དེ་མཚོན་དགོས་རེད། དེ་ཚོ་ད་དེ་དར་ཆ་འཁྱེར་མཁན་དེ་ད་ཁྱོད་ཚོ་འགྲིག་གི་ཡོད་མ་རེད། དེ་དར་ཆ་འཁྱེར་མཁན་དེ་དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མདོག་དེ་བྱས་མ་ལ་དད་པ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་ཆུ་བཞི་སྒང་དྲུག་དཔེར་ན་དར་ཆ་འཁྱེར་མཁན་དེ་ཚོ་ང་ཚོ་དཔེར་ན་ཅིག་ག་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་རྒྱུ་ཡིན། དེ་ནས་ང་རང་ཚོ་བོད་དཔེར་ན་བོད་མི་རིགས་ལ་ཤ་ཚ་སེམས་ཉེ་མེད་རྒྱུ་ཡིན། སྐྱབས་མགོན་ཆེ་ཞལ་འདི་འདྲ་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཆུ་བཞི་སྒང་དྲུག་དངོས་གནས་ཅིག་དཔེར་ན་དཔའ་བོ་དཔའ་མོ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ག་ཚད་ཅིག་བརྩི་གི་ཡོད་རེད། མི་དེ་ཚོ་དཔའ་བོ་དཔའ་མོ་སོ་སོའི་རྒྱལ་ཁབ་དོན་དག་ལ་འདི་བྱེད་ཆོག་དེ་ཚོ་དེ་འདྲ་འདྲ་བ་སྐད་ཆ་བཤད་ནས་ཁོས་བསོད་ནམས་རྡོ་རྗེ་ལགས་ཉིད་མི་ངན་དེ་ཁོ་དེ་འདྲ་ཞིག་སྐད་ཆ་ཞིག་འགྲོ་བསྡད་ཀྱི་འདུག་ཨ། དེ་འདྲ་སྐད་ཆ་རྩ་བ་ཉིད་ནས་ཁོ་ལ་བཤད་རྒྱུ་ཡོད་མ་རེད་ད། ད་དུང་ཅི་ཡ་ཚེ་བརྟན་ལྷ་རྒྱལ་ལགས་ཉིད་དེ་བི་རི་ཨོ་རྒྱན་སྟོབས་རྒྱལ་ཟེར། ཨོ་རྒྱན་སྟོབས་རྒྱལ་ཨོ་རྒྱན་སྟོབས་རྒྱལ་ག་དུས་ན་ཨོ་རྒྱན་སྟོབས་རྒྱལ་གྱི་མཚན་འཁྱེར་དགོས་རྒྱུ་མཚན་ག་རེད། ཁྱོད་རང་ཚོ་ཧ་གོ་གི་མ་རེད། ཨོ་རྒྱན་སྟོབས་རྒྱལ་ལགས་ཉིད་བླ་མ་ག་འདྲ་ཡིན་མེད། བི་རི་ལྟ་བ་རྒྱུ་དང་། བི་རི་ལྟ་བ་རྒྱུ་དང་ཁྱོད་རང་ཚོ་མི་དཔེར་ན་སྐྱོ་བོ་ག་ཚད་ཅིག་ལ་ཨོ་རྒྱན་སྟོབས་རྒྱལ་རོགས་པ་བྱེད་བསྡད་ཀྱི་འདུག་ཆུ་བཞི་སྒང་དྲུག་ལ་མ་དགའ་ནས་དངོས་གནས་ཁོ་རང་རྒྱ་མི་རེད་ད། རྒྱ་མོ་པོ་ལ་ཉིད་དུ་ཆུ་བཞི་སྒང་དྲུག་ལ་དགའ་གི་མ་རེད། ག་ལ་འདུག་དངོས་གནས་ཁོ་རང་ད་ཅིག་འཐབ་རྩོད་བྱས་ནས་དངོས་གནས་ཁོ་རང་ད་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་རང་སྲོག་བློས་བཏང་མཁན་དེ་ཆུ་བཞི་སྒང་དྲུག་གི་དཔའ་བོ་དཔའ་མོ་རེད་བ། ད་དེ་ཚོ་རྒྱ་ནག་གི་སྒོ་ནས་དགྲ་བོ་ཡོད་ན་མེད་ན་རེད་བ། དགྲ་བོ་རྒྱ་ནག་དགའ་གི་མ་རེད་བ། དེ་ད་གཅིག་པ་གཅིག་རྐྱང་རེད་ད་བསོད་ནམས་རྡོ་རྗེ་ལགས་ཉིད་དེ། དབུ་མའི་ལམ་དེ་ཁ་ལ་འཁྱེར་ནས་ཞུ་བའི་ཅི་ཡིན་འགྲོ་དེ་དབུ་མའི་ལམ་དེ་ཁ་ལ་འཁྱེར་ནས་ལས་འགུལ་ཀ་བ་50་སྤེལ་མེད་ཆོག་ཞབས་འདྲེན་ངོ་ཚ་ཡས་མེད་ཆོག་ཁྱོད་རང་མོ་ད་དུང་ཁོ། སྤྱི་ཚོགས་དྲ་རྒྱ་ནང་ཐོན་ནས་སྐད་ཆ་འདྲ་བོ་བཤད་ང་གདོང་པ་འདྲ་བོ་སྟོན་བ་ཟེར་ས་མ་རེད། འབག་འདྲ་བོ་ཅིག་གྱོན་བསྡད་ས་རེད། ད་དུང་ཁོ་ལ་རྒྱབ་སྐྱོར་བྱེད་མཁན་འདུག་ཨ། ཨོ་བཟང་དང་དེ་དར་ནག་གི་ཇག་ཚོགས་དེ་ཚོ་ལ་ཡིན་ད། དར་ནག་ནང་དུ་ཡོད་རྒྱུ་པའི་ཨོ་བཟང་དང་དེ་ཨ་མདོ་དེ་ཚོ་ལ་ཡིན་ད། ཁོ་ལ་ད་དུང་དཔེར་ན་རྒྱབ་སྐྱོར་བྱེད་མཁན་400་500་འདུག་ཨ། ད་དེ་བསྟན་དགོས་ར་ང་ཚོ། ཆོལ་ཁ་གསུམ་གྱི་ནང་ལ་གཅིག་སྒྲིལ་ག་ཚོད་འདུག་ང་ཚོ་དགོས་དེ་བོད་རིགས་སྤུན་ཟླ་ལགས་ཉིད་དེ་ལ་ད་ཅིག་ལམ་དཔེར་ན་ཡང་དག་པའི་ལམ་ཁར་འགྲོ་མཁན་ག་ཚོད་འདུག་ལོག་པའི་ལམ་ལ་འགྲོ་མཁན་ག་ཚོད་འདུག་རོ། ལོག་པ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་འདུག་ནོར་བ་དང་འཁྲུལ་བ་བྱེད་མཁན་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་འདུག་དེ་ལྟར་དུ་བསོད་ནམས་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཧ་གོ་གི་འདུག་བ། དངོས་གནས་བྱས་པ་ན་བསོད་ནམས་རྡོ་རྗེ་ལགས་ཉིད་མི་དེ་ཡར་ཐོན་ཡོང་པའི་སྐབས་སུ་ཇོ་རོང་པོ་སྐྱུག་མེར་ལངས་དགོས་ར་མི་ཚང་མས་གི། བོད་མི་སྒྲིག་འཛུགས་ཀྱི་པེ་ཤག་ག་ཚོད་ཟས་རུ་ཁོས་གི། ད་དུང་ཁོས་ཅི། ཏི་སི་པའི་སློབ་གྲྭ་བཀའ་དྲིན་ཆེན་པོ་ཡིན་པ་ཅི་ཅི་ཅི་ཡིན་པ་གཉིས་ནས་ཡིན་པ། བཀའ་དྲིན་རྗེས་དྲན་ཞུ་སྟངས་དེ་འདྲ་རེད་བས། འཛམ་བུ་གླིང་གི་བཀའ་དྲིན་རྗེས་དྲན་ཞུ་སྟངས་དེ་འདྲ་མ་རེད་ད། ཞབས་ཕྱི་ཞུ་དགོས་ཀྱི་རེད་ཡ། རྐུ་མ་རྐུ་རྒྱུ་ཡོད་མ་རེད། ཇག་པ་བཅོམ་རྒྱུ་ཡོད་མ་རེད། ཡར་ཕུལ་དགོས་རེད། མར་འཁྱེར་རྒྱུ་ཡོད་མ་རེད། ད་དུང་ཁོ་རང་ཞི་བ་ཅིག་ཡིན་མདོག་མདོག་ཅིག་ག་དུས་ཡིན་ན་ཅིག་ཡང་དོན་ཅིག་ཞི་བ་ཅིག་ཁོ་གང་ལ་གང་འཚམ་མ་གཏོགས་ཁོས་གི། བདེ་དོན་སྐུ་ངོ་དཔེར་ན་ཡིན་པའི་སྐབས་སུ་དངོས་གནས་ཁོ་རང་ཅིག་ཕྱག་ལས་ཡག་པོ་གནང་ཅིག་ལས་འགུལ་ཡག་ཐག་ཆོད་སྤེལ་ཡོད་ན། ད་སྤྱི་ཚོགས་དྲ་རྒྱའི་ནང་དོན་དེ་ཚོ་དངོས་གནས་ཁོ་རང་མིག་གིས་མཐོང་བཞག་གི་རེད་ད། མི་དེས་སྔོན་མ་ལས་འགུལ་ཡག་པོ་སྤེལ་ཡོད་རེད། ཨོ། ཁྱོད་རང་སྔོན་མ་ལས་འགུལ་ཡག་པོ་སྤེལ་དུས་ངས་མི་བྱས་ན། ད་ལྟ་དེ་འདྲ་བྱས་ནས་ཅིག་ཉེ་རིང་ཆགས་སྡང་གི་སྐད་ཆ་དེ་ཕལ་ཆེར་ངས་གཏམ་བཤད་བྱེད་ཀྱི་མ་རེད་དྲན་འདུག་ཁྱོད་རང་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་དཔེར་ན་གཅིག་སྒྲིལ་གྱི་རྣམ་པ་གཅིག་སྒྲིལ་གྱི་འདུ་ཤེས་འཆང་མཁན་གྱི་མི་བྱས་ན། དེའི་སྐབས་སུ་ནི་ཁྱོད་རང་ལོག་པའི་ལམ་ལ་འགྲོ་མཁན་ཅིག་ཡིན་པ་བསྟན་ས་རེད་བ། རྐུ་མ་རྒྱབ་ཇག་པ་རྒྱབ། ད་དུང་ཞུ་བའི་ཅི་ཡོད་ཀྱི། རང་བཙན་གཙང་མ་རྩོད་མཁན་ལ་འཛིན་གྱི་མེད་པ་ཨོ་རྒྱན་སྟོབས་རྒྱལ་མིང་འདྲ་བོ་བྱས་ནས་ཨོ་རྒྱན་སྟོབས་རྒྱལ་ག་རེ་མ་འདྲ་ཡོད་རེད། ཨོ་རྒྱན་སྟོབས་རྒྱལ་སྡུག་གི་ཡོད་ཀྱི་དེ་ཁྱོད་ཡག་དགོས་ཀྱི་ག་རེ་ཁྱོད་ག་རེ་བྱེད་རྒྱུ། ཁྱོད་རང་བི་རི་ལ་ལྟ་ག་རྒྱུ་ཨོ་རྒྱན་སྟོབས་རྒྱལ་ཡོད་པ་ན་ང་རང་ཚོ། བི་རི་ཡོད་པའི་བོད་རིགས་སྤུན་ཟླ་ག་ཚོད་ཅིག་ལ་དཔེར་ན་རྒྱབ་སྐྱོར་བྱེད་རྒྱུ་ག་ཚོད་ཅིག་ལ་རོགས་པ་བྱེད་འདུག་དེ་ཚོ་ཚང་མ་དངོས་གནས་ང་ཚོ་བོད་རིགས་སྤུན་ཟླ་རེད་ད། ག་ཚོད་ཅིག་གིས་འདི་བྱེད་འདུག་ཁྱོད་རང་ཚོ་ཆོས་ཀྱི་ཐོག་ལ་གོ་རྟོགས་དང་ཤེས་རྟོགས་སྐར་མ་ལྔ་ཡོད་མ་རེད། དེ་ན་ཧ་གོ་མ་རེད། ཆོས་ཀྱི་ཐོག་ལ་མར་སྐྱོན་བརྗོད་བྱེད་ཆོག་ཆོག་ར་དེ། ཁྱོད་རང་ཚོ་སྐར་མ་5་ཅིག་ཤེས་མ་རེད་བ། སྐྱབས་འགྲོ་སེམས་བསྐྱེད་ཙམ་ཤེས་མ་རེད། དེ་ནས་ཅི་གསང་སྔགས་རྡོ་རྗེ་ཐེག་པའི་སྐོར་ལ་ཡར་མར་འགྲེལ་བཤད་རྒྱག་པ་ན་ཁྱོད་རང་ཚོ་མགོ་ན་ནི་རེད་ཡ་རེད། བེའུ་ཆ་རེད་བ། དངོས་གནས་བྱས་ན་ད། དེ་འདྲ་སོང་དེའི་རྒྱུ་མཚན་ཁྱོད་རང་ཚོ་ད་ཤེས་དེར་མ་གཏོགས། ཨོ་རྒྱན་སྟོབས་རྒྱལ་གྱིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མ་རེད། སྐྱབས་མགོན་རེ་གཅིག་བྱས་པ་རེད། གཉིས་བྱས་པ་རེད་ཟེར་ལབ་ཆོད་ལ། ཨོ་རྒྱན་སྟོབས་རྒྱལ་རིན་པོ་ཆེ་ཁོ་རང་གསུང་གི་འདུག་ཨ། སྐྱབས་མགོན་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་མེད་ཁོང་གི་ཞལ་དྲང་པོ་ནས་མར་གསུང་གི་འདུག་ཨ། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་དང་། ཨོ་རྒྱན་སྟོབས་རྒྱལ་གྱིས་སྐྱབས་མགོན་རིན་པོ་ཆེ་བར་དུ་ལ་ད། དངོས་གནས་ཁོ་རང་ཁྱོད་རང་ཚོ་དར་ནག་མི་མང་གི་རྗེས་སུ་མ་འགྲོ། སྐྱབས་མགོན་རིན་པོ་ཆེ་དངོས་སུ་ཡར་བཅར་བྱས་ནས། དེ་ནས་བི་རི་ཨོ་རྒྱན་སྟོབས་རྒྱལ་ལ་སྐྱབས་མགོན་རིན་པོ་ཆེ་ད་འབྲེལ་བ་ཆེ་ཆུང་ག་ཚོད་ཡོད། རྫོང་སར་བཤད་གྲྭ་ལ་ཕེབས་སྐབས་སུ་ལ་ཨོ་རྒྱན་སྟོབས་རྒྱལ་ལ་འདི་སྐྱབས་མགོན་རིན་པོ་ཆེ་ཞབས་ཁོ་རང་མ་བྱུང་། དངོས་གནས་ཞབས་ཁོ་རང་ལ་མ། དཔེར་ན་དབུ་མ་དེ་ནས་བདུད་ཆེན་འོང་འདི་ཕྱི་ཉིན་དེ་རེད། ཡ་དེ་ག་ཚོད་ཅིག་ཨོ་རྒྱན་དང་འདྲ་ཅིག་བྱས་པ་ཅིག་ཞུ་བ་ཅིག་ཞེ་སྡང་གི་དུས་སུ་ཞུ་བ་ཅིག་དོན་སོང་། ད་ག་ཚོད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་མཚན་སྨད་ཞུས་ན་ཅི་ནས། འཛམ་བུ་གླིང་གི་ད་ཇོ་རིན་པོ་ཕྱོགས་ཀྱི་མཚམས་བརྒྱད་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་དེ་སྙན་གྲགས་ཚང་མ་ཉི་མ་གཅིག་ལ་མེད་པ་ཆགས་རེས་བྱེད་པ་དང་ཞེ་སྡང་གི་དུས་སུ་མི་འདུག་ཚང་མ་གཉིད་ཁུག་ཚར་རེད། སོ་སོ་མིའི་ཁ་ལ་ཐུག་དུས་བློ་ཁོག་ཆེ་མདོག་ཁ་པོ་ཡོད་རེད། ག་བྱས་རེད་དེའི་སྐབས་སུ། དེའི་སྐབས་སུ་ངས་མི་གྲངས་ཀ་རྒྱག་ཡིན་ད། ཨོ་རྒྱན་སྟོབས་རྒྱལ་ལ་སྐྱོན་བརྗོད་བྱེད་མཁན། ཕལ་ཆེར་བོད་མི་3000་4000་འདུག་བ། ག་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་པའི་སྐབས་སུ་སྤྱི་ཚོགས་དྲ་རྒྱའི་ནང་དོན་གཉེར་སྐྱེས་མི་འདུག་བ། ཞེ་སྡང་གི་ཚང་མ་ག་བ་བྱས་རེད། སྐྲག་ཟེར་བས་ཡང་ན་ཁ་རྒྱ་གར་བསྡད་དགོས་ར་ཁ་ཤས། གསེར་གྱི་སྟེང་གཏུབ་ཀྱི་སྟེང་སྐྲག་ཡོད་རེད་ད། སོ་སོ་མི་ལ་ཐུག་དུས་ཁོ་ན་ཞེ་པོ་ཅིག་བློ་ཁོག་ཡོད་མདོག་མདོག་བྱས། ཕྱི་ལོགས་ཀྱི་མི་ལ་ཐུག་དུས་ཡོད་མ་རེད། ཡང་ངོ་མ་ཞེ་སྡང་གི་མང་པོ་ཡོད། ད་ལྟ་བསོད་ནམས་སྟོབས་ལྡན་ལགས་ཡིན་འདུག་ཨ། བོ་བུ་ཡིན་འདུག་ཨ། གལ་ཏེ་ག་བ་ཡིན་ན་ཁོ་ཅིག་ཧི་རོ་འདྲ་བོ་འཁྲབ་འགྲོ་བསྡད་ཀྱང་། བོད་ཀྱི་རྩ་དོན་སྐར་མ་5་ཅིག་སྒྲུབ་ཡ་མ་གཏོགས་གང་ཡང་བྱེད་ཡ་མི་འཇུག་ཕྱོགས་བཞི་མཚམས་བརྒྱད་ལ་མགོ་སྐོར་རྐྱང་བཏང་འགྲོ་བསྡད་ཉིན་འདུག་ཨ། དེ་ངོ་མ་ཨོ་རྒྱན་དེ་ཡ་ང་ཚོ་ཞུ་རྒྱུ་མིག་ཆུ་འདྲ་བ་བཏང་ཞིག་ཞུ་བྱས། དེ་སྐབས་སུ་སྐྱབས་མགོན་རིན་པོ་ཆེའི་མཚན་དང་སྙན་གྲགས་དེ་ཚོ་ཉི་མ་གཅིག་ལ་མེད་པ་བཟོ་འདྲ་བྱེད་པའི་སྐབས་སུ་ཞེ་སྡང་གི་དུས་སུ་ག་བ་ཕྱིན་པ་རེད། དེ་གི་བསྟན་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་རྒྱུ་མཚན་གྱིས་རེད་ཤག་དེའི་སྐབས་སུ་དངོས་གནས་སྐྱོན་བརྗོད་བྱེད་མཁན་དེ་དངོས་གནས་ཁོ་ར་ད་ཁོ་རང་ཚོ་གི་མ་དགའ་སའི་གི་བླ་མ་ཁམས་པའི་བླ་མ་ཅིག་རེད་ལོ། ཨོ་རྒྱན་སྟོབས་རྒྱལ་ཁམས་པའི་བླ་མ་ཅིག་རེད་བ། དེའི་རྒྱུ་མཚན་གྱིས་དེ་ང་ཚོ་བོད་པ་ཞེ་པོ་ཅིག་ལ་ང་བྱས་ཙང་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་དད་པ་ཡོད་མདོག་མདོག་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན། དངོས་གནས་ཁོ་རང་རྩེ་གཅིག་ཏུ་སྐྱབས་མགོན་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་བྱས་ན་མི་ངན་འདི་འདྲ་རྒྱ་དཔོན་ལ་ཡང་བཞག་གི་མ་རེད། མི་ངན་བྱས་ནས་ཡང་འགོ་ཁྲིད་ལ་བཞག་གི་མ་རེད། བོད་ཀྱི་ལོ་རྒྱུས་དང་། རིག་གཞུང་དང་སྐད་རིགས་དང་ཆས་གོས་དང་གང་གི་ཐོག་ནས་ཉམས་མྱོང་གང་ཡང་ཤེས་རྟོགས་གང་ཡང་མེད་ཀྱང་། ཕྱོགས་བཞི་མཚམས་བརྒྱད་ལ་ཕར་ནས་ཀྱང་ལོག་བཤད་རྐྱང་འགྲོ་བསྡད་མཁན་དེ་འདྲ་ཅིག་ཡང་བཞག་གི་མ་རེད་ཁྱོད་རང་ཚོ། སྐྱབས་མགོན་རིན་པོ་ཆེ་དངོས་གནས་ཁོ་རང་ཕལ་ཆེར་དགུང་ལོ་60་ནས་ཁོ་ནས་སྐུ་ངལ་སྐྱོན་བྱས་ནས་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱེད་ཐུབ་པ་རེད། སྲ་བརྟན་གནང་ཐུབ་པ་རེད་སྐྱབས་མགོན་རིན་པོ་ཆེ་གིས། ད་དེ་མར་གཏོར་ནས་འགྲོ་གི་ཡོད་རེད། རྒྱལ་རབས་དང་ལོ་རྒྱུས་ཚང་མ་འཁྱོག་བཤད་བྱས། ཤེས་ཀྱི་མེད་ན་ཤེས་ཀྱི་ཡོད་མདོག་མདོག་ད་དུང་ཧམ་པ་ཚ་པོ་སྐད་མཐོན་པོ་ཞུ་བྱེད་ཡ་བྱས་ནས་མེག་སི་ཀོ་ལ་སྤེན་པ་ཚེ་རིང་གི་ཞབས་འདེགས་ཞུ་བསྡད་དེ། ཁྱོད་རང་ཚོ་ཡར་བཞག་ཆོག་གི་དཔོན་པོ་དེ་ལབ་ཡོད་ད། དེ་འདྲ་ཡར་བཞག་གི་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་གཉིས་བརྟན་བཞུགས། གཞོན་ནུ་གི་བརྟན་བཞུགས། དཔལ་ལ་བརྟན་བཞུགས། གཉིས་རེ་བརྟན་བཞུགས། གསུམ་རེ་བརྟན་བཞུགས། བརྟན་བཞུགས་དེ་ཚོ་པོ་ར་ད་ག་ཟེ་སྦ་ན་རེད་སྦ་ན། ཁྱོད་རང་ཚོ། བསྟན་ཡ་རེད། མིག་ཆེ་མིག་ལ་པ་མི། མི་ལ་པ་མིག་བསྟན་བྱེད་ཆེད་དུ། མི་ལ་བསྟན་ཡ་ཆེད་དུ། དད་པ་ག་ཚོད་ཡོད་མེད་དད་པ་ལ་ཉན་ཏེ་སེམས་འདི་ལ་བཞག་འདི་ལ། ཁྱོད་རང་ཚོ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་ནས་ན། སྐྱབས་མགོན་རིན་པོ་ཆེ་གི་དཔེར་ན་དགུང་ལོ་60་རེ་སྐུ་ངལ་བསྐྱོན་ནས་བོད་མི་སྒྲིག་འཛུགས་སྲ་བརྟན་བཟོས་བྱ་རྒྱུ་དེ། ཡར་སྲ་བརྟན་ཡོང་ཡ། རེད་བ། ཡར་རྒྱས་གོང་འཕེལ་ཡོང་ཡ་གི་དཔེར་ན་བཏང་ཐུབ་མཁན་གྱི་མི་ཅིག་ཡར་བཞག་དགོས་ཀྱི་རེད། གང་ཡང་མེད་རྒྱུ། ད་ཁོ་ལ་དཔེར་ན་ཤེས་བྱ་ཡོན་ཏན་གྱི་ཐོག་ནས་འཇོན་ཐང་དང་ཤེས་མདོག་ལ་གང་ཡང་མེད་རྒྱུ། དེ་མེད་ན་འགྲིག་གི་རེད། ད་ཁོ་ར་ཁ་བཙུམ་བསྡད་ཀྱང་འགྲིག་གི་རེད། ཡོད་མ་རེད། ལོག་བཤད་རྐྱང་བྱས་ནས། ཨ་ནི་བོད་ཀྱི་སྐད་ཐོག་ལ་ད་བོད་སྐད་དེ་ཚོ་ལ་ལོ་1300་མ་ནས་མ་ཕྱིན་པའི་སྐོར་འདྲ་བོ་དེ་འདྲ་འགྲོ་ག་རེ་བཤད་བསྡད་དགོས་རེད་ཁོ་དེ་འདྲ་བྱས་ནས། བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དེ་ཚོ་ཡག་པོ་ཚོ་ཕར་ཀློག་བོད་སྐད་ལབ་མཁན་དེ་ག་དུས་བྱུང་བྱུང་རེད་ཤག་དུས་རབས་བདུན་པ་སྐབས་སུ་ནས་ཡོད་ལབ་དགོས་རེད། དེ་ནས། ད་ཡི་གེ་འདྲ་པོ་དེ་ཆ་བཞག་ན་དངོས་གནས་ཁོ་རེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་དེ་ནས་ཐུ་མི་སམ་བྷོ་ཊས་ད་རྒྱལ་པོ་སྲོང་བཙན་སྒམ་པོས་དཔེར་ན། སྐད་གསར་བཅད་ཀྱི་གཏན་ལ་ཕབ་བྱས་ནས་ཐུ་མི་སམ་བྷོ་ཊས་འདི་བྱས་པ་རེད་ཟེར་ལབ་མཁན་དེ་ང་ཚོ་བཤད་ཡག་གི་ལུགས་སྲོལ་ཡོད་རེད། རེད་བ། བོད་ཀྱི་ཡི་གེ་ལ་བརྗོད་ད་ཡི་གེ་དེ་དཔེར་ན་ད་1300་ཙམ་འགྲོ་ལབ་ན་དེ་མ་འགྲིག་པ་ཡོད་མ་རེད། བོད་ཀྱི་སྐད་ལབ་མཁན་དེ་སྔོན་མ་ནས་ཡོད་ཤེས་དགོས་རེད། བོད་སྐད་དེ་སྔོན་མ་ཅིག་ག་ལ་ད་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་ཡོད་པའི་དབང་དུ་བྱས་པ་ཡིན་ན། རེད་བ། དེའི་སྐབས་སུ་སྐད་ལ་དཔེར་ན་སྨར་ཆེན་དང་སྨར་ཆུང་ལབ་མཁན་དང་། དེ་མ་ཡིན་པ་ད་ཅིག་ སྐད་ལ་དཔེར་ན་སྣ་ཁ་མི་འདྲ་བ་ས་ཅིག་རྩ་བའི་སྒོ་ནས་དཔེར་ན་50་ཟེར་ཡན་ལག་སྒོ་ནས་200་ལ་ཟེར་དེ་འདྲ་བཤད་འདུག་རྩ་བའི་སྒོ་ནས་དཔེར་ན་50་ཡོད་དགོས་པའི་རྒྱུ་མཚན་ངས་ཁ་སང་ངོ་མ་ཚར་གཅིག་ཞུས་ཡིན་པ། བོད་ཀྱི་དཔེར་ན་སྐད་ལབ་ཡ་དེ་ཧ་ལས་ཡ་འཛམ་བུ་གླིང་གི་དཔེར་ན་ཕྱོགས་བཞི་མཚམས་བརྒྱད་དཔེར་ན་རྒྱལ་ཁབ་ཀྱི་སྐད་མང་པོ་གཅིག་གི་ནང་དུ་དེ་ནས་འབྲེལ་བ་ཡོད་པ་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས། དེ་ནས་རྩ་བའི་སྒོ་ནས་དཔེར་ན་50་དེ་ཡན་ལག་སྒོ་ནས་དཔེར་ན་200་ལྷག་ཙམ་ཡོད་རེད། ད་ཤེས་ཡོང་མ་གཏོགས་བོད་སྐད་ལ་དཔེར་ན་ཅིག་སྣ་ཁ་50་ཡོད་རེད་ཞེས་པའི་དོན་མ་རེད། ད་དེ་འདྲ་འདྲ་བོ་བྱས་ནས་དངོས་གནས་ཁོ་རེ་ཅིག་ཤེས་ཀྱི་མེད་ན་བཞག་ཤོག་འགྲིག་གི་རེད། ཡིན་ན་ཅིག་རོ། ཤེས་ཀྱི་མེད་ན་བཤད་དགོས་ཡ་ཡོད་མ་རེད། ལོག་བཤད་བྱེད་རྒྱུ་ཡོད་མ་རེད། ལོག་བཤད་བྱེད་མ་ཁོ་རང་སྒེར་གྱི་དཔེར་ན་ཅིག་གནས་ཚུལ་འདྲ་བོ་ནང་ལོག་བཤད་བྱས་ན་རྗེས་མ་འཁྱོག་བཤད་བྱེད་རྒྱུ་དང་ཁོ་རང་སྒེར་ལ་དཔེར་ན་གནོད་གི་རོ། ང་ཚོ་བོད་ཀྱི་དཔེར་ན་ཅིག་སྐད་རིགས་དང་མི་རིགས་དང་ཆས་གོས་དེ་ཚོ་ཐོག་ལ་དཔེར་ན་ཤེས་རྟོགས་གོ་རྟོགས་ཁྱོན་ནས་མེད་བཞིན་དུ་དེ་ལ་ལོག་བཤད་བྱེད་པ་ན་ང་རང་ཚོ་གི་སྤྱི་པ་ལ་གནོད་གི་རེད་བ། དེ་སོང་ཙང་། ད་དེའི་སྒང་ལ་དཔེར་ན་ཅིག་སྐྱོན་བརྗོད་བྱེད་མཁན་འདུག་གས། དོན་རྐྱེན་འདུག་གས། ད་དེ་སྐྱབས་མགོན་གྱིས་གསན་པ་ཡིན་ན། སྐྱབས་མགོན་གྱིས་གསན་པའི་དབང་དུ་བྱས་པ་ན་ད་ག་རེ་བྱེད་དགོས་ད། སྤེན་པ་ཚེ་རིང་གིས་དེ་འདྲ་བཤད་ཀྱི་འདུག་སྐྱབས་མགོན་གྱིས་སྔོན་མ་དེ་ནས་ཚར་གཅིག་མར་གསལ་པོ་ཅིག་མར་གསུངས་ཚར་སོང་ཨ། སྤེན་པ་ཚེ་རིང་གིས་ཡང་བོད་སྐད་དེ་རྒྱ་གར་ནས་ཚུར་སླེབས་ཀྱོག་རེད། སྐར་མ་ལྔ་གི་གོ་རྟོགས་དང་ཤེས་རྟོགས་གང་ཡང་མེད་ཀྱོག་རེད་བ། སྐད་དེ་སྔོན་མ་ནས་ཡོད་ཟེར་ངས་བཤད་དགོས་ལ་སྔོན་མ་ལབ་ཡིན་པ། ཡོད་དགོས་པའི་རྒྱུ་མཚན་ཁྱོད་རང་ཚོ་རྒྱལ་རབས་དང་ལོ་རྒྱུས་ཐོག་ནས་ཡོད་ཀློག་ནས་འགྲིག་གི་རེད། དེ་ཚོ་ལས་སླ་པོ་བྱས་ན་ང་ཚོ་ཧ་གོ་གི་རེད། སྐད་དེ་དཔེར་ན་དེ་ལ་སྐད་ལ་སྣ་ཁ་ག་ཚོད་འདུག་ང་ཚོ་བོད་སྐད་དེ་སྤྱིར་བཏང་ཁོ་རང་འཛམ་བུ་གླིང་ན་ཕྱོགས་བཞི་མཚམས་བརྒྱད་ལ་དཔེར་ན་དར་ཁྱབ་ཆེ་ཤོས་འགྲོ་མཁན་གྱི་དཔེར་ན་སྐད་གཉིས་པ་ཡིན་དགོས་པའི་རྒྱུ་མཚན་ག་རེ་ཤག་དེ་ཚོ་ཚང་མ་ཡག་པོ་ཀློག་ཚང་མ་ཧ་གོ་བ་བྱས། ཨེ་ནས་ཅིག་གཞི་མེད་ཅིག་ལོག་བཤད་འདྲ་བོ་འདི་འདྲ་བྱས་བསྡད་པའི་སྐབས་སུ་སོ་སོ་ལ་གོ་རྟོགས་ཤེས་ནོ་མེད་མི་གིས་དཔེར་ན་ཅིག་སྐྱོན་བརྗོད་བྱས་ནས་འདི་བྱས་པའི་སྐབས་སུ་དེ་ཚོ་ལ་བརྟག་དཔྱད་དང་རེད་འདུག་མི་འདུག་ལྟ། དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དེ་ནས་སྤེན་པ་ཚེ་རིང་ཁོ་རང་འདྲ་བ་ཆགས་ཡོང་ན་ཁོ་སྲིད་སྐྱོང་ཡར་ལངས་ཀྱི་ཡིན། ཡིན་ན་ཁོ་ལ་མི་མང་གིས་དཔེར་ན་ཅིག་ཁོ་རང་དཔེར་ན་དྲི་བ་དྲི་རྩིས་བྱེད་ཆོག་གི་མེད། དེ་དམངས་གཙོ་གི་དངོས་གནས་ཁོ་ལམ་ལུགས་དེ་འགལ་བ་རེད་དང་། དམངས་གཙོ་གི་ལམ་ལུགས་དེ་མཐུན་གྱི་ཡོད་མ་རེད། དམངས་གཙོ་ལབ་མཁན་དེ་དངོས་གནས་ཁོ་ལ་ལོ་མི་མང་གཙོ་བོ་བྱེད་དགོས་ཀྱི་རེད། མི་མང་གཙོ་བོ་བྱས་ནས་མི་མང་གི་འདེམས་བསྐོ་རེད་བ། འདེམས་བསྐོ་བྱེད་མཁན་ནི་མི་མང་རེད་བ། མི་མང་ལ་འདེམས་བསྐོ་བྱེད་ཡ་ལ་དང་པོ་མི་མང་གིས་མི་དེ་གི་དཔེར་ན་བསམ་ཚུལ་ག་རེ་འདུག་མི་དེ་ལ་འཆར་གཞི་ག་རེ་འདུག་མི་དེ་རྐུབ་བཀྱག་གི་སྟེང་ལ་ཡར་སླེབས་པ་ན་ཁོས་ང་ཚོ་ལ་ག་རེ་བྱེད་ས་རེད། ངའི་འོས་ཤོག་དེ་ཁོ་ལ་སྤྲད་ནས་འགྲིག་ས་རེད་དམ་མ་རེད། ཨོ། དེ་ཚོ་ཚང་མ་མི་ལ་གཅིག་ཁོ་རང་ལ་རོ། སོ་སོ་ལ་དཔེར་ན་གཅིག་ཡིད་ཆེས་སླེབས་ཡ་དང་། དཔེར་ན་ཡར་སྲིད་སྐྱོང་ལ་ཡར་བཞེངས་མཁན་གྱི་འོས་མི་དེའི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡོང་ཡ་གི་ཆེད་དུ་རོ། དྲི་བ་དྲི་ཚིག་དེ་ཡིན་གཅིག་མིན་གཅིག་ཌི་བེཊ་ལབ་མཁན་དེ་དཔེ་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ང་དྲི་བ་དྲི་ཚིག་བྱས་མེད། མི་མང་གཅིག་གཅིག་གཅིག་ཆ་གསུམ་པོ་བཟོས་གཉིས་བཟོས་མེད་གསུམ་བཟོས་མེད། དེ་ལ་ད་ལྟ་ཁོ་རང་ཚོ་གི་དང་པོ་རང་འཆར་གཞི་བསྒྲིགས་ཚར་རེད། ད་ནང་མི་མང་གི་སྤེན་པ་ཚེ་རིང་བླུག་ཡ་ད་ལྟ་རྩིས་བྱས་ཚར་རེད་ད། ད་ཁྱོད་རང་ཡོད་དགོས་མ་རེད། ཁྱོད་རང་བསྡད་ཤོག་ལོ་ལྔ་ཁྱོད་རང་གི་བསྟན་པ་ཡག་ཐག་ཆོད་ཤི་སོང་། ཁྱོད་རང་ཚོ་དངོས་གནས་ང་རང་ཚོ་གི་ཆོས་དང་རིག་གཞུང་སྐད་རིགས་ཚང་མ་ལོག་བཤད་ཡག་པོ་བྱས་སོང་། འཁྱོག་བཤད་ཡག་པོ་བྱས་སོང་། དེ་ནས། རྒྱལ་ཁབ་ནང་ནས་རྒྱ་མི་གི་ཆ་ཤས་ཡིན་པའི་ཆ་ཤས་ཡིན་པ་ལ་དེ་ནི་ང་རང་ཚོ་དངོས་གནས་ཁོ་རང་བོད་རང་བཙན་གཙང་མ་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་དེ་ཁྱོད་རང་གི་རྒྱ་མི་ཆ་ཤས་ཡིན་པ་བསྒྲུབས་སོང་། དེ་ནི་སྐད་དེ་ལ་ད་ང་ཚོ་བོད་སྐད་རྩ་བ་ཉིད་ནས་མེད་པ་རྒྱ་གར་ཚུར་ཡོང་ཆོག་རེད་ལབ་སོང་། ད་ཁྱོད་རང་ཚོ་དེ་འདྲས་བྱས་ནས་ག་ལེ་ག་ལེ། དེ་ནས་ཆོལ་ཁ་གསུམ་གྱི་བར་དུ་གཅིག་སྒྲིལ་ནི་ད་རྩ་མེད་བཏང་སོང་། ད་ཁྱོད་རང་ལོ་ལྔ་ཡང་བསྐྱར་ཤོག་དང་དེ་ནས་བོད་པ་ལབ་མཁན་གྱི་མིང་དེ་ད་མེད་པ་བཟོ་དགོས་ལབ་ནས་ཁོ་རང་ཚོ་ཆ་ཚང་འཆར་གཞི་བཏིང་ཚར་བ་དེ་དེའི་རྒྱུ་མཚན་ད་ཁོ་ང་ཡི་ཅིག་ང་དྲི་བ་དྲི་ཚིག་བྱེད་ལ་མེད་ཡོང་གི་མེད་ལབ་དགོས་རྒྱུ་མཚན་རེད་བ། ཁོ་ཡར་སྤྲད་པའི་རྒྱུ་མཚན་གང་ཡང་མ་རེད། ཁོ་ཡར་སྤྲད་པའི་རྒྱུ་མཚན་མ་རེད་ད། དངོས་གནས་ཁོ་རང་མི་གཤིས་རྒྱུད་དྲང་པོ་བདེན་པ་དྲང་གཞག་དྲང་པོ་དྲང་གཞག་ཞུས་སོང་ན་ཁོ་རང་གིས་ཧ་གོ་གི་ཡོད་རེད། ལོ་ལྔ་པ་ལོ་ལྔའི་ནང་ལ་ཁོས་བྱས་རྗེས་ག་རེ་བཞག་ཡོད་མེད། ལོ་ལྔའི་ནང་ལ་ཁོས་ཞབས་འདེགས་ག་རེ་ཞུས་ཡོད་མེད། ཁོ་རང་དངོས་གནས་ཁོ་རང་མི་བསམ་བློ་ཡག་པོ་བཏང་ཤེས་མཁན་ཅིག་ཡོད་ན། ཆོལ་ཁ་གསུམ་ཆ་གི་གཅིག་སྒྲིལ་དེ་ད་ལྟ་ག་འདྲའི་འདྲ་བོ་ཆགས་བསྡད་ཡོད་མེད། དེ་ཁོ་ལ་འགན་ཡོད་མེད། ཁོས་གི་དེའི་ཐོག་ལ་ག་རེ་དཔེར་ན་ལས་འགུལ་དེའི་ཐོག་ལ་ང་རང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་ཏུ་སྒྲིལ་ཡའི་ཐོག་ལ་ཁོས་ལས་འགུལ་ག་རེ་སྤེལ་ཐུབ་ཡོད་མེད། དེ་ཚང་མ་བསམ་བློ་བཏང་ཡ་རེད་བ། ད་མི་མང་གི་དྲི་བ་དྲིས་པའི་སྐབས་སུ་དེ་ལན་རྒྱག་དགོས་རེད་བ། ད་ལན་རྒྱག་ན་ཁོ་ལན་རྒྱག་ས་ཡོད་མ་རེད། གང་ཡང་བྱེད་ཡོད་མ་རེད། དེའི་རྒྱུ་མཚན་ཁོ་ད་དྲི་བ་དྲི་ཚིག་བྱེད་མེད་ང་ཡོང་གི་མེད་ལབ་གི་མ་ལབ། ཁོ་ཅི་ད་ཁོ་རང་བོད་རིགས་སྤུན་ཟླ་ཤ་ཚ་སེམས་ལ་ཆེར་བསྡད་པའི་རྒྱུ་མཚན། བོད་རིགས་སྤུན་ཟླ་ལ་ཅིག་ཁོ་རང་གི་སྐྱ་སེམས་པོ་མ་བཟོས་བསམ་ཡང་བསམ་ཚུལ་འདྲ་བོ་བྱས་ཏེ་ཁྱེད་ཀྱིས་ནི་ཁོ་དྲི་བ་དྲི་ཚིག་བྱེད་ཡོང་གི་མེད་ལབ་ཡོད་མ་རེད་ད། དངོས་གནས་དེ་སོང་ན་དེ་དམངས་གཙོ་གི་ལམ་ལུགས་དེ་འགལ་བ་རེད་ད། དེ་བྱས་ན་སྤྱིར་བཏང་ཁོ་རང་ང་རང་ཚོ་ད་ཅིག་འོས་གཞི་ལྷན་ཁང་གི་འགན་འཛིན་ཡོད། འོས་གཞི་ལྷན་ཁང་གི་འགན་འཛིན་དང་ད་དེའི་འོག་ལ་དཔེར་ན་ཕྱག་ལས་གནང་མཁན་ཚང་མས་ཐོས་བསམ་ཡག་པོ་བྱེད་དགོས་སྐོར་ད། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མང་གཙོའི་ཐོབ་ཐང་ལབ་མཁན་དེའི་ནང་ལ། མང་གཙོའི་ཐོབ་ཐང་ལབ་མཁན་དེའི་ནང་ལ་ངེས་པར་དུ་ མི་མང་ལ་ཐོབ་ཐང་ཡོད་རེད། མི་མང་ལ་བསམ་ཚུལ་སྟོན་ཡ། མི་མང་ལ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ཐོག་ནས་དྲི་བ་དྲི་རྩད་བྱེད་ཡ་གི་ཐོབ་ཐང་དེ་སྐྱབས་མགོན་རིན་པོ་ཆེ་གིས་གནང་པའི་མང་གཙོའི་གསོལ་རས་ནང་དུ་ཡོད་པ་དེ། ད་ནི་འོས་བསྡུ་ལྷན་ཁང་གི་འགན་འཛིན་ཡོད་ར། འགན་འཛིན་དང་དེ་དང་མཉམ་དུ་དཔེར་ན་ཕྱག་ལས་གནང་མཁན་གྱི་ཕྱག་རོགས་རྣམ་པས་ངེས་པར་དུ་མཁྱེན་རྟོགས་ཡོང་དགོས་དེ་གལ་ཆེན་པོ་རེད་ཟེར་ངས་ཞུ་ཡ་ཡིན་ར་བ། དེ་སོང་ཙང་དེ་ཨ་ལས་གལ་ཆེན་པོ་རེད། ཁོ་རང་སྒེར་གྱི་དོན་དག་ཡ་དཔེར་ན་སྲིད་སྐྱོང་ལ་ཉན་ན་ཁོ་རང་སྒེར་གྱི་ནང་མིའི་དོན་དག་ཡིན་ན་མི་མང་གི་བསམ་ཚུལ་གྱི་དང་མི་མང་གི་བསམ་ཚུལ་ལ་ཁོ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཁོ་མི་མང་གི་ཡ་དཔེར་ན་ཅིག་དཔོན་པོ་བྱས་ནས་ཡར་ལངས་མཁན་ལབ་དགོས་རེད། མི་མང་གིས་ཁོ་སྲིད་སྐྱོང་བྱས་ནས་ཡར་ལངས་དགོས་ལབ་འདུག་དེ་ཡིན་ན་མི་མང་ལ་བསམ་ཚུལ་སྟོན་ཡག་གི་ག་རེ་བྱས་ནས་གོ་སྐབས་སྤྲད་ཀྱི་ཡོད་མ་རེད་ཁོས། དེ་འདྲ་སོང་ཙང་འོ་ད་དེ་བྱས་ཙང་བ་ནི་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་དམངས་གཙོའི་ལམ་ལུགས་དེ་འགལ་གྱི་ཡོད་རེད། དམངས་གཙོ་གི་རྒྱལ་ཁབ་ནང་ལ་འགྲོ་སྟངས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཅིག་ཀེན་ཌི་ཌེ་ཊི་ལབ་དུས་དཔེར་ན་འོས་མི་ཡར་བཞེངས་པའི་སྐབས་སུ་དེ་ལ་མི་མང་གིས་ངེས་པར་དུ། མི་མང་ལ་དྲི་བ་དྲིས། མི་མང་གིས་ཡར་དྲི་བ་དྲིས། ཁྱོད་ཀྱི་འཆར་གཞི་ག་ཚོད། གལ་སྲིད་ཁྱོད་ཡར་སྲིད་སྐྱོང་ཡར་སླེབས་པའི་དབང་དུ་བྱས་པ་ཡིན་ན་ཨ་ནི་ཁྱོད་ལས་འགུལ་ག་རེ་སྤེལ་གྱི་ཡིན། ད་ད་ལྟ་ང་ཚོ་འདི་ཡོད་མ་རེད། འདི་ལ་ཁྱོད་རང་གིས་ད་དཔེར་ན་ཆ་བཞག་པ་ད་ལྟ་ང་རང་ཚོ་ཆོལ་ཁ་གསུམ་གྱི་བར་དུ་དངོས་གནས་གཅིག་སྒྲིལ་དང་མིང་ཙམ་ཡང་ད་ཡོད་མ་རེད་ཟེར་ལབ་ན་འགྲིག་གི་ཡོད་ར། དེ་སོང་ཙང་ད་དེ་ཁྱོད་རང་གིས་སྲ་བརྟན་ག་འདྲས་བཟོ་གི་ཡིན། ག་འདྲས་སེ་སྒྲུབ་ཀྱི་ཡིན། རེད་བ། དེ་ནས་ད་ཅིག་དེ་འདྲ་བྱས་ན་མི་མང་གིས་ཅིག་བསམ་ཚུལ་སྟོན་བྱས་ནས་དེ་བྱེད་ཡག་གི་ཐོབ་ཐང་དེ་ངེས་པར་དུ་སྤྲད་དགོས་རེད་བ། དེ་མ་སྤྲད་སོང་ན་དམངས་གཙོ་ཆགས་དགོས་མ་རེད། སོ་སོ་འདོད་པ་ལྟར་དུ་བྱས་ན་ང་ཡང་གཅིག་མེད་ང་གཅིག་མེད་ང་གཅིག་དེ་འོས་བསྡུ་ལྷན་ཁང་གི་འགན་འཛིན་དེའི་ནང་དུ་ཕྱག་རོགས་གནང་མཁན་དཔེར་ན་ཡོད་རེད་བ། ཁོང་རྣམ་པས་གསུངས་སོང་ཨ་ཁ་སང་། ད་ང་ཚོ་ཡིན་ནི་ཡར་སླེབས་བྱས་ནས་ཨ་ནི་ལས་འགུལ་ཡག་པོ་སྤེལ་གྱིན་ལས་འགུལ་དྲང་པོ་བྱེད་ཡིན། ལ། ལས་འགུལ་དྲང་པོ་གཅིག་ཡིན་ན་དེ་ངེས་པར་དུ་ང་རང་ཚོ་འདི་བྱེད་དགོས་རེད་ད། དངོས་གནས་རེད་ཅེས། བོད་མིའི་སྒྲིག་འཛུགས་དེ་དངོས་གནས་ཅིག་སྲ་བརྟན་ཡོང་ཡ་རེད་བ། སྲ་བརྟན་ཡོང་ཡ་བྱས་ཏེ་དངོས་གནས་ཁོ་རང་ཅིག་རྩ་ཚུགས་པོ་ཡོང་ཡ་བྱེད་ལ་ངེས་པར་དུ་དམངས་གཙོ་གི་ལམ་དུ་གཞི་བཟུང་བྱས་ནས་ལམ་ལུགས་དང་དཔེར་ན་གཞི་བཟུང་བྱས་ནས་ཕེབས་དགོས་དེ་གལ་ཆེན་པོ་རེད་བ། དེ་སོང་ཙང་འོས་བསྡུ་ལྷན་ཁང་འགན་འཛིན་གྱིས་མཁྱེན་གྱི་ཡོད་རེད་བ། དེ་ཚོ་དེ་ངེས་པར་དུ་སྤེན་པ་ཚེ་རིང་ལབ་དགོས་ཀྱི་རེད། དེ་མ་བྱས་ན་འགྲིག་གི་མ་རེད། དེ་དམངས་གཙོའི་ལམ་ལུགས་དེ་འགལ་བ་རེད། དེ་སོང་ཙང་ཁོང་རྣམ་པ་ཡིན་ན་ཡང་འོས་བསྡུ་ལྷན་ཁང་གི་འགན་འཛིན་ཡང་བཞེངས་པའི་སྐབས་སུ་ནས་དཀོན་མཆོག་དཔང་དུ་བཙུགས་ཡོད་ཀྱི་རེད་བ། ང་ཚོ་ལས་ཀ་དྲང་པོ་བྱེད་ཀྱི་ཡིན། རེད་བ། ཆོལ་ཁ་གསུམ་ཆ་དཔེར་ན་ཅིག་ཉེ་རིང་མེད་པའི་སྒོ་ནས་ཆོལ་ཁ་གསུམ་ཆ་ལ་ཉེ་རིང་མེད་པའི་སྒོ་ནས་ལས་འགུལ་སྤེལ་ཡིན། འོ་ད་དེ་ཡིན་ན་ཨ་ནི་སྤེན་པ་ཚེ་རིང་དྲི་བ་དྲི་རྩད་ཡོང་གི་ཅིག་བྱེད་ཀྱི་མེད་ལབ་དེ་ཅིག་བྱས་དེ་རྩ་བ་ཉིད་ནས་ཁོ་རང་དེ་འགྲིག་གི་ཡོད་མ་རེད། གལ་སྲིད་ཁོ་མི་མང་ལ་དཔེར་ན་བསམ་ཚུལ་སྟོན་ཡག་གི་གོ་སྐབས་མེད་པ་ཡིན་ན་དེ་ནི་ད་ད་ལན་ཁོ་རང་ལོ་ལྔ་ཚར་བ་ར་དེ་ནས་ཡང་མ་བཞེངས་ན་འགྲིག་གོ་ད། ཡར་གལ་སྲིད་མ་བཞེངས་པ་ཡིན་ན་དེ་ནི་འདི་མི་མང་གིས་དཔེར་ན་བསམ་ཚུལ་སྟོན་མཁན་སྐལ་ཡོད་མ་ར། འོ་དེ་ཡིན། དེ་ནི་ད་སྙིང་ཐག་པ་ནས་ད་དཀོན་མཆོག་ངས་ལག་གཉིས་ཐལ་མོ་སྦྱར་དེ་ནི་ད་ད་ལོ་ཁོ་ནི་སྲིད་སྐྱོང་དཔེར་ན་འོས་མི་དང་པོ་བཞེངས་མཁན་སུ་ལྟ་རོ། དེ་ཚོ་མ་ནོར་བ་མ་འཁྲུལ་བ་ཅིག་ངེས་པར་དུ་ང་ཚོ་ཡར་བླུག་དགོས་ཀྱི་རེད། བླུག་བྱས་ནས་དངོས་གནས་ད་ཡག་ཤོས་དེ་ཡ་དེ་གོང་དུ་ཞུས་པ་ནང་བཞིན་རེད། ཆོལ་ཁ་གསུམ་དང་དཔེར་ན་ཆོལ་གསུམ་དཔེར་ན་ད་བོད་རིགས་སྤུན་ཟླ་ལབ་མཁན་དེ་རྡོག་རྩ་གཅིག་ཏུ་སྒྲིལ་ནས་ཁྲིད་ཐུབ་མཁན་གྱི་མི་གཅིག་ཡར་སླེབས་སོང་ཟེར་ན་དེ་ནི་ང་རང་ཚོ་བོད་ཀྱི་རྩ་དོན་ལབ་མཁན་དེ་ང་རང་ཚོ་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྒྲུབ་དགོས་ཡ་ཅིག་རེད་མ་གཏོགས་མི་མང་གིས་ཡར་བསྐོས་བཞག་ཆོག་གི་དཔོན་པོ་གཅིག་གཉིས་མི་མང་གིས་ཡར་བསྐོས་བཞག་ཆོག་གི་ཆབ་སྲིད་ནང་ལ་དཔེར་ན་གོ་གནས་ཡོད་ཆོག་གཅིག་པུ་གིས་སྒྲུབ་ཡ་སྐད་མ་རེད། དཔེར་ན་གཅིག་པུ་སྒྲུབ་ཡ་སྐད་མ་རེད། སྒྲུབ་པ་ཡིན་ན་ཁོང་ཚོ་གི་ནུས་པ་གང་ཐོན་གི་མ་རེད། དང་པོ་རང་གི་ཆོལ་གསུམ་བོད་རིགས་སྤུན་ཟླ་ལབ་མཁན་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་དུ་མེད་པ་ཡིན་ན་རོ། དེ་སོང་ཙང་མི་མང་གི་དཔེར་ན་སྐུ་ཡི་སྐུ་ཚབ་གསུང་གི་གསུང་ཆ་མི་རེ་རེ་གཉིས་གཉིས་ངོས་ནས་ང་རང་ཚོ་གི་བོད་ཀྱི་རྩ་དོན་སྒྲུབ་ཡ་ལ་ནུས་པ་རྩ་བ་ཉིད་ནས་ཁོ་རང་ཐོན་གི་མ་རེད། དེ་སོང་ཙང་ང་ཚོ་སྲིད་སྐྱོང་དེ་ངེས་པར་དུ་མི་དངོས་གནས་ཁོ་རང་གཅིག་ཆོལ་གསུམ་བོད་རིགས་སྤུན་ཟླ་ལབ་མཁན་གྱི་དཔེར་ན་འདུ་ཤེས་ཡོད་ཀྱོག་རོ། ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་དེ་ངོས་ནས་ཡང་བསྐྱར་དཔེར་ན་སྲ་བརྟན་དཔེར་ན་གཅིག་ཡར་དཔེར་ན་སྒྲུབ་ཐུབ་མཁན་འོ་དེ་འདྲ་ཅིག་ངེས་པར་དུ་ང་ཚོ་གི་ད་ད་ལོ་དཔེར་ན་གཅིག་འདེམས་ཐུབ་པ་བྱེད་དགོས་དེ་དངོས་གནས་གལ་ཆེན་པོ་རེད། ད་འདས་པའི་སྐབས་སུ་སོ་སོ་གི་དཔེར་ན་ད་ཅི་ནོར་འཁྲུལ་བྱས་པ་དེ་ཚོ་དངོས་གནས་ཡག་པོ་བྱས་བསམ་བློ་བཏང་ད་འགྲིག་གི་མི་འདུག་དངོས་གནས་ཁོ་རང་འགྲིག་གི་མི་འདུག་ད་ཆོལ་ཁ་གསུམ་ཆ་དེ་རྩ་ཆེ་གི་རེད། མི་གཅིག་དེ་ཆོལ་ཁ་གསུམ་བྱས་ན་ཆོལ་ཁ་གསུམ་དེ་དངོས་གནས་རྩ་ཆེ་གི་རེད། ཨོ་དེ་འདྲ་འདྲ་བོ་ཅིག་ད་འདུ་ཤེས་དཔེར་ན་ཅིག་ཐོས་བསམ་བྱེད་ཡས་ཀྱི་ད་དུས་ཚོད་སླེབས་ཡོད་བསམ་བསམ་འདྲ་བོ་ཅིག་ངས་དེ་འདྲ་བྱེད་ཀྱི་འདུག་རོ། ཨོ་དེ་འདྲ་སོང་ཙང་ད་ང་ཚོས་ངེས་པར་དུ་འདི་བྱས། དེ་ནས་བུད་མེད་འདྲ་བོ་ཅིག་ད་ད་ལོ་བཞེངས་མཁན་སྐད་ཡོད་ས་མ་རེད། གཞན་ངོས་ནས་བུད་མེད་ཀྱི་ད་འོས་མི་འདྲ་བོ་ཅིག་ཡོད་པ་ཡིན་ན་ང་རང་ཚོ་ཁྱོ་ག་དང་སྐྱེ་དམན་ལབ་དུས་ཁྱོ་ག་སྐྱེ་དམན་གྱི་ཐོབ་ཐང་འདྲ་མཉམ་གྱི་མཚོན་བྱེད་ཆེད་དུ་བུད་མེད་ཅིག་ཡིན་ནི་ཡར་དཔེར་ན་བླུགས་ནས་དངོས་གནས་ཀྱི་སྲིད་སྐྱོང་ལ་ཡར་ཕེབས་པ་ཡིན་ན་བཞེངས་ཐུབ་པ་ཡིན་ན་ཅིག་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་ནང་ལ་བསྡད་ཀྱི་རེད་བ། རྗེས་མ་ང་རང་ཚོ་བོད་ལ་དཔེར་ན་རང་དབང་གི་ཉི་མ་ཤར་བའི་སྐབས་སུ་ད་དངོས་གནས་ཁོ་རང་སྔོན་མ་དངོས་གནས་ང་ཚོ་བོད་ནང་ལ་ང་རང་ཚོ་བཙན་བྱོལ་བཞུགས་པའི་སྐབས་སུ་སྲིད་སྐྱོང་བུད་མེད་ཅིག་ཡང་བྱུང་བ་ལབ་མཁན་དེ་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་ཚུད་མི་བསུབ་ཐབས་མེད་པ་དངོས་གནས་ཡུན་རིང་པོ་ཅིག་གནས་ཀྱི་རེད་བ། དེ་གལ་སྲིད་ཡོད་པ་ན་དཔེ་ཡག་པོ་འདུག་བ། དེ་བྱུང་བ་ཡིན་ན་དེ་ནས་ཅིག་འཛམ་བུ་གླིང་གི་དཔེར་ན་ང་རང་ཚོ་རྗེས་མ་བོད་ཀྱི་དཔེར་ན་ཅིག་རྒྱལ་རབས་དང་ལོ་རྒྱུས་དཔེར་ན་ད་ད་ལྟ་གི་དཔེར་ན་འགྲོ་དང་འགྲོ་བཞིན་པའི་རྒྱལ་རབས་དང་ལོ་རྒྱུས་དེ་ཚོ་དངོས་གནས་མར་མགོ་ནས་མཇུག་ཏུ་དཔེར་ན་ཀློག་པའི་སྐབས་སུ་ལ་བོད་པ་ལབ་མཁན་དེ་དངོས་གནས་ཁོ་རང་ཅིག་ཉེ་རིང་ཆགས་སྡང་མེད་ཀྱོག་ ཁྱོ་ག་དང་སྐྱེ་དམན་ལ་ཐོབ་ཐང་འདྲ་མཉམ་སྤྲད་མཁན་རེད་འདུག་ད་སྐྱེ་དམན་དེ་འདྲ་སྲིད་སྐྱོང་ཡར་སླེབས་འདུག་བ། པི་རི་སི་ཌེན་ཆགས་འདུག་བ། ཨོ་དེ་འདྲ་འདྲ་བོ་ཅིག་ད་ཅིག་འདྲ་མཉམ་མཚོན་བྱེད་རེད་བ། དེ་ཡང་ཅིག་བུད་མེད་ཅིག་རེད་འདུག་ཟེར་ནས་ཡར་བཞག་བཞག་ན་འགྲིག་ཡོད་མ་རེད། ད་ཡང་དེ་ལ་ངེས་པར་དུ་ལས་འགུལ་སྤེལ་ཐུབ་མཁན་ཅིག་དགོས་ཀྱི་རེད། ང་རང་ངོས་ནས་ཅིག་ཆབ་སྲིད་ཐོག་ནས་ཏོག་ཙམ་གོ་རྟོགས་དང་ཤེས་རྟོགས་ཡོད་མཁན། ད་གལ་ཆེ་ཤོས་ག་རེ་འདུག་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་དང་མཉམ་པོ་འབྲེལ་བ་བྱེད་ཐུབ་མཁན། བོད་ཀྱི་དངོས་གནས་ཁོ་རང་ཅིག་གནས་ཚུལ་དེ་དཔེར་ན་རྒྱས་ཤིང་རྒྱས་པ་ད་ང་རང་ཚོ་ངོས་ནས་འཛམ་བུ་གླིང་ལ་དཔེར་ན་གང་མང་མང་དཔེར་ན་ཁྱབ་སྤེལ་བྱེད་ཐུབ་མཁན། ད་དེ་ཁྱབ་སྤེལ་བྱེད་ལ་ང་ཚོ་སྐད་ཆ་བཤད་དགོས་རེད་བ་ཁ་ནས། དེ་སོང་ད་དེ་བཤད་ཡ་ལ་དངོས་གནས་ཕྱིའི་རྒྱལ་ཁབ་ཀྱི་སྐད་རིགས་དེ་ཚོ་ལ་ཐོགས་པ་མེད་ཀྱོག་ཨོ་ད་དེ་འདྲ་ཅིག་ངེས་པར་དུ་ཡར་འདེམས་བསྐོ་བྱེད་དགོས་ཡ་ཅིག་དེ་ནས་ང་རང་ཚོ་ཆོས་དང་རིག་གཞུང་ཐོག་ལ་དངོས་གནས་ཅིག་སྲིད་སྐྱོང་དེ་ལ་ཆོས་དང་རིག་གཞུང་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཅིག་ནི་རྒྱལ་རབས་དང་ལོ་རྒྱུས་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡག་པོ་ཡོད་མཁན་ཡིན་ན་ད་ཡག་ཤོས་རེད་བ། ད་དེ་ལས་ཡག་ཡོད་མ་རེད། ད་གལ་སྲིད་མེད་པ་ཡིན་ན་དེ་ལ་ལོག་བཤད་མ་བྱས་ནས་སྤེན་པ་ཚེ་རིང་གིས་མི་ཤེས་ཤེས་མདོག་བྱེད་ཡ། བོད་སྐད་ལབ་མཁན་དེ་རྒྱ་གར་ཚུར་ཡོང་ཀྱོག་ལབ་མཁན་དང་། དེ་ནས་ད་ཅེ་ནས་བོད་སྐད་དེ་ད་ལྟ་སླེབས་བྱས་ནས་བོད་ཀྱི་ལོ་1300་མ་གཏོགས་འགྲོ་གི་ཡོད་མ་རེད། མེག་སི་ཀོ་ནང་ལ་ད་རྒྱལ་ཁབ་དེའི་ནང་ལ་ཁོས་ཀྱི་འཁྱོག་བཤད་དང་ལོག་བཤད་བྱེད། འོ་དེ་འདྲའི་འཁྱོག་བཤད་དང་ལོག་བཤད་རྩ་བ་ཉིད་ནས་མ་བྱེད་མཁན་རེད་བ། ཡིན་ན་སྲིད་སྐྱོང་ཡར་དཔེར་ན་ང་ཚོ་གི་འདེམས་བསྐོ་བྱས་ནས་འོས་མི་དེ་ལ་ཕྱོགས་བཞི་མཚམས་བརྒྱད་ནས་ཁོ་ལ་དཔེར་ན་ཅིག་གོ་རྟོགས་དང་ཤེས་རྟོགས་དགོས། ཁོ་དངོས་གནས་ཁོ་རང་ཐམས་ཅད་མཁྱེན་པ་ཡིན་དགོས་ལབ་ན་ང་ཚོ་ཧམ་པ་ཆེ་དྲགས་ཀྱི་རེད་རེད་བ། ཁོ་ཐམས་ཅད་མཁྱེན་པ་ཡིན་སྲིད་ཀྱི་མ་རེད། ཡིན་ན་ཡང་ཤེས་ཀྱི་མེད་ན། རེད་བ། གཅིག་འཛམ་བུ་གླིང་གི་དཔེར་ན་སྡིངས་ཆའི་ཐོག་སླེབས་པའི་སྐབས་དུ་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་དང་མཉམ་པོ་མཇལ་འཕྲད་བྱེད་པའི་སྐབས་སུ་དེ་ལ་ལོག་བཤད་རྩ་བ་ཉིད་ནས་ཁོ་རང་མ་བྱེད་མཁན་གྱི་མི་གཅིག་ང་ཚོ་ངེས་པར་དུ་ཡར་སླེབས་ཐུབ་པ་བྱེད་དགོས་དེ་གལ་ཆེན་པོ་རེད་འདུག་བ། ཡང་མ་གཏོགས་ད་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཡང་སྤེན་པ་ཚེ་རིང་ཁོ་རང་གིས་ཏག་ཏག་བྱས་ནས་ད་གྲོས་ཚོགས་དེ་གཏོར་ཡས་ཀྱི་ལས་ཀ་འདྲ་བོ་བཟོས་ཚར་རེད། ད་ཁོས་མེག་སི་ཀོ་ནང་ལ་ད་བོད་སྐད་དེ་ལན་1300་མ་གཏོགས་རེད་མ་སོང་ལབ་སོང་བ། ད་དེ་ངས་སང་ཉིན་སྤྱི་འཐུས་ལ་ཡར་ཕུལ་བཞག་ཡིན་པ། སྤྱི་འཐུས་ལ་ཡར་རྒྱས་ཤིང་རྒྱས་པ་ཡར་ཕུལ་བྱས་ནས་ང་ཚོ་བོད་སྐད་ལབ་མཁན་དེ་ག་དུས་ནས་འདུག་རྒྱལ་པོ་སྲོང་བཙན་སྒམ་པོ་ཡོད་པའི་སྐབས་སུ་ནས་བོད་སྐད་དེ་ཡོད་པའི་དབང་དུ་བྱས་པ་ན་ད་སྨར་ཆེན་དང་སྨར་ཆུང་དང་སྣེའུ་ད་སྐད་ལ་དཔེར་ན་སྣ་ཁ་འདྲ་དེའི་སྐབས་སུ་སྣ་ཁ་མ་འདྲ་བ་བཞི་སྐྱེ་དགོས་རེད། དེ་ནས་འོ་ད་དེ་ཚོ་ཚང་མ་ངས་རྒྱས་ཤིང་རྒྱས་པ་དེ་ནས་སྤྱི་འཐུས་ལ་ཡར་ཕུལ་བྱས་ནས། དེ་ནས་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་དེ་ནས་སྤེན་པ་ཚེ་རིང་གིས་འཁྱོག་བཤད་བྱས་པ་དེ་ལ། ཨ་ནི་ང་ཚོ་ད་སྐྱོན་བརྗོད་བྱེད་མཁན་ག་ཚད་འདུག་ར། དེ་ལྟ་ཡའི་ཆེད་དུ་ངེས་པར་དུ་ཡར་ཕུལ་ཡ་བྱེད་ཡིན་ད། དེ་སོང་ཙང་སྤྱི་འཐུས་རྣམ་པ་སུ་ནས་གཅིག་ལ་ཡར་ཞུ། དེ་སོང་དེ་ངེས་པར་དུ་ང་ཚོ་འདི་བྱེད་དགོས་འདུག་ཡིན་ན་ཁོ་རང་གིས་ད་ཅི། ཧམ་བཤད་བྱེད་རྒྱུ་རེད་འདུག་མ་གཏོགས་ཁོ་རྩ་བ་ཉིད་ནས་ཁོ་ནོར་བ་ཡིན་ན་ཁོ་ནོར་སོང་སོ་རི་འདྲ་བོ་ལབ་ནས་འགྲིག་གི་རེད་བ། ཨོ་དེ་རེད་མི་འདུག་སྐད་དེ་ཡི་གེ་གཉིས་ངས་ནོར་ཤག་ལབ་ན་ཁོ་ནོར་བ་དང་འཁྲུལ་བ་སུ་ནས་ཡོང་སྲིད་པ་རེད། ཡིན་ན་ཁོ་འདི་འདྲ་ཅིག་མར་འཁྱོག་བཤད་བྱས་ནས་ད་དུང་ཡིན་མདོག་མདོག་འདྲ་བོ་བྱས་འགྲོ་བསྡད་ཀྱི་འདུག་བ། དེ་སོང་ཙང་ད། ད་ང་ཚོ་དངོས་གནས་ཁོ་རང་ཅིག་བསམ་བློ་ཡག་པོ་མ་བཏང་ན། ད་ཡག་ཅིག་ལ་དུས་ཚོད་དེ་རྫོགས་རན་གྱི་ཡོད་ར། དེ་སོང་ད་ཡར་མ་སླེབས་པ་ན་འགྲིག་གི་འདུག་ད། ད་ཡར་སླེབས་པ་བྱས་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་ཡོང་ས་མ་རེད། ད་དེ་ནི་ད་འདི་འདྲ་བྱས་བསྡད་པས་ན། སོ་སོ་རྒྱལ་རབས་དང་ལོ་རྒྱུས་ཐོག་ལ་དངོས་གནས་ཁོ་རང་ཅིག་འཁྱོག་བཤད་བྱེད་མཁན་དེ་ཚོ་རྒྱ་མི་དང་ཁྱད་པར་ཡོད་མ་རེད། ད་ཇོ་རིན་པོ་ཁྱད་པར་ཡོད་མ་རེད། རྒྱལ་རབས་དང་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་ཚར་རེད་བ། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་ཡ་དང་དེ་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ཅིག་ཁོ་ཅིག་ད་ཅིག་ཡང་སྲིད་ཀྱི་སྐུ་དབང་དང་ཐོབ་ཐང་འདྲ་བོ་དེ་ང་རང་ཚོ་དེ་ནས་ཅིག་བོད་རིགས་སྤུན་ཟླ་རེད། དེ་ཚོ་བྱས་པའི་དེ་ནས་སྐྱབས་མགོན་རིན་པོ་ཆེ་ཡ་ད་ཅིག་དད་ལྡན་གྱི་སྐྱེས་བུ་དེ་ཚོ་རེད། དེ་ཚོ་ལ་མ་གཏོགས་ད་མེད་སོང་། སྔོན་མ་སྐྱབས་མགོན་རིན་པོ་ཆེ་ཞག་དྲུག་མ་གསུངས་ཚར་རྒྱུ་དེ་ཁོས་ཀྱི་རྒྱ་མི་ལ་ཐོབ་ཐང་སྤྲད་ཀྱི་ཡིན་མདོག་མདོག་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་དང་སྐྱབས་མགོན་རིན་པོ་ཆེ་གི་གསུངས་བཞག་རྒྱུ་དེ་ཚོ་དང་འགལ་བ་བྱས་ནས་དེ་བྱེད་བསྡད་པའི་སྐབས་སུ་དངོས་གནས་ཁོ་རང་བྱས་པ་ན་ང་ཚོ་མི་མང་ཡོངས་སུ་རྫོགས་པ་ལངས་དགོས། དེ་དུས་དངོས་གནས་ལངས་དགོས་རེད། དེ་ཁོ་ཚོ་ཚང་མ་ལངས་བྱས་ནས་སྤེན་པ་ཚེ་རིང་ཁོ་རང་དངོས་གནས་ཁོ་རང་ཅིག་མི་དགོས་ས་ཁོ་རང་སྤྱི་འཐུས་ཀྱི་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལམ་ཁ་ཕེབས་མཁན་དེ་ཚོ་ལ་ཅིག་གཞི་མེད་སྐྱོན་འཛུགས་བྱེད་ཡ་དང་དེ་ཚོ་ལ་ཅིག་ངོ་རྒོལ་བྱེད་ཡ་ཆེད་དུ་རྡ་རམ་ས་ལ་ལ་པོར་ཏོ་མོར་ཏོ་དེ་ཚོ་ཚང་མ་རྒྱུགས་བསྡད་ཀྱི་འདུག་བ། དེ་ཚོ་ཚབ་ལ་དངོས་གནས་ཁོ་རང་སྤེན་པ་ཚེ་རིང་གི་རྒྱལ་རབས་དང་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱེད་ཡ། སྐད་རིགས་དང་མི་རིགས་ཐོག་ལ་འཁྱོག་བཤད་བྱེད་བསྡད་དགོས་སོ། དེ་ལ་དངོས་གནས་བྱས་ནས་ཡར་ལངས་བྱས་ནས་དེ་ལ་སྐྱོན་བརྗོད་བྱེད། རོ། དེ་མེད་ཀྱོག་ད་ག་མ་ག་དེ་ཅིག་མི་དགོས་ས་ལ་དེ་ནས་ཅིག་འབྲས་བུ་ཁྱོན་ནས་མེད་ཀྱོག་རྡ་རམ་ས་ལ་པོར་ཏོ་མོར་ཏོ་དེ་དང་དངོས་གནས་ད་ལབ་བསྡད་ན་ཁ་ནས་སང་ཉིན་གནངས་ཉིན་ད་ཇོ་རིན་པོ་ཕལ་ཆེར་འགྲོ་ས་རེད་བསམ་ས་འདྲ་བོ་དེ་འདྲ་བྱས་ནས་བསྡད་མ་བཅུག་ས་ཡིན་ནི་ཡ། དཔེར་ན་ལག་རྟེན་གྱི་ལག་པ་ལ་རྒྱུག་པ་འཁྱེར་ནས་ད་དུང་དེ་ཨུ་ཚུགས་རྒྱག་ནས་ཕར་ནས་ཡར་བཞག་དེ་ནས་མཐའ་མ་ལག་པ་སྟོང་པ་སྟོང་རྐྱང་ལོག་རེད་བ། དེ་གྲུབ་འབྲས་ག་རེ་ཐོན་ཡོད་རེད། པེ་ཤག་བསྡུ་མ་དགོས་དུས་མི་ནས་པེ་ཤག་བསྡུ་ཡར་བསྡུ་མར་བསྡུ་དར་ནག་དེ་ཚོ་གི་ད་པེ་ཤག་ཟ་འདྲ་འགྲིག་མི་འདུག་པེ་ཤག་དགོས་འདྲ་མི་འགྲིག་ད་ཚང་གི་མི་འདུག་ཅེས་མི་འདུག་ང་ལ་རག་མ་སོང་ཁོ་ལ་རག་མ་སོང་། ད་སྟེར་བ་དམིགས་ཡུལ་ཁོ་ཚོ་གི་ལས་འགུལ་སྤེལ་དགོས་ཡའི་དམིགས་ཡུལ་དེ་པེ་ཤག་ལ་བརྟེན་ནས་རེད་འདུག་དེ་མ་གཏོགས་ད་དེ་དུས་ཁོ་ཚོ་གི་བོད་ཀྱི་རྩ་དོན་ཁོ་ན་ཁོ་ན་ཐུགས་སུ་སེམས་ལ་བཅངས་བྱས་ནས་ད་ལས་འགུལ་དེ་སྤེལ་ཡིན་ན་ད་པེ་ཤག་གི་རྙོག་དྲ་དེ་ཡོང་། ད་དེང་སང་པེ་ཤག་རྙོག་དྲ་རེད་འདུག་ད་ཁོ་རང་ཚོ་ནང་འཛིང་བརྒྱབ་འདི་ནི་ང་ཅིག་གོ་ཚོགས་གཙོ་མ་ལ་ཁོ་ལ་ཚོགས་ཆུང་པེ་ཤག་ཁོ་ལ་སྤྲད་ཡིན་ཅིག་དགོས་ཡ་མེད་ཀྱོག་དབུ་མའི་ལམ་གྱི་ཚོགས་པ་གཅིག་གཅིག་གི་ཚོགས་པ་ག་རེ་ཚོགས་པ་དེ། ད་ ད་ག་ས་པེ་ཤག་བསྡུ་སྒྲུབ་བྱེད་ཀྱི་ཚོགས་པ་རེད། དེ་ཚོ་སྐར་མ་5་ཅིག་ཕན་ཐོགས་ཡོད་མ་རེད། ད་ཁྱོད་རང་ཚོ་དངོས་གནས་ཁོ་རང་བོད་ཤ་ཚ་སེམས་ན་ཡོད། བོད་མི་རིགས་ལ་དངོས་གནས་ཁོ་རང་ཅིག་ད་ལྟ་བར་དུ་ང་རང་ཚོ་རྒྱལ་ཁབ་དོན་དག་ལ་ཅིག་རང་སྲོག་དཔེར་ན་བློས་བཏང་མཁན། སྐུ་ལུས་མེར་སྲེག་བཏང་མཁན་དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཡོད་ན་ད་རང་བཙན་གཙང་མ་ཐོན་ཡ་འཐབ་རྩོད་བྱེད་འོ། ད་དེ་ཚོ་ལ་སྐྱབས་བཅོལ་བྱེད། དེ་ནས་ད་ཅིག་བློ་གཅིག་སེམས་གཅིག་ཐོག་ལ་མར་ཐག་བཅད་ནས་ད། དེ་མ་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེ་གསུང་ཆོག་རེ་དབུ་མའི་ལམ་བྱས་ནས་ཅིག་དབུ་མའི་ལམ་ཡིན་ན་དབུ་མའི་ལམ་གྱི་ཐོག་ནས་ལས་འགུལ་ག་རེ་སྤེལ་བཞག་ཆོག་ལས་འགུལ་སྤེལ་ཡ་མེད་ཀྱང་ཚིག་སྐམ་པོ་ཅིག་ད་ག་སོང་ནས་ཚིག་སྐམ་ཅིག་ཁ་ལ་འཁྱེར་བྱས་ནས་དངོས་གནས་ཁོ་རང་དངོས་སུ་ཁོ་རང་ཅིག་དོན་གྲུབ་ལགས་དང་འདྲ་བོ་ཆ་བཞག་པ་ནི་དངོས་གནས་ཁོ་རང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན། ཉི་མ་ཁོ་རང་བདུན་ཕྲག་གཅིག་གཉིས་དེ་འདྲ་དངོས་གནས་ཁོ་རང་ཅིག་འགྲོ་ནས་གོམ་པ་རྒྱག་འགྲོ་ནས་རྐང་པ་སྤོ་ར་ལ་དངོས་གནས་ཆུ་དཔེར་ན་ཅིག་ཆུ་ཁང་ཕེབས་ནས་ཆུ་ཚད་ཐོན་ནས་སྔོན་མ་དེ་སྔོན་མ་ང་ཚོ་ཧ་གོ་གི་ཡོད། དོན་གྲུབ་ལགས་དང་གི་དངོས་གནས་ཁོ་རང་ཅིག་ལས་འགུལ་སྤེལ་ཆོག་རྒྱ་གར་གྱི་དོན་དག་ལ་ལས་འགུལ་སྤེལ་ཆོག་དེའི་སྐབས་སུ་ཁོང་གི་ཞབས་ཚང་མ་ལ་དངོས་གནས་ཅིག་ཆུ་ཁང་ཕེབས་ནས་ཆུ་ཚད་ཐོན་ནས་དཔེར་ན་ཅིག་ཕེབས་དགོས་ཡ་དེ་ཁོ་རང་སྒེར་གྱི་དོན་དག་མ་རེད་བ། ད་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་ན། ད་བོད་ལ་ཉེ་དེ་ལ་དངོས་གནས་ཤ་ཚ་སེམས་ལ་ཡོད་ན། ད་དེའི་སྐབས་སུ་དེ་ནས་དོན་གྲུབ་ལགས་དང་ལ་ད་གདུང་སེམས་མཉམ་སྐྱེད་བྱེད་མཁན་མི་ག་ཚོད་ཡོད། ང་ཚོ་མི་ཁ་ཤས་མ་གཏོགས་མི་འདུག་ཨ། དེའི་སྐབས་སུ། ད་དཔེ་ས་སོ་ལ་ཉེ་དེ་ཐུགས་རྗེ་ཆེ་ལབ་ཡི་དེ་དངོས་གནས་ཁོ་རང་ད་ཅིག་ག་ལ་ད་རྐང་པ་མ་ཐོག་སོང་མགྱོགས་པོ་དྲག་ཡ་གི་རེ་བ་ཡོད། དེ་ནས་ལམ་ཁ་ལ་ཡར་མར་འགྲོ་བསྡད་པའི་སྐབས་སུ་མོ་ཊ་འདི་ཅིག་ཡར་མར་ས་ཚོ་ཅིག་ལབ་ཡི་དང་། ཅིག་མི་མང་ལ་ཅིག་ཡོད་ར། ང་ཚོ་ལས་འགུལ་སྤེལ་དེ་ཉིད་དུ་སོ་སོ་དངོས་སུ་ཞུགས་མ་ཐུབ་ན་ཅིག་སེམས་ཤུགས་སྤར་ཡ་དང་ཕར་མི་དེ་ལ་དངོས་གནས་ཁོ་རེ་ཅིག་ཐུགས་རྗེ་ཆེ་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ད་མི་འདུག་བ། དེ་ཚོ་ཅི་ཉིད་ལ། དེ་ཚོ་ཅི་ཉིད་ལ་ད་དུང་སྡུག་ག་ཆགས་འགྲོ་གི་འདུག་བ། ཆུ་བཞི་སྒང་དྲུག་གི་དར་ཆ་ཁུར་མཁན་དེ་ཚོ་ད་ཅིག་བོད་མི་སྒྲིག་འཛུགས་ལ་ངོ་ལོག་རྒྱག་མཁན་ཡིན་པ། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་བཀའ་དང་འགལ་བ་སྒྲུབ་མཁན་དཔེར་ན་བཀའ་དང་འགལ་བ་ཡིན་པ། དེ་ཚོ་ལྐུགས་པ་རེད་བ། ཆུ་བཞི་སྒང་དྲུག་གི་རྒྱལ་དར་ལ་ཉེ་དེ་ཁྱོད་རང་པོ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་རེད་ད། ཆུ་བཞི་སྒང་དྲུག་གི་རྒྱལ་དར་ལ་ཉེ་དེ་ཁྱོད་རང་ཚོ། ད་ལྟ་ག་དུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་སྲོག་བློས་བྱས་ཡོད་རེད། མི་ག་ཚོད་ཅིག་གིས་འདི་བྱས་ཡོད་རེད། སོ་སོ་གིས་དཔེར་ན་སྐུ་ལུས་དེ་རྒྱལ་ཁབ་དོན་དག་བློས་བཏང་། དེ་ཚོ་ཚང་མ་གི་སྐུ་ཁྲག་གི་དཔེར་ན་ཁྲག་གི་རོ་ཐིགས་པ་རེ་རེ་བྱས་ནས་དཔེར་ན་ང་ཚོ་ཆུ་བཞི་སྒང་དྲུག་གི་དར་ཆ་དེ་ད་ཡར་བཟོས་ཆོག་རེད། ཧ་གོ་ས། ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ཤེས་ན། ཁྱོད་ཚོ་གི་ཆུ་བཞི་སྒང་དྲུག་གི་དར་ཆ་ལ་དུ་ཁྱོད་རང་ཚོ་གི་ཅིག་རས་ལེབ་ལེབ་འདྲ་པོ་ཅིག་མཐོང་གི་འདུག་དེ་མ་རེད་ད། དེ་འདྲ་སོང་ཙང་། དེ་ནས་ཅིག་མིང་ལ་ད་ཅིག་གཞི་རིམ་མི་མང་མ་གཏོགས་ད་ལས་འགུལ་སྤེལ་བའི་སྐབས་སུ་ཞྭ་ར་མི་མང་རེད་དོ། ཞྭ་ར་མི་མང་རེད་དོ། ལས་འགུལ་སྤེལ་རྒྱུ་དེ་ལ་གྲུབ་འབྲས་སྐར་མ་5་ཞིག་ཐོན་ཡོད་མ་རེད་དེ། མིང་མེད་ཅུང་འགྲོ་དུ་སོང་ནས་ཁོ་ས་དོང་ནང་ཟག་འགྲོ་རེད། ཁོ་ར་ཡས་ཁེ་ཡོད་མ་རེད། ཁོ་ཚེ་ག་འགྲོ་རེད། ཁོ་ལས་ཀ་འདྲ་ན་ཁོ་ལས་ཁོས་ཅ་ལག་ཟེར་ན་ཁོས་ཉན་གི་མ་རེད། འོ་དེ་ནས་བྱས་ནས་ད་སྟོང་པ་སྟོང་རྐྱང་ལོག་བྱུང་སོང་། འོ་དེ་བྱས་ནས་དངོས་གནས་ཁོ་རང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་ཅིག་དེ་ཚོ་ལ་ཁྱོད་རང་ཚོ་གི་བཀའ་དྲིན་རྗེས་དྲན་ཡིན་པས་ན་ཐུགས་རྗེ་ཆེ་ཞུ་ཡ་དང་། ཅེས་ཁོང་རྣམ་པའི་ཕྱག་ལས་གནང་ཕྱོགས་དེ་ལ་ཁྱོད་རང་ཚོ་གི་འདི་སེམས་ཤུགས་སྤར་ཡ་མེད་པ་ཡིན་ན་སྐྱོན་བརྗོད་རྩ་བ་ཉིད་ནས་ཁོ་རང་མ་བྱེད་རོགས་ཞུ་ཡ་ཡིན་རེད་བ། དངོས་གནས་ཁོ་རང་། དེ་འདྲའི་ལ་རྒྱ་འདྲ་བོ་ཆ་བཞག་པ་ན་དངོས་གནས་ག་དུས་ཡིན་ན། ཅེས་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན། ཁོ་རང་རང་བཙན་གཙང་མ་ལ་འཐབ་རྩོད་བྱེད་དགོས་ལ་ཁོ་ལ་དགོས་པ་རྒྱུ་མཚན་ཡོད་རེད། ཁོ་ད་ལྟ་བར་དུ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་སྐུ་ལུས་མེར་སྲེག་བཏང་བ་དང་དེ་མ་ཡིན་པ་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་དཔེར་ན་ཅིག་ད་རྒྱ་མི་གིས་དངོས་གནས་ཁོ་རང་དང་པོ་དཔེར་ན་བོད་དེ་བཙན་འཛུལ་བྱས་པའི་སྐབས་ལ་བཙན་དབང་བྱས་བསྡད་པའི་སྐབས་སུ་དེའི་འོག་ལ་ང་རང་ཚོ་གི་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་ད་ཅིག་སྐུ་སྲོག་ཕྱིན་ཡོད་རེད། དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་རང་བཙན་གཙང་མ་དགོས། སྐུ་ལུས་མེར་སྲེག་ཕུལ་མཁན་དེ་ཚོ་ཁ་ནས་ང་ཚོ་རང་བཙན་གཙང་མ་ཡིན། རྒྱ་མི་འོག་ལ་བསྡད་ཀྱི་མེད། རྒྱལ་རབས་དང་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན། དེ་ཁོང་རྣམ་པའི་འདི་ར་འབོད་སྒྲ་རེད་བ། དེ་ཁོང་རྣམ་པའི་འབོད་སྒྲ་རེད་བ། ང་ཚོ་ཁོང་རྣམ་པའི་འབོད་སྒྲ་དེ་དཔེར་ན་ཅིག་ལོགས་སུ་ག་པར་འགྲོ་ཐུབ་རེད། ཁོང་རྣམ་པས་ཀྱི་ད་ཅིག་ལས་འགུལ་སྤེལ་བྱས་ནས་ཁོང་རྣམ་པས་འདི་བྱས་ཆོག་དེ་ང་ཚོ་ངེས་པར་དུ་དེ་ལ་ཅིག་གྲུབ་འབྲས་ཆེ་ཆུང་ག་ཚད་ཅིག་ཐོན་ནས་རེད་མ་ཐོན་ནས་དེ་ལ་ངེས་པར་དུ་ང་ཚོས་དེ་ལམ་ལ་འགྲོ་དགོས་ཀྱི་རེད་བ། དེ་མ་གཏོགས་ཁོང་ཚོ་ད་ག་མ་ཁོ་རང་ཚོ་གི་དཔེར་ན་ཅིག་ནོར་བུ་རིན་པོ་ཆེ་ལ་ཀྱང་རིན་ཐང་ཆེ་བའི་སྐུ་ལུས་དེ་དཔེར་ན་མེར་སྲེག་ཕུལ་ཚར་བའི་རྗེས་སུ་ང་ཚོ་གི་དཔེར་ན་ཨམ་ཅོག་ཏོག་ཙམ་བརྒྱབ་བསྡད་ན་འགྲིག་གི་རེད་པས། ད་དུང་ཅིག་རང་བཙན་གཙང་མ་རྩོད་མཁན་ཚོ་ཚོས་ཀྱི་རེ་གཉིས་རེ་གསུམ་ངོ་ཚ་པོ་རེད་ཚོ། ཁྱོད་རང་ཚོ་རྒྱལ་ཁབ་དང་ཅིག་མི་རིགས་དང་ཤ་ཚ་སེམས་ལ་ཡོད། རྒྱལ་ཁབ་ལ་དངོས་གནས་ཞེ་པོ་ཅིག་གི་འདི་ཡོད་ལབ་ཡ་བྱོས་ར། དེ་ཡོད་པས་ད། དེའི་དོན་དག་རྩོད་དགོས་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་ན་དེའི་དོན་དག་ལ་འཁྱེར་དགོས་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་ལ་ཉེ་དུ་ང་ཚོ་སྒེར་མི་ཁ་ཤས་ཀྱིས་བཟོས་བཞག་རྒྱུ་གང་ཡང་མ་རེད། ཁྱིམ་ཚང་གཅིག་གིས་དཔེར་ན་དར་ཆ་གང་ཡང་མ་རེད། ཆུ་བཞི་སྒང་དྲུག་ལ་ཉེ་དེའི་ནང་ལ་དཔེར་ན་ང་ཚོ་བོད་རིགས་སྤུན་ཟླ་དཔའ་བོ་དཔའ་མོ་ག་ཚོད་ཅིག་གིས་དཔེར་ན་སྲོག་ཕྱིན་ཡོད་རེད། དཔའ་བོ་དཔའ་མོ་ག་ཚོད་ཅིག་གིས་སྲོག་ཕྱིན་ཡོད་རེད། དེ་ཚོ་སྲོག་ཕྱིན་རྒྱུ་དེ་ཚོ་ཁྲག་གི་ཐིགས་པ་རེ་རེ་ནས་བྱས་ནས་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་བཟོས་པས། ཁྱོད་རང་ཚོ་ཧ་གོ་ན། ཆུ་བཞི་སྒང་དྲུག་གི་རྒྱལ་དར་དང་བོད་ཀྱི་རྒྱལ་དར་དེ་གཉིས་ལ་ཁྱད་པར་ཡོད་མ་རེད་ད། རྩ་བ་ཉིད་ནས་ཁྱད་པར་ཡོད་མ་རེད། དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། བོད་ཀྱི་རྒྱལ་དར་ལ་ཉེ་དེའི་ནང་ལ་ང་ཚོ་བོད་ལབ་དགོས་ཏེ་བོད་ནང་ལ་ང་ཚོ་བོད་རིགས་སྤུན་ཟླ་ཡོངས་རྫོགས་པ་འདུས་དགོས་རེད་བ། ཨ་ནི་ཆུ་བཞི་སྒང་དྲུག་དེ་ནང་ལ་ཆོལ་ཁ་གསུམ་ཆ་གི་དེ་ནི་ང་ཚོ་བོད་རིགས་སྤུན་ཟླ་ཡོད་ལབ་དགོས་རེད། ཨ་ནི་ཆོལ་ཁ་གསུམ་ཆ་དེ་ནང་འདུག་ཡོད་ལ། ཆུ་བཞི་སྒང་དྲུག་བོད་རྒྱ་དང་གཉིས་ནི་ཁྱད་པར་ག་རེ་ཡོད་རེད། སྲུང་མ་དམར་ནག་གི་ངོས་ནས་ཁོ་རང་རྗེས་འབྲང་ལ་སྲུང་མ་དམར་ནག་གི་རྗེས་འབྲང་ནི་ཆུ་བཞི་སྒང་དྲུག་གི་རྒྱལ་དར་དེ་ནི་སྲུང་མ་དམར་ནག་གི་རྗེས་འབྲང་རྐྱང་རེད། སྲུང་མ་དམར་ནག་རྗེས་སུ་འབྲང་མཁན་རྐྱང་རེད་བ། ཆུ་བཞི་སྒང་དྲུག་གི་དཔེར་ན་དཔའ་བོ་དཔའ་མོ་ད་ལྟ་བར་དུ་ང་རང་ཚོ་རྒྱ་གར་སྟོང་ཐང་ལ་སྲོག་བློས་མཁན་ད་ཚོ། བོད་རྒྱལ་དར་ནང་དུ་ཡོད་པའི་སྲུང་མ་དམར་ནག་ལ་དཔེར་ན་ཅིག་དད་པ་མེད་དད་པ་བྱེད་མཁན་དང་ཁོང་རྣམ་པའི་རྗེས་འབྲང་མ་རེད་པས། ཁྱད་པར་ག་རེ་འདུག་ཆུ་བཞི་སྒང་དྲུག་གི་རྒྱལ་དར་ལ་ཉེ་དུ་ཁྱོད་ཚོ་ཁྱི་ཉེ་དུ་ཚོ་ལ་དམིགས་བསལ་ཁྱོད་རང་ཚོ་དེ་ལྟ་དེ་ཉེ་རིང་ཆགས་སྡང་ཅིག་ཕྱོགས་ཞེན་གྱི་རྙོག་དེ་འགྱུར་བ་ཀླད་པ་པོ་ར་འདི་ནང་ལ་ད་དུག་གང་དུ་ཡོད་ར་དེ་ཚོ་ཆུ་བཞི་སྒང་དྲུག་གི་རྒྱལ་དར་གྱི་ཁྱོད་རང་ཚོ་གི་རིན་ཐང་དེ་མཐོང་གི་མ་རེད། ཆུ་བཞི་སྒང་དྲུག་གི་རྒྱལ་དར་ལ་ཉེ་དེ་ལ་རིན་ཐང་ག་ཚོད་ཡོད་མེད། ཆུ་བཞི་སྒང་དྲུག་གི་རྒྱལ་དར་ལ་ཉེ་དེ་ང་རང་ཚོ་ད་ལྟ་བར་དུ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་དཔེར་ན་སྐུ་ལུས་ཕྱིན་ཡོད་ན་དེ་ཚོ་གི་ཁྲག་གི་ཐིགས་པ་རེ་རེ་ནས་བཟོ་རྒྱུ་ཡིན་པ་དེ་ཁྱོད་ཚོ་ཧ་གོ་ན། དེ་ནས་ཆུ་བཞི་སྒང་དྲུག་གི་རྒྱལ་དར་འཁྱེར་མཁན་ཁྱོད་ར་དེ་ལ་ཁྱོད་ཚོ་སྔ་བས། ད་དངོས་གནས་དེ་རྒྱལ་ཁབ་ལ་དངོས་གནས་ཤ་ཚ་སེམས་ན་ཡོད་མཁན་རེད་ཤག་འདི་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་ལ་ཤ་ཚ་སེམས་ན་ཡོད་མཁན་རེད་ཤག་བསམ་ནས་ཁྱོད་རང་ཚོ་དངོས་གནས་ཁོ་རང་ད་དེ་ཅེས་གོ་རྟོགས་དང་ཤེས་རྟོགས་དུ་ཡོང་གི་རེད། ཁྱོད་རང་ཚོ་ཕྱོགས་ཞེན་གྱི་སྨྱོ་བསྡད་ཀྱི་རོ། ཕྱོགས་ཞེན་གྱི་སྨྱོ་ནས་ག་དུས་ནས་ཕྱོགས་ཞེན་གྱི་དཔེར་ན་དུག་དེ་གི་ཀླད་པ་དེ་དཀྲུགས་བཞག་པའི་སྐབས་སུ། ལེགས་ཉེས་ཀྱི་རྣམ་པར་དེ་ཕྱེ་ཤེས་ཀྱི་མ་རེད། ལེགས་ཉེས་རྣམ་པར་འབྱེད་པ་ལ་ཤེས་རབ་དགོས་རེད། ཤེས་རབ་ཀྱི་མིག་ཤེས་རབ་ཀྱི་མིག་དེ་ཁྱོད་རང་ཚོ་ད་ལོང་ཚར་བ། ཕྱོགས་ཞེན་གྱི་ལོང་ཚར་བ། དེ་སོང་ཙང་ཆུ་བཞི་སྒང་དྲུག་རྒྱལ་དར་དེ་ཁྱོད་རང་ཚོ་གི་མཐོང་དགོས་རེད་ད། གཅིག་ཏུ་མ་འདྲ་བ་ཁྱོད་རང་ཚོ་ལ་མ་དགའ་བ་ཡིན་པ། དེ་ག་རེ་བསྟན་དགོས་རེད། ཁྱོད་རང་ཚོ་བོད་རིགས་སྤུན་ཟླ་ལ་ཉེ་དེ་བོད་རིགས་སྤུན་ཟླ་གི་མཐོང་ཤེས་དགོས་མ་རེད། བོད་རིགས་སྤུན་ཟླ་ལ་ཆེ་མཐོང་ག་ཚོད་ཡོད་མེད་ཧ་གོ་གི་མ་རེད། བོད་རིགས་སྤུན་ཟླ་གི་རིན་ཐང་མཐོང་གི་ཡོད་མ་རེད་ཁྱོད་རང་ཚོ། ཨོ་དེ་བྱས་ནས་ད་བསོད་ནམས་རྡོ་རྗེ་ལགས་ཀྱི་མི་ངན་དེ་ལ་འོ་འདི་ངས་ལན་འདི་བསྐུར་ཡིན་ད། ཚེ་བརྟན་ལྷ་རྒྱལ་ལ་ཁྱོད་ཚོ་ཞུ་ཅིག་ཕར་ཕྱིན་ནས་སྐྱོན་བརྗོད་འདྲ་བོ་བྱས་ནས་ཞུ་ལབ་འདུག་ད་ཚེ་བརྟན་ལྷ་རྒྱལ་ལགས་ཀྱི་དངོས་གནས་ཁོ་རང་ག་དུས་ན་རང་བཙན་གཙང་མ་འཐབ་རྩོད་བྱས་ནས་རང་བཙན་གཙང་མའི་གི་ལས་འགུལ་སླེབས་སོང་ན་ཁོ་རང་ག་དུས་ན་ཕེབས་ཕེབས་ང་གོ། ག་དུས་ན་ཕེབས་ཏེ། ག་དུས་ན་ཕེབས་ཏེ་ཅིག་མགོ་ནས་ཡར་ཕེབས་ནས་འགོ་ཁྲིད་བྱས་ནས་སྣེ་ཁྲིད་བྱས་ནས་ཕེབས་དེ་ཉིན་རེད། མི་དེ་ཚོ་ལ་ཇོ་རིན་པོ། ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ཆེ་མཐོང་སྤྲད་དགོས། ཁོ་ཚོ་ལ་ཡང་སེམས་ཤུགས་སྤར་དགོས། མ་འོངས་པར་ཁོ་རང་ཚོ་གི་ལས་འགུལ་མང་པོ་སྤེལ་ཡ། མ་འོངས་པར་ཁོ་ཚོ་གི་ལས་འགུལ་སྤེལ་ཡ་དེ་ལ་ཅིག་ག་ལ་ང་རང་ཚོ་གི་གྲུབ་འབྲས་མཐོང་ཡ་རོ། མཐའ་མའི་གི་མཇུག་འབྲས་ཡག་པོ་ཡོང་བ་ཆེད་དུ་ང་ཚོ་སེམས་ཤུགས་སྤར་དགོས་རུང་མ་གཏོགས། དེ་འདྲའི་ལས་འགུལ་སྤེལ་མཁན་དེ་ཚོ་ལ་འགྲིག་གི་མེད་དོ་ལབ་ཡ་ད་ཅིག་རེད། དེ་ཉིན་རྩ་བ་ཉིད་ནས་ཁོ་རང་ཇོ་རིན་པོ་དེ་འདྲ་བྱེད་རྒྱུ་མ་རེད་ད། བསོད་ནམས་རྡོ་རྗེ་ལགས་ཉིད་མི་ངན་དེ་ལ་ལྟ་ཡོད་མ་རེད། ཁོ་ཕྱོགས་བཞི་མཚམས་བརྒྱད་ལ་དགྲ་བསགས་བསྡད་ཀྱི་འདུག་ཕྱོགས་བཞི་མཚམས་བརྒྱད་ལ་ཁོ་དགྲ་བསགས་བསྡད་ཀྱི་འདུག་ད་ག་ཚོད་ཀྱི་བཤད་མི་དགོས་མང་པོར་བཤད་ནས་ཚང་མས་བཀའ་བཀྱོན་རག་ཚར་རེད་ད་ཁོ་རང་། ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཨ་འུ་དར་ནག་ཇག་ཚོགས་ནང་ལ་འདུག་བ། ད་དེ་ཚོ་ཁོ་ལ་ཞུ་བྱེད་རེད་ལབ་འདུག་བ། ད་དེ་ཚོ་ག་རེད། བོད་མིའི་སྒྲིག་འཛུགས་ལ་ཤ་ཚ་སེམས་ན་མེད་ཀྱང་བོད་མིའི་སྒྲིག་འཛུགས་ཀྱི་པེ་ཤག་དཔེར་ན་ཅིག་གཅིག་གྱུར་སྒེར་བདག་བྱེད་མཁན་ད་དེ་ཚོ་ལ་རྒྱབ་སྐྱོར་བྱེད་བསྡད་པ་ཡིན་ན། དེ་ནི་བོད་མིའི་སྒྲིག་འཛུགས་ལ་ད་ཤ་ཚ་སེམས་ན་ག་ཚད་ཡོད་མེད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ག་ཚད་ཡོད་མེད་དེ་གསལ་པོ་བྱས་ན་ཧ་གོ་ཐུབ་ཀྱི་རེད་བ། ཨོ་ད་དེ་ཞུ་ཡ་གི་ཆེད་དུ་དོན་ཡིན། དེ་ནི་ད། ད་བུད་མེད་དོན་གཉེར་མེད་ན་དངོས་གནས་ཁོ་ར་ད་ཅིག་རྟག་པར་ཞིག་ད་བོད་ཀྱི་རྩ་དོན་རེད། ད་བོད་ཅིག་སྤེན་པ་ཚེ་རིང་ལ་དངོས་གནས་ཁོ་ར་སྒེར་གྱི་དོན་ནས་ད་གཞི་མེད་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་ཀྱི་མེད། སྤེན་པ་ཚེ་རིང་ཁོ་རང་གིས་ད་འཁྱོག་བཤད་ལོག་བཤད་བྱེད་བསྡད་པའི་སྐབས་སུ་ང་ཚོ་ལ་ད་གོ་རྟོགས་དང་ཤེས་རྟོགས་ཡོད་བསྡད་པ་ཏོག་ཙམ་ཡོད་བསྡད་པ་དེ་ང་ཚོ་ད་ག་ཟེ་འདས་ལ་ཉར་བསྡད་ན་འགྲིག་གི་མི་འདུག་ར། མི་མང་ལ་མར་གསལ་བཤད་བྱས་ནས་ར། མི་མང་ལ་མར་གསལ་བཤད་བྱས་ནས་སྐད་ཆ་བཤད་འདུག་མ་གཏོགས། སྤེན་པ་ཚེ་རིང་ཁོ་ལ་དངོས་གནས་ཁོ་རང་སྒེར་གྱི་དོན་ནས་ཁོ་རང་གི་ལོག་བཤད་སྒེར་གྱི་དོན་ཁོ་རང་གི་ཁྱིམ་ཚང་ཐོག་ན་དང་ལོག་བཤད་དང་འཁྱོག་བཤད་བྱས་འགྲོ་བསྡད་པ་ན་ངས་སྤེན་པ་ཚེ་རིང་ལ་ཇུས་གཏོགས་བྱེད་དགོས་རྒྱུ་མཚན་ཡོད་མ་རེད་ད། དངོས་གནས་ཡོད་མ་རེད། བོད་ཀྱི་སྐད་རིགས་དེ་མི་རིགས་དེ་ཆེད་དགོས་དོན་དག་ལ་སྤེན་པ་ཚེ་རིང་གིས་མི་ཤེས་ཤེས་མདོག་བྱས་ནས་ལོག་བཤད་བྱས་བསྡད་པ་ཡིན་ན། བོད་ཀྱི་མི་རིགས་དེ་སྐད་རིགས་དེ་ཆེད་དགོས་དེ་ཚོ་ལ་ང་ཚོ་ལ་འབྲེལ་བ་ཡོད་རེད་བ། དེ་སོང་ཙང་ང་ཚོ་གི་སྐད་རིགས་དེ་མི་རིགས་ལ་འཁྱོག་བཤད་དེ་འདི་བྱས་པ་ཡིན་ན་དེ་ང་ཚོ་བཟོད་སྒོམ་བྱེད་ཀྱི་མ་རེད་བ། འོ་དེའི་ཆེད་དུ་ངས་སྐད་རྒྱག་པ་མ་གཏོགས། སྤེན་པ་ཚེ་རིང་ཁོ་རང་ནི་སྒེར་གྱི་དོན་ནས་ང་ཇུས་གཏོགས་ཁོ་རང་མེད། ཁོ་ག་རེ་བྱེད་ན་བྱེད་རེད་བ། སྒེར་གྱི་དོན་ནས་ངས་མ་དགའ་བ་གང་ཡང་མེད་ཁོ་ལ། ངས་བཤད་དགོས་པའི་རྒྱུ་མཚན་བོད་ཀྱི་རྩ་དོན་དོན་དག་གནོད་ཀྱི་འདུག་ཁོ་གི་ལས་ཀ་བྱེད་སྟངས་དེ་ཆོལ་གསུམ་བོད་རིགས་སྤུན་ཟླ་གི་མཐུན་སྒྲིལ་ལ་གནོད་ཀྱི་འདུག་ལོ། བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དང་འཁྱོག་བཤད་བྱས་ནས་མ་འོངས་པར་འཛམ་བུ་གླིང་གི་ནང་ལ་བོད་ཀྱི་རྒྱལ་རབས་དེ་དཔེར་ན་ལོ་རྒྱུས་དེ་དཔེར་ན་ནོར་བ་དང་འཁྲུལ་བ་ཆགས་ས་རེད། ད་མེག་སི་ཀོ་ནང་ཁོས་ལབ་ཚུལ་བརྗོད་དེ། རྗེས་མ་མེག་སི་ཀོ་དཔེར་ན་བུ་མོ་སྐྱེ་དམན་དེ་དཔེར་ན་དེབ་བྲིས་མཁན་འགྲོ་མོ་བྲིས་ཀྱི་རེད་བ། བོད་ཀྱི་སྐད་དེ་དཔེར་ན་ལོ་སླེབས་ནས་ལོ་1300་ལྷག་སོང་ན་རྦད་ཁོ་རང་ཚང་མ་ནོར་ཚར་རེད་བ། དེ་ཚོ་ཚང་མ་ཡག་ཚོ་བསམ་བློ་བཏང་བ་རང་ཚོ། ཧ་གོ་མེད་ན་བཞག་ཆོག་ཡིན་གཅིག་མིན་གཅིག་དཔེར་ན་འགྲེལ་བཤད་རྒྱག་དགོས་གལ་ཡོད་མ་རེད། སྲིད་སྐྱོང་ལབ་མཁན་དེ་དཔེར་ན་ཅིག་ཚང་མ་དཔེར་ན་ཅིག་ཤེས་དགོས་ཡ་དེ་ཡོད་མ་རེད། ཐམས་ཅད་མཁྱེན་པ་གལ་མ་རེད། སྲིད་སྐྱོང་ཡར་བཞག་པའི་སྐབས་སུ་མི་དཀྱུས་མ་ཅིག་ཡར་བཞག་ཡོད་རེད། སོ་སོ་གང་ཤེས་པ་དེ་བྱེད། གང་དཔེར་ན་ཅིག་བོད་ཀྱི་དཔེར་ན་ཅིག་ལོ་རྒྱུས་རྒྱལ་རབས་རེད། ལོ་རྒྱུས་རེད། སྐད་རིགས་མི་རིགས་ཆེད་དགོས་ཐོག་ནས་གོ་རྟོགས་དང་ཤེས་རྟོགས་དངོས་གནས་ཁོ་རང་ཅིག་ཕུལ་དུ་ཕྱིན་པ་ཡོད་ན། དངོས་གནས་ཁོ་རང་ཅིག་ཁྱེད་རྒྱལ་ཁབ་ཀྱི་བདེ་འཇགས་ཐོག་ལ་ཡར་བཞེངས་བྱས་ནས། གང་རྒྱས་རྒྱས་གང་འདི་གསུངས་བྱས་ན་ང་རང་ཚོ་གཅིག་བོད་ཀྱི་རིག་གཞུང་སྐད་རིགས་མི་རིགས་ཆས་གོས་འཛམ་བུ་གླིང་ནང་ལ་དཔེར་ན་དར་ཁྱབ་འགྲོ་ཡ་གི་དགེ་མཚན་ཡོད་རེད་བ། ལོག་བཤད་བྱས་བསྡད་པ་ཡིན་ན། དེ་ནས་འཛམ་བུ་གླིང་ནང་ལ་ལོག་བཤད་དེ་དཔེར་ན་ད་རྒྱས་བཤད་བདེན་པ་འདི་ཆགས་འགྲོ་ར། དེ་ནས་ངོ་མ་ད་རྒྱལ་རབས་དང་ལོ་རྒྱུས་དངོས་གནས་ག་རེ་བདེན་པ་དེ་འདྲ་ངོ་མ་མཁས་པ་ཚང་མ་གི་དཔེར་ན་མཁས་པ་རྣམས་ཀྱིས་དཔེར་ན་ཅིག་བྲིས་བཞག་ཡོད་ཀྱི་དེབ་ཚོ་དང་མར་ཀློག་ནས་ད་སྤེན་པ་ཚེ་རིང་གི་འཁྱོག་བཤད་བྱེད་ཆོག་དེ་ང་འདི་བྱས་སོང་ད་དེ་གཉིས་མཐུན་གི་མ་རེད་བ། དེ་རྩ་བ་ཉིད་ནས་ཁོ་ར་བྱེད་བཅུག་ཡོད་མ་རེད། དེ་རེད། དེ་ནི་ཅིག་གོ་རྟོགས་ཤེས་རྟོགས་མེད་ན་བཤད་དགོས་ཡ་ཡོད་མ་རེད། དགོས་པ་རྒྱུ་མཚན་དེ་ཅིག་ད་ལྟ་ང་རང་ཚོ་བོད་ཀྱི་དཔེར་ན་གནས་སྟངས་ག་རེ་ཆགས་ཡོད་མེད་དེ་ཐོག་ལ་ཕར་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་ལ་ཕར་ལབ་རོགས། ཨེ་ནས་ད་ལྟ་དཔེར་ན་བོད་ནང་ལ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་འཕྲད་བཞིན་པའི་དཀའ་ངལ། ང་རང་ཚོ་ད་ཅིག་རིག་གཞུང་དང་སྐད་རིགས་དཔེར་ན་ཆོས་དང་རིག་གཞུང་སྐད་རིགས་དེ་བཅས་པ་རྩ་མེད་བཏང་ཡ་གི་རྒྱ་མི་གི་དཔེར་ན་སྲིད་ཇུས་ནག་པོ་དེ་བཏིང་བྱས་ནས། ཨེ་ནས་བོད་ནང་དེ་ང་རང་ཚོ་བོད་རིགས་སྤུན་ཟླ་དང་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ཚང་མ་རྒྱ་མི་གི་སློབ་གྲྭའི་ནང་ལ་ཨུ་ཚུགས་ཐོག་ནས་དཔེར་ན་ཅིག་བཙན་ཁྲིད་ཐོག་ནས་ད་ཕར་ཁྲིད་འགྲོ་གི་ཡོད་པ་དེ། རྒྱ་མི་གི་དམིགས་ཡུལ་ག་རེ་ཡིན་པ་དེ་བོད་ཀྱི་སྐད་ལ་ཉིད་ད་དཔེ་རྩ་བ་ནས་མེད་པ་བཟོ་ཡས་ཀྱི་ཨ་ནི་རྒྱ་མི་གི་དཔེར་ན་སྲིད་ཇུས་ནག་པོ་དེའི་ཐོག་ལ་ཕྱིའི་རྒྱལ་ཁབ་ལ་ཕར་ལབ་བྱས་ནས་དེའི་ཐོག་ལ་རྒྱབ་སྐྱོར་སྤྲད་རོགས་ཅེས་ལབ་ཁོ་དངོས་ཡོད་གནས་ཚུལ་མཐོང་བསྡད་ཡོད་ར། ཨ་ནི་ཅིག་ཤེས་ཀྱི་མེད་ན་ཡོད་མདོག་མདོག་འདྲ་པོ་བྱས་ནས་གང་བྱུང་མང་བྱུང་དེ་ལབ་བསྡད་ན་དེ་འགྲིག་གི་ཡོད་མ་ར། སྤྱིར་བཏང་ཁོ་རང་བོད་མིའི་སྒྲིག་འཛུགས་ཀྱི་ཡར་སྤེལ་ཅིག་ཡར་བསྐོ་བཞག་བྱས་བྱུང་དངོས་གནས་ཁོ་རང་ཅིག་གཤིས་རྒྱུད་དྲང་པོ་དགོས་རེད། གཤིས་རྒྱུད་དྲང་པོ་བྱས། ལི་ཌར་ཤིབ་ཀོ་ལི་ཊི་ལབ་འདུག་ལི་ཌར་ཤིབ་ཀོ་ལི་ཊི་ལབ་དུས་ག་ལ་རེད། མི་མང་ཡར་ཁྲིད་ཡ་དེ་ལ་དེ་ཁྱད་ཆོས་ཚང་དགོས་རེད། ཁྱད་ཆོས་ལ་བདེན་པ་དགོས་རེད། དྲང་པོ་དགོས་རེད། ཉེ་རིང་གི་བློ་དགོས་ཀྱི་མ་རེད། ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་དང་ཤེས་རྟོགས་དགོས་ཀྱི་ཡོད་རེད། བྱམས་དང་སྙིང་རྗེ་དགོས་ཀྱི་ཡོད་རེད། མི་མང་གི་ཡར་དཔེར་ན་འདེམས་བསྐོ་བྱེད་ཤོག་གི་སྲིད་སྐྱོང་ལ་ཉིན་དེ་མི་གཅིག་ནི་ཡར་སླེབས་བྱས་ན་འགྲིག་གི་ཡོད་མ་རེད། ད་སོ་སོ་བསམ་བློ་ཡག་པོ་བཏང་དགོས་རེད། ང་མི་མང་གི་གུས་ཞབས་དང་བརྩི་བཀུར་ཞུ་བྱེད་ཀྱི་འདུག་བརྩི་བཀུར་དང་གུས་ཞབས་དེ་ཚོ་ཚང་མ་ངའི་ཐོག་ལ་འཁྱོག་ས་རེད་པས། འདི་ལ་འཁྱོག་ས་རེད་པས། དེ་འཁྱོག་ས་རེད་མ་ཟད་སོ་སོ་བསམ་བློ་བཏང་དགོས་རེད། སོ་སོ་ལ་དངོས་གནས་མི་མང་ཁྲིད་ཡག་གི་དཔེར་ན་ཁྱད་ཆོས་རེད་བ། འགོ་ཁྲིད་བྱེད་ཡག་གི་ཁྱད་ཆོས་ཡོད་ཀྱོག་གཤིས་རྒྱུད་དྲང་པོ། མི་མང་ལ་ཉེ་རིང་ཆགས་སྡང་མེད་པའི་དངོས་གནས་ཁོ་རང་ཅིག་ཆོལ་གསུམ་དཔེར་ན་བོད་རིགས་སྤུན་ཟླ་གཅིག་སྒྲིལ་གྱི་དཔེར་ན་འདུ་ཤེས་ཡོད་ཀྱོག་ཨ་ནི་ཆབ་སྲིད་ཐོག་ལ་གོ་རྟོགས་དང་ཤེས་རྟོགས་གང་ལ་གང་འཚམ་ཡོད་ཀྱོག་ཡིན་ན་ཨ་ནི་མི་མང་གི་ཁྱོད་ལ་སླེབས་པའི་སྐབས་སུ་ག་བ་ཡིན་ན་ཅིག་ད་ཕྱེ་མ་ཅིག་དཔེར་ན་ག་བ་ནས་ཆང་དེ་འགྲོ་ཕྱེ་མ་དང་ཆང་བུ་ཕུལ་དུས་ཁྱོད་རང་འདི་བྱེད་ཀྱི་འདུག་ཨ། དེ་ཁྱོད་རང་འདིའི་ཐོག་ལ་འཁྱོག་ས་རེད་དམ་མ་རེད། ཁྱོད་རང་འདིའི་ཐོག་ལ་འཁྱོག་གི་མེད་པ་ན་མི་མང་གིས་འདི་ཁྱོད་རང་ཁྱེར་བ་ཡིན་ན་ཁྱོད་རང་རྗེས་མ་རྩིས་སྤྲད་དགོས་རེད་ད་ཚང་མ། འོ་དེ་ཚོ་ངེས་པར་དུ་བསམ་བློ་བཏང་དགོས་རེད། ཨོ་ཡ་ད་འདི་ཞུ་བའི་ཆེད་དུ་ཐོན་ཡིན་པ། ཨེ་ནི་ད་ཏོག་ཙམ་འདི་ཡང་འགྲོ་གྲོན་འདྲ་བྱེད་དགོས་དེ་ནི། ཨོ་ཡ་དེ་ནི་འདི་ཡིན། དེ་ནི་ད་ང་རང་ཕྱོགས་ནས་ད་ཅིག་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་བཞེངས་པ་ན་ད་ལྟ་ལ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དངོས་གནས་གོ་སྐབས་ཕུལ་ཡ་ཆེད་དུ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཨེ་ནི་འོས་ཤོག་ཕུལ་གི་ཡིན། དེ་ནི་མི་མང་རྣམ་པའི་ཕྱོགས་ནས་དངོས་གནས་ང་ཚོ་ད་ཅིག་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་བསམ་བློ་ཡག་པོ་ཞིག་བཏང་བྱས་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་གོ་སྐབས་ཅིག་སྤྲད་པ་ཡིན་ན་ག་འདྲ་ཡོང་ས་རེད་བསམ་ཚར་བ། ད་དེ་ཁྱེད་རང་ང་རང་གི་བསམ་ཚུལ་ཡིན། ཡང་དེ་འོས་ཤོག་ལབ་མཁན་དེ་གང་ལ་གང་འོས་པ་ལབ་དང་མི་སོ་སོ་གང་ལ་གང་འོས་པའི་མི་དེ་འདེམས་བསྐོ་བྱེད་ཡག་གི་ཐོབ་ཐང་ཡོད་མ་གཏོགས་ཡང་དེ་ཡིན་གཅིག་མིན་གཅིག་ཁྱོད་དེ་ལ་བླུགས་ཟེར་ན་དེ་ལབ་ཆོག་གི་མ་རེད། དེ་ལབ་པ་ཡིན་ན་དམངས་གཙོ་གི་དཔེར་ན་ལམ་ལུགས་དེ་འགལ་གི་ཡོད་རེད། མི་མང་གི་དཔེར་ན་ཐོབ་ཐང་འཕྲོག་གི་ཡོད་རེད། དེ་བྱས་ཆོག་གི་ཡོད་མ་རེད། དེ་ཚོ་བསམ་ཚུལ་བཏོན་ཆོག་གི་རེད། དེ་ཚོ་ང་རང་གི་བསམ་ཚུལ་འདི་ཡིན། ཨ་ནི་ད་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡར་བཞེངས་པ་ཡིན་ན་ད་ཁོང་ལ་རྒྱབ་སྐྱོར་བྱས་ནས་ཁོང་ཡར་དཔེར་ན་སྲིད་སྐྱོང་ལ་ཡར་སླེབས་ཐུབ་ཡག་གི་ད་ཅིག་རེ་བ་འདྲ་བོ་ཅིག་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་ད་ངས་ཀྱི་ད་ལྟ་ད་ཅིག་གཏམ་བཤད་བྱེད་བསྡད་པའི་སྐབས་སུ་དེ་ནས་ཅིག་གསུང་བཤད་གནང་མཁན་གསན་བཞེས་གནང་མཁན་གསན་གཟིགས་གནང་མཁན་ཚང་མ་ལ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་བསོད་ནམས་རྡོ་རྗེ་ཁོ་རང་སྤྱི་ཚོགས་ནང་སྤྱི་ཚོགས་དྲ་རྒྱའི་ནང་ལ་ཐོན་བྱས་ནས་ཅིག་དཀྲུག་ཤིང་རྒྱག་དེ་བཞག་བྱས་ནས་དངོས་གནས་ཁོ་རང་ཅིག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་གཏམ་བཤད་བྱས་ཡོད་ན་དངོས་གནས་ཁོ་རང་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་ལབ་མཁན་དེ་ཡོད་རེད། ཡིན་ན་སྨྲ་བརྗོད་རང་དབང་ལབ་མཁན་དེ་མི་ལ་ཕར་གཞི་མེད་སྐྱོན་འཛུགས་བྱེད་ཡ་མ་ཉེས་ཁ་གཡོག་བྱེད་ཡ། དེ་ནས་ཚེ་བརྟན་ལྷ་རྒྱལ་འདྲ་བོ་ལ་གཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་མདོག་མ་གཏོགས་དད་པ་ཡོད་མ་རེད། རྒྱ་གར་ལ་ཤ་ཞེན་ཡོད་མ་རེད། ཆུ་བཞི་སྒང་དྲུག་གི་དར་ཆ་འཁྱེར་མཁན་ལབ་རྒྱུ། དེ་ཚོ་ཚང་མ་རྩ་བ་ཉིད་ནས་ཁོ་རང་དངོས་གནས་ཁོ་རང་ད་ག་ཟེར་དགོས་པ་རྒྱུ་མཚན་ཁྱོན་ནས་མེད་པའི་བབ་ཅོལ་གྱི་བབ་ཅོལ་གྱི་དཔེར་ན་ད་ཅིག་བབ་ཅོལ་ལབ་དུས་དེ་ལ་ཁྱོན་ནས་ཁོ་རང་ད་ཁུངས་ལུང་མེད་ཆོག་གི་གཏམ་བཤད་འདྲ་བོ་ཅིག་རེད་མ་གཏོགས་དེ་ལ་ང་ཚོ་གི་ད་ཅིག་མི་མང་གི་ད་ཡིད་ཆེས་བྱེད་ཡ་གི་ད་གཏམ་བཤད་རྩ་བ་ཉིད་ནས་ཁོ་རང་མ་རེད། འོ་ད་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།